ཐུགས་སུན་འདྲ་བོ་ཅིག་བྱུང་སོང་། དགོངས་འགལ་མེད་པ་བྱེད་ཞུ་ཡིན། དང་པོ་དེ་ལ། ག་རེ་བྱས་ནས་ཞུས་པ་ཡིན་ན། ད་ཁ་སང་ད་ཐེངས་མ་ཁ་ཤས་ཐེངས་མ་གཉིས་པ་ད་ད་རེས་གསུམ་པ་འདྲ་བོ་ཆགས་ཡོད་རེད། མི་སུ་རང་ལས་བཅར་ནས་ཨ་ནི་མང་པོ་ཞིག་ལ་བརྡབ་གསིག་འགྲོ་གི་འདུག་དེ་ཡིན་པ་ཡིན་ན་ཡང་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ག་རེ་བྱས་ནས་ཞུས་པ་ཡིན་ན། ད་ཤི་ཀ་གོ་བོད་རིགས་རྣམ་པ་ཚོ་གཅིག་མཇལ་འཕྲད་བྱས། ཨ་ནི་ཝི་སི་ཀོན་སིན་ལ་གཅིག་མཇལ་འཕྲད་བྱེད་དུས། ཨ་ནི་དེ་ནས་ཕར་ལོག་བྱས་ནས་ས་ཆ་ག་སོང་རེད། ད་གཞན་པ་ཅིག་ལ་མཇལ་ཟིན་ཡས་ཀྱི་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་ག་སོང་རེད། གདམ་ག་དེ་ཨ་ནི་མི་ནི་སོ་ཊ་མ་གཞི་མེད་མཁན་འདྲ་བོ་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་ཨ་ནི་ཁོ་རང་ཚོ་གྲ་སྒྲིག་བྱེད་མཁན་ཚོ་ལ་ཅིག་ཞུས་པ་ཡིན། ཡོང་ཐུབ་པ་ཡིན་ན་ཁོང་ཚོ་ངོས་ནས་འབད་བརྩོན་བྱེད་ཀྱི་ཡིན་གསུངས་འདུག་དེ་འདྲའི་ཅིག་གི་རྣམ་པའི་ཐོག་ནས། རྣམ་པ་ལྷན་རྒྱས་ཚོ་བསྐྱར་དུ་མཇལ་ཡས་ཅིག་ཡང་སོ་སོ་ཡིན་ན་ཅིག་དངོས་གནས་དགའ་པོའི་ཐོག་ནས་དེ་ཡོང་ཡས་ཅིག་བྱུང་སོང་། དེའི་ནང་ནས་ལྷག་པར་དུ་ད་མི་ནི་སོ་ཊ་དེ་ཡང་ག་རེ་ཟེར་དགོས་རེད། ཁོ་མི་འབོར་མང་པོ་རེད། མ་ཚད་ཀྱི་ཡང་སོ་སོ་འདྲ་བོ་ཞིག་མེད་ན་ད་ཅིག་སེམས་ལ་ཡང་ག་རེ་ཟེར་དགོས་རེད། རང་བཞིན་གྱི་ད་ཉེ་པོ་ཞེ་པོ་ཅིག་ཆགས་བསྡད་ཅིག་ཡོང་གི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན། ད་ནིའུ་ཡོག་ནང་ལ་སླེབས་ཚར་ཅིག་སྐབས་ནས་ད་དེ་དུས་ཚང་མ་ལ་ཁོང་རྣམ་པ་ཚོ་འགན་འཁྱེར་དེར་གཞོན་ནུ། ཨ་ནི་ང་ཚོ་གཞོན་ནུ་ཚོགས་འདུ་ཞིག་ལ་བསྡད་བྱས། ཨ་ནི་ཅིག་ས་ཆ་དེ་ལ་རྒྱུས་མངའ་འདྲ་བོ་ཅིག་ཆགས། འབྲེལ་བ་ཆགས། དེ་འདྲའི་ཅིག་ནས་ཨ་ནི་གོང་ས་མཆོག་ཆིབས་བསྒྱུར་གནང་ནས་ལོ་གསར་ཅིག་ང་ཚོ་ལྷན་འཛོམས་སྐུ་མདུན་དབུ་བཞུགས་ཀྱི་ཐོག་ནས་བཏང་ཡ་བྱུང་བའི་སྐབས་དུ་སོ་སོ་སྐལ་བ་བཟང་པོ་ཅིག་ཡིན་པའི་ཆ་ནས་བོད་རིགས་སྤྱི་མཐུན་ཚོགས་པ་ནིའུ་ཡོག་ནིའུ་ཇར་སི་གི་ཚོགས་གཙོ་ཡིན་པའི་ཆ་ནས་དེར་བཅར་ནས་བཏང་ཡ་དེ་འདྲའི་གོ་སྐབས་བྱུང་སོང་། ད་འདི་འདྲ་ཡིན་དུས་རང་བཞིན་གྱི་ཡང་ཅིག་ཁོ་ཉེ་བོ་ཞེ་པོ་ཅིག་དང་མི་མང་མང་པོ་ཡོད་པ་ཅིག་དང་དེ་འདྲའི་རྣམ་པའི་ཐོག་ནས་ལྷན་རྒྱས་ཚོ་ལ་ཡང་དེ་རིང་འདིར་བཅར་ཡ་རག་པ་དེ་སྐལ་བ་བཟང་པོ་བྱུང་སོང་། དེ་ལས་ལྷག་ད་ད་ལྟ་སྔོན་འགྲོ་གི་འོས་བསྡུ་གི་བརྒྱུད་རིམ་དེའི་ནང་ལ་ཡང་ད་ང་རང་ཚོ་ག་རེ་ཟེར་དགོས་རེད། ཁོ་འོས་བསྡུ་གི་རིམ་པ་དེ་ཡིན་དུས་དུས་རྒྱུན་ཞུ་བསྡད་དེ་རེད། ད་རིང་ཚོད་ཐུང་ཚོད་ད་མང་ཚོད་ཉུང་ཚོད་དེ་འདྲ་གང་བྱུང་མང་བྱུང་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཁོ་ཡིན་ད་ཡིན། ག་རེ་ཟེར་ན་སོ་སོའི་འདོད་པ་ཡོད་ས་སོ་སོའི་རྒྱབ་སྐྱོར་བྱེད་ས་དེ་ཚོ་ལ་ཡང་སླེབས་དགོས་རེད། ལྷག་པར་དུ་ཡང་ཁ་ཤས་ཅིག་ངས་ཚིག་འདི་བེད་སྤྱོད་བཏང་དུས་ཡང་མ་རུང་ཁོག་བཅངས། སེམས་ནང་ལ་ཡང་མ་ཡིན་པ་དེ་ཡིན་པ་བཟོ་ཡས་དང་ཐབས་ཤེས་དེ་འདྲ་ཡོད་ཆེད་བཀའ་མོལ་གང་བྱུང་མང་བྱུང་ཡོང་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་དངོས་གནས་རྣམ་པ་ལྷན་རྒྱས་ཚོའི་ངོས་ནས་རྒྱབ་སྐྱོར་ཆེན་པོ་ཐོབ་བྱས་ནས་ད་ད་ལྟ་སྔོན་འགྲོ་ནས་དངོས་གཞི་ནང་སླེབས་ཐུབ་པ་དེ་ཚོ་སོ་སོ་ཡིན་ན་ཅིག་ག་ཚོད་རང་བཞིན་གྱིས་དགའ་ཚོར་ཆེན་པོ་བྱུང་། དེ་འདྲ་ཡིན་དུས་ད་མི་ནི་སོ་ཊ་ད་རེས་དེ་ས་གནས་རེད། ལྷག་པར་དུ་བྱང་ཨ་རིའི་ཁུལ་གྱི་ད་ལྷོ་བྱང་ཨ་རིའི་ནང་ལ་ཡོད་པའི་རྣམ་པ་ལྷན་རྒྱས་ཚང་མས་ཀྱི་ད་རེས་རྒྱབ་སྐྱོར་གནང་བ་དེ་ད་རེས་དེ་ཅིག་བཅར་བྱས་ནས་རྣམ་པ་ལྷན་རྒྱས་ཚོ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་སོ་སོ་འདྲ་བོ་ཞིག་ན་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ད་འདས་པའི་གི་ལོ་རྒྱུས་དེ་ཚོ་ད་མང་པོ་ཞུས་གྲུབ་པ་རེད། ད་ཞེ་པོ་ཞུ་མི་དགོས་ཐོག་ནས་ག་རེ་ཟེར་དགོས་རེད། ད་ག་དུས་ཡིན་པ་ཡིན་ན་ཡང་སྤྱི་པའི་ལས་ཀ་དེ་ཞབས་ཕྱི་ཞུ་དགོས་ཀྱི་རེད། ཞབས་ཕྱི་ཞུ་བའི་གི་བརྒྱུད་རིམ་ནང་ལ་ཡང་དངོས་གནས་ལྷག་བསམ་རྣམ་དག་ཞབས་ཕྱི་ཞུས་བྱས་ནས་སྤྱི་པའི་ལས་དོན་དེ་སྒྲུབ་ཡས་ལ་འབད་བརྩོན་བྱེད་དགོས་ཀྱི་རེད། དེ་བྱེད་པའི་སྐབས་མཚམས་ལ་ཡིན་པ་ཡིན་ན་ཡང་འདི་ང་དང་ཁོ་མ་ཡིན་པ་ཕྱོགས་ལྷུང་གི་རྣམ་པ་མ་ཡིན་པའི་ཐོག་ནས་ག་དུས་ཡིན་པ་ཡིན་ན་ཡང་སྤྱི་པའི་མི་ཅིག་བྱེད་དགོས་ཀྱི་རེད་ཞེས་ངས་ཞུ་བསྡད་ཀྱི་ཡོད། སོ་སོའི་ངོས་ནས་ཡིན་ན་ཡང་ད་གཟིགས་ཕྱོགས་ཅིག་གི་ཐོག་ནས་ག་འདྲ་ཡོང་གི་ཡོད་མེད་དམ་མི་ཤེས་ནས་སོ་སོའི་ངོས་ནས་ད་ག་རང་བྱས་ནས་ཡོང་གི་ཡོད་ཞུ་ཡིན། དེའི་གི་དཔེ་མཚོན་འདྲ་བོ་རྣམ་པ་ལྷན་རྒྱས་ཚོ་ལ་ག་རེ་ཞུས་པ་ཡིན་ན་ཅིག་འདས་པའི་གི་གཞོན་ནུ་སྤྱི་འཐུས་རེད། ང་རའི་སྤྱི་མཐུན་ཚོགས་པ་བྱས་པའི་སྐབས་དུ་རེད། བོད་རིགས་སྤྱི་མཐུན་ཚོགས་པ་བྱས་པའི་སྐབས་དུ་རེད། དངོས་གནས་མི་མང་གིས་འོས་འདེམས་བྱས་པའི་གི་རྒྱུན་ལས་རྣམ་པ་ཚོ་གལ་ཆེན་པོ་བརྩིས་བྱས་ནས་སོ་སོ་ཚོགས་གཙོ་རེད་དེ་ཡིན་པ་ཡིན་ན་ཡང་རྒྱུན་ལས་ད་11་ཡོད་པ་ཡིན་ན་རེད། 13་ཡོད་པ་ཡིན་ན་རེད། སོ་སོའི་གི་བསམ་ཚུལ་དང་སོ་སོའི་གི་འོས་ཤོག་དེ་མཐའ་མ་བཞག་བྱས། གུས་བརྩི་ཞུས་པའི་ཐོག་ནས་མི་མང་གི་བསམ་ཚུལ་ལ་ཡང་བརྩི་བཀུར་བྱས་པའི་ཐོག་ནས་ཨ་ནི་ཁོང་རྣམ་པ་ཚོ་གི་འདོད་མོས་ཁོང་རྣམ་པ་ཚོ་གི་དགོངས་ཚུལ་འདི་གཞི་ལ་བཞག་པའི་གི་ཐག་གཅོད་བྱས། ཨ་ནི་འདི་དངོས་གནས་དྲང་གནས་སོ་སོའི་བསམ་ཚུལ་དང་མ་མཐུན་པ་ཡིན་པ་ཡིན་ན་ཡང་བརྡར་ཤ་བྱས་སྦྱོང་བཤད་བྱས། ཨ་ནི་ཡིན་པ་ཡིན་ན་མཉམ་དུ་ཕེབས་ཐུབ་ཡས་ཀྱི་བསམ་བློ་བཏང་ནས་དེ་འདྲ་ཟེར་ནས་ཡོང་བསྡད་ཡོད། དེ་ཡིན་དུས་སོ་སོས་ད་ལྟ་བར་དུ་བྱས་པ་ལ་ཡང་ལྷད་གང་ཡང་མེད་ཅེས་ཞུ་ཡིན། ད་ཡིན་པ་ཡིན་ན་ཡང་ང་ཚོའི་སྤྱི་ཚོགས་ནང་ལ་ཡང་སྔོན་མ་རྒན་རྒན་པ་རྣམ་པ་གསུངས་པ་ནང་བཞིན་རེད། སངས་རྒྱས་སྟོན་པས་གསུངས་ཡོད་རེད། སེམས་ཅན་མོས་པ་སྣ་ཚོགས་པ་ཐམས་ཅད་འགུགས་པ་ག་ལ་ནུས། ང་ལྟ་བུ་ཕལ་པས་ཀྱིས་ནུས་ཀྱི་མ་རེད་དེ། ཡིན་པ་ཡིན་ན་ཡང་ད་བོད་པའི་སྤྱི་ཚོགས་ཀྱི་འགན་འདི་བོད་པས་འཁྱེར་དགོས་རེད་མ་གཏོགས་གཞན་པ་འཁྱེར་མཁན་ཅིག་ང་ཚོ་ལ་སླེབས་ཀྱི་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་དགའ་བོ་འདུག་གསུང་གི་ཡོད་ནའི་རེད། མི་མང་དཀྱིལ་ལ་ཐོན་ཡས་ཁོ་དགའ་བོ་ཡོད་རེད་གསུང་གི་ཡོད་ན་རེད། བོད་པའི་སྤྱི་ཚོགས་ནང་ལ་ཁོ་འདི་འདྲ་བྱེད་ཡས་དགའ་བོ་ཡོད་རེད་གསུང་ནས་ཁ་ཤས་ཀྱིས་ཡང་ག་རེ་ཟེར་དགོས་རེད། ཡང་དེ་ལ་ཡང་ཅིག་ད་ཐེར་འདོན་བྱེད་མཁན་བཟོ་འདྲ་བོ་དང་རྐྱང་རྐྱང་བཤད་མཁན་འདྲ་བོ་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ངས་ཞུ་གི་ཡོད། གནང་མཁན་ཚོ་ལ་འདི་ཐེ་ཚོམ་རྒྱག་དགོས་མ་རེད་ཞེས་ཞུ་གི་ཡོད། ག་རེ་ཟེར་ན། འདི་གནང་མཁན་གྱི་བོད་མི་རིགས་འགན་འཁྱེར་ཡས་དེ་རྒྱལ་བ་རིན་པོ་ཆེ་གི་ཆ་ཤས་ཤིག་ང་ཚོ་ལ་ཡང་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་དེ་རག་པ་དེ་སྐལ་བ་བཟང་པོ་ཡིན། དགའ་བོ་འདུག་གསུང་གི་ཡོད་ན་ང་དགའ་བོ་ཡོད་ཞུས་ཤོག་དང་སྐད་ཆ་དེ་ད་ག་རང་ཐག་ཆོད་འགྲོ་གི་རེད་ཞུ་གི་ཡོད། ང་འདྲ་བོ་ཡིན་ན་དགའ་བོ་ཡོད་ཞུ་གི་ཡོད། ག་རེ་བྱས་ནས་ཞུས་པ་ཡིན་ན་སོ་སོ་ག་རེ་བྱུང་བ་དེ་ག་རེ་ཡོད་པ་དེ་རྒྱལ་བ་རིན་པོ་ཆེ་དང་ཤེས་རིག་བོད་པའི་སྒྲིག་འཛུགས་དེ་གི་བཀའ་དྲིན་ལས་བྱུང་བ་ཞིག་ཡིན། དེ་འདྲ་ཡིན་དུས་གང་ལ་ བོད་སྤྱི་པའི་ཞབས་ཕྱི་ཞུ་ཡ་ལ་དགའ་བོ་ཡོད། ཡིན་དང་ཡིན། ངས་འདི་ཞུ་གི་ཡོད། ལྷག་པར་དུ་དཔེར་ན་ངས་འདི་དྲན་གསོ་ཅིག་ལྷན་རྒྱས་ཚོར་ཞུས་བཞག་ན་དྲན་སོང་། ད་ལྟ་ང་ཚོའི་སྔོན་མ་ཝ་ཤིང་ཊོན་ལ་བཞུགས་མཁན་ཨ་ཅག་བྱང་ཆུབ་ལགས་ཀྱི་བུ་མོ་བསྟན་འཛིན་གསལ་སྒྲོན་ལགས་ཀྱིས་ནིའུ་ཡོག་ནང་ལ་གོང་ས་མཆོག་དབུ་བཞུགས་ཀྱི་ཐོག་ལ་བོད་པའི་སྤུ་གུ་ཕལ་ཆེར་300་ཞིག་ལ་གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་བཀའ་སློབ་གནང་ཡས་ཅིག་བྱུང་སོང་། འདི་ཉིན་ང་བསྟན་འཛིན་གསལ་སྒྲོན་ལགས་དོན་གཅོད་ལ་ཕྱག་ལས་གནང་གི་ཡོད་པ་སོང་ཙང་ཁོ་རང་འདི་ཉིན་ཀ་གི་མདོ་འཛིན་པ་རེད། བསྟན་འཛིན་གསལ་སྒྲོན་ལགས་ཀྱིས་གོང་ས་མཆོག་དབུ་བཞུགས་ཀྱི་ཐོག་ལ་ག་རེ་གསུངས་སོང་ཞུས་པ་ཡིན་ན། མི་ཚང་མ་མ་བསྡད་པའི་ཕལ་ཆེར་ཚོགས་ཁང་གི་ནང་ལ་མི་སློབ་གྲྭའི་གི་ཚོགས་འདུ་འཛོམས་མཁན་200་300་ཞིག་གང་ཕྱི་ལོགས་ནས་སྐུ་མགྲོན་རེད། ད་ག་ནང་བཞིན་གྱི་མི་མང་ཁ་ཤས་དང་སོ་སོ་བཅར་ཡའི་གོ་སྐབས་བྱུང་སོང་། ག་རེ་གསུངས་སོང་ཞུས་པ་ཡིན་ན། ད་རིང་གོང་ས་མཆོག་དེ་སྒེའུ་ཁུང་དེ་འདུག་ཟེར་ནས་ཕ་གིར་ཕེབས་ལམ་ཞིག་འདུག་དེ་ནས་གོང་ས་མཆོག་གིས་ད་ག་སུ་བ་རེད། ད་ང་ཚོ་དངོས་རྗེས་ག་རེ་ཡིན་པ་ཡིན་ན་ལྗིད་ཁོག་ཆེན་པོ་ཅིག་བསྣམས་བྱས་ཕེབས་ཀྱི་ཡོད་ན། ལྷན་རྒྱས་ཚོ་ཞབས་བཀྱག་སྒང་ལ་བསྡད་ཀྱི་རེད་པས་ཟེར་དྲི་བ་བཏང་སོང་། ཚང་མ་དེ་མ་ཐག་ཏུ་ཐེ་ཚོམ་མེད་པར་མཆོངས་ནས་ཕྱག་རོགས་གནང་ག་འགྲོ་གི་རེད་ད་ཟེར་སོང་། རེད་བ། ཡིན་པ་ཡིན་ན་ཡང་བོད་མི་ས་ཡ་དྲུག་གི་དཀའ་སྡུག་བོད་མི་ས་ཡ་དྲུག་གི་ག་སོང་བ་ད་གང་ལྟར་གནད་དོན་འདི་ཆ་ཚང་དུས་དང་རྣམ་པ་ཀུན་ཏུ་གོང་ས་མཆོག་གིས་དེ་གམ་ཚོད་ཀྱི་སྐུ་ངལ་སྐྱོན་བྱས་ནས་བསྣམས་བསྡད་འདི་བོད་མི་རིགས་ཀྱི་ང་ཚོ་ང་ཆ་ཤས་ཤིག་ང་ཚོ་ལེན་དགོས་རེད་ཞེས་གསུངས། མོ་རང་ངུས་བྱས་ནས་ད། ཕལ་ཆེར་ཚོགས་ཁང་འདི་ནང་ཡོད་མཁན་ཆ་ཚང་གིས་མ་ཤོང་བ་ཡོད་ས་མེད། ཚོར་བ་ཆེན་པོ་ཞེ་པོ་བྱུང་སོང་། གོང་ས་མཆོག་དབུ་བཞུགས་ཐོག་ལ་གསུངས་སོང་། དེ་ཡིན་དུས་གང་ལ་ང་ཚོས་འདི་ང་ཚོས་མཁྱེན་དགོས་རེད་བསམ་སོང་། ད་འདི་རྩ་བའི་ཞུ་དགོས་མ་རེད་དེ། ཡིན་པ་ཡིན་ན་རྒྱལ་པོའི་ཆེད་ལས་ནན་ཏན་ཞེས་ཞུས་པ་ནང་བཞིན་དེ་འདྲས་ཞུས་པའི་ཐོག་ནས་གང་ལྟར་ང་རང་ཚོ་ཚང་མས་ཀྱི་འགན་གནང་དགོས་རེད། འགན་འཁྱེར་དགོས་རེད། ཞབས་ཕྱི་ཞུ་དགོས་རེད། དེ་གཡོལ་ནས་འགྲོ་ས་ཡོད་མ་རེད་ཞུ། དགའ་བོ་འདུག་གསུང་གི་ཡོད་ན་རེད། མི་འདུག་གསུང་གི་ཡོད་ན་རེད། ང་རང་ཚོ་ལ་ལས་འགན་འཁྲི་བ་ཞིག་རེད། ལྷག་པར་དུ་ད་དཔེར་ན་ངས་འདི་ཁ་སང་སྔོན་མ་ཡང་ཞུས་པ་ཡིན། ཁོ་དཔེར་ན་ཊོ་རོན་ཊོ་ལ་གོང་ས་མཆོག་གིས་བཀའ་གནང་བ་འདི་ད་ང་ཚོའི་བོད་པ་ཚོ་མོ་ཊ་ཡག་པོ་ཁང་པ་ཡག་པོ་ལས་ཀ་ཡག་པོ་བྱུང་དུས་ག་ལ་བོད་པའི་རྩ་དོན་བོད་པའི་གནད་དོན་འདི་བརྗེད་པ་ཡིན་ན་ལས་རྒྱུ་ནས་འགྲོ་གི་མ་རེད་ཞེས་གསུངས་གནང་སོང་། འདི་ང་ཚོ་ཚང་མས་ཀྱི་ཏན་ཏན་ཐུགས་ཁུར་གནང་དགོས་ཀྱི་འདུག་ད་དེ་ལ་ལྷན་རྒྱས་རྣམ་པ་ཚོ་ངོས་ནས་ང་ལ་རྒྱབ་སྐྱོར་གནང་ནས་སྤྱི་པའི་ཐོག་ལ་འགན་འཁྱེར་ནས་ཕེབས་པ་རེད། བཀའ་དྲིན་ཆེ་ཞུ་གི་ཡིན། ཡིན་པ་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་ང་ཚོ་ཚང་མས་ཀྱི་ཐོག་ནས་དགོངས་པ་བཞེས་ཅིག་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ལྷག་པར་དུ་ད་ང་ཚོ་ད་ལྟའི་གི་དྲ་རྒྱའི་བརྒྱུད་ལམ་འདིའི་ཐོག་ནས་གཟིགས་བསྡད་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་དེ་འདྲས་ཅིག་དགོངས་པ་བཞེས་རོགས་གནང་། ད་འདི་ནས་ད་ལྟ་རྣམ་པ་ལྷན་རྒྱས་ཚོ་ལ་སོ་སོའི་ངོས་ནས་ག་ལ་གང་འཚམ་ཅིག་ད་ཁ་སང་ནས་ཞུས་གྲུབ་པ་རེད། ཡིན་པ་ཡིན་ན་ཡང་ད་དེ་གསར་བ་ཁ་ཤས་ཕེབས་ཡོད་རེད། ད་ཅིག་དུས་རྒྱུན་སོ་སོ་གི་བསམ་བློ་བཏང་སྟངས་དེ་དངོས་གནས་འཕྱི་བ་དེ་གཙོ་ཆེ་བ་བྱས། ང་ཚོ་བོད་པའི་རྒན་པ་རྣམ་པ་ཚོ་གསུང་གི་ཡོད། དར་ཆེན་སྐེད་པ་ཆག་ན་འབབ་ཤུགས་མ་ནོར་བ་བྱེད་ཨ་ཞེས་གསུང་གི་རེད། འདི་ང་ཚོ་དངོས་གནས་གལ་ཆེན་པོ་རེད་བསམ་འདུག་མཚམས་རེ་མཚམས་རེ་ད་ང་ཚོ་རང་དབང་ལུང་པ་ལས་དཔལ་འབྱོར་གྱི་གནས་སྟངས་ཡག་རུ་ཕྱིན་ཅིག་རེད་དགོས་ཀྱི་མི་འདུག་བསམ་པའི་གི་ཚོར་བ་སླེབས་དུས་ཨ་ནི་ཏོག་ཙམ་ཡང་མ་བདེ་བའི་དེ་འདྲ་མང་པོ་ཡོང་གི་འདུག་བ། འདིའི་རིགས་འདི་ཚང་མའི་ངོས་ནས་དགོངས་པ་བཞེས་དགོས་རེད་བསམ་འདུག་འདི་ང་ཚོ་བོད་སྤྱི་བོ་གནམ་བསྟན་གྱི་དགོངས་པ་བཞེས་ཡས་ཤིག་རེད། གོང་ས་མཆོག་ལ་ཡང་དངོས་གནས་མཛད་དཀའ་ཡོང་གི་འདུག་པས། རེད་བ། སྒྲིག་འཛུགས་འདིའི་ནང་གནས་སྟངས་འདི་གཞི་ལ་བཞག་པའི་གི་ང་ཚོས་ལས་དོན་སྤེལ་བ་ཡིན་ན་འདི་གི་བོད་སྤྱི་པ་དང་བོད་སྤྱི་པའི་རྩ་དོན་ལ་ཕན་གྱི་འདུག་པས། བོད་ནང་ལ་ཡོད་པའི་གི་ལྷག་པར་དུ་བོད་མི་རྣམ་པ་ཚོ་ལ་ཡང་དངོས་གནས་ཐུགས་ཕན་གསོས་ས་རེད་པས། ཁོང་རྣམ་པ་ཚོ་གི་འདི་གནས་ཚུལ་འདི་མཁྱེན་པ་ཡིན་ན་ཕན་ཐོགས་ཡོང་ས་རེད་པས། དེ་ཚོ་ང་ཚོ་ཚང་མས་གི་ཞིབ་ཕྲ་ནན་ཏན་བྱས་ནས་ང་ཚོ་བསམ་བློ་བཏང་དགོས་འདུག་བསམ་གྱི་འདུག་དེ་འདྲའི་གཞི་ལ་ཞུས་པའི་གི་ད་ད་ལྟ་སོ་སོ་འདྲ་བོ་ཅིག་ན་ཅིག་ག་རེ་ཟེར་དགོས་རེད། ད་ད་ལྟའི་གི་གནས་སྟངས་འདི་གཞི་ལ་བཞག་པའི་གི་ད་རྣམ་པ་ལྷན་རྒྱས་ཚོའི་ངོས་ནས་རྒྱབ་སྐྱོར་གནང་། ཨ་ནི་བོད་མི་མང་སྤྱི་འཐུས་ལ་ཡང་སླེབས་པའི་དབང་དུ་བཏང་བ་ཡིན་ན། ཨ་ནི་ང་རའི་ངོས་ནས་དྲང་བདེན་བྱས་གཅིག་སྒྲིལ་བྱས་འཐབ་རྩོད་སྒང་ལ་ཤུགས་རྒྱག་གི་ཡིན་ཟེར་ཞུ་གི་ཡོད། ད་ད་ལྟ་བར་དུ་ལ་དངོས་གནས་དྲང་གནས་ད་ཁ་ཤས་ཀྱིས་འདི་གསུང་གི་འདུག་དཀོན་མཆོག་དཔང་དུ་མ་ལབ། དྲང་བདེན་དཔང་དུ་བཙུགས་ནས་ལབ་གསུང་གི་འདུག་ཐུགས་རྗེ་ཆེ། ཡིན་པ་ཡིན་ན་ངས་དཀོན་མཆོག་དཔང་དུ་བཙུགས་པ་ཡིན་ན་ལྷད་འགྲོ་གི་མ་རེད་བསམ་འདུག་ག་རེ་བྱས་ནས་ཞུས་པ་ཡིན་ན་སོ་སོས་སོ་སོ་ལ་རང་ཉིད་རང་གི་མགོན་ཡིན་གསུང་བ་ནང་བཞིན་རང་ཉིད་རང་གི་དཔང་པོ་བྱས་རྗེས། དངོས་གནས་ཁས་ལེན་བྱས་པ་དེ་ཞབས་ཕྱི་ཏན་ཏན་ཞུ་ཐུབ་ཡ་རེད། ངས་ད་ལྟ་བར་དུ་ཞུས་པ་ཡིན། ད་དུང་ཡིན་ན་ངས་ཞུ་ཐུབ་ཀྱི་རེད་བསམ་འདུག་ག་ཅི་ན་བློས་གཏོང་ཐུབ་ཀྱི་རེད་བསམ་འདུག་ཁ་སང་གཙོ་བོ་འདི་ང་ཚོ་བློས་གཏོང་དགོས་པ་རེད་བ། བློས་གཏོང་ཐུབ་ཀྱི་རེད་བསམ་འདུག་དེ་འདྲའི་ཅིག་ཐོག་ནས་དངོས་གནས་དྲང་གནས་ཀྱི་ད་ང་ཚོ་དྲང་པོ་བདེན་པའི་ཐོག་ནས་དངོས་གནས་ད་ཅིག་འདེམས་ཐོན་བྱུང་བ་ཡིན་ན་ཡང་དངོས་གནས་ལྷོ་བྱང་ཨ་རིའི་གི་སྤྱི་འཐུས་ཀྱི་ངོས་ནས་བདམས་པ་རེད། དེ་ཡིན་ན་ཕ་གིར་སླེབས་ཚར་དུས་བོད་མི་མང་གི་སྤྱི་འཐུས་རེད། བོད་མིའི་གི་གནས་སྟངས་གོང་ས་མཆོག་གི་ད་དགོངས་གཞི་དང་བོད་མི་མང་གི་གནས་སྟངས་ཨ་ནི་དེའི་ནང་ནས་ལྷོ་བྱང་ཨ་རིའི་གི་མི་མང་གི་དགོངས་གཞི་གཞི་ལ་བཞག་པའི་གི་དངོས་གནས་སོ་སོ་ངོས་ནས་ཞབས་ཕྱི་སྒྲུབ་ཡས་དང་ལྷག་པར་དུ་དེང་སང་ད་དྲ་རྒྱའི་བརྒྱུད་ལམ་ཐོག་ནས་གཟིགས་ཡས་སྟབས་བདེ་པོ་ཡོད་རེད་བ། འདི་ངས་ལྷད་འགྲོ་མི་ཡོང་། དེ་དང་མཉམ་དུ་ལ་ཡང་གཅིག་ཁོ་གསལ་པོ་བྱས་ནས་ཞུ་ཡས་གཅིག་ལ། གནད་དོན་གཅིག་ག་རེ་ཡོང་གི་འདུག་ཞུས་པ་ཡིན་ན་འཛིན་སྐྱོང་བཀའ་ཤག་ལ་ཡིན་པ་ཡིན་ན་ག་རེ་ཟེར་དགོས་རེད། ད་མི་སེམས་དགོངས་ཚུལ་ཕུལ་ཡས་དེ་འདྲ་ཡོང་གི་རེད། ག་རེ་ཟེར་དགོས་རེད། ཡག་པོ་གནང་བ་ལ་ བཀའ་དྲིན་རྗེས་དྲན་ཐུགས་རྗེ་ཆེ་ཞུ་དགོས་ཡ་དེ་འདྲ་ཡོང་གི་རེད། དེ་ཡིན་དུས་གང་ལ་འདིའི་རིགས་དེ་ལ་སྤོབས་པ་གདེང་ཚོད་མ་འདང་ནས་ཡང་ཞུ་མ་ཐུབ་པའི་དེ་འདྲའི་རྩ་བ་རང་ནས་ཡོང་གི་མ་རེད། འདས་པའི་གི་གནས་སྟངས་གཞི་ལ་བཞག་པའི་གི་སོ་སོ་ཉམས་མྱོང་ད་ཕུན་སུམ་ཚོགས་པ་ཡིན་ཞུས་པ་ཡིན་ན་ད་ཁ་ཧ་མ་ཆེ་འགྲོ་དགོས་ཀྱི་དེ་ཡིན་པ་ཡིན་ན་ཉམས་མྱོང་གི་མ་འདང་ཡ་དེ་འདྲའི་རྩ་བ་རང་ནས་ཡོང་གི་མ་རེད། དེ་འདྲའི་ཡིན་དུས་ངའི་ངོས་ནས་འཕྱུག་མི་ཡོང་ཟེར། ད་ག་ནང་བཞིན་གྱི་དོན་དག་མེད་ས་ལ་ཡང་ཟུར་ཟ་བྱས། སྐྱོན་བརྗོད་བྱས་དེ་འདྲའི་ཞུ་མི་ཡོང་། ཨ་ནི་ཞུ་དགོས་ས་ལ་ཆད་མི་ཡོང་རོ། དེ་འདྲའི་ཅིག་ཐོག་ནས་རྣམ་པ་ལྷན་རྒྱས་ཚོ་ལ་ཞུ་ཡ་ཡིན། ད་དེ་ནས་ང་ཚོ་ད་ལྟའི་གི་གནས་སྟངས་འདི་གཞི་ལ་བཞག་པའི་གི་ཆིག་སྒྲིལ་འདི་ད་མེད་དུ་མི་རུང་བ་ཟེར་བ་ད་ལྟའི་དུས་ཚོད་ལ་ད་ཅིག་ག་སོ་ས་གནས་མང་པོ་ལ་འགྲོ་དུས་མི་མང་པོ་རེད། བསམ་ཚུལ་མ་འདྲ་མ་འདྲ་དེ་ནས་མང་པོ་ཡོང་གི་འདུག་ཆིག་སྒྲིལ་གྱི་རྣམ་པའི་ཐོག་ནས་ཡང་ད་དགོངས་ཚུལ་གཏོང་མཁན་དེ་འདྲ་མང་པོ་འདུག་ངས་ཞུས་པ་ཡིན། སོ་སོའི་ངོས་ནས་ནུས་པའི་གི་ལྕོགས་པ་ཞིག་ཡོད་ན་ཏན་ཏན་འབད་བརྩོན་བྱེད་ཀྱི་ཡིན་ཞེས་ཞུས་པ་ཡིན། ཡིན་པ་ཡིན་ན་ཡང་གཙོ་བོ་དེ་ང་ཚོ་མི་མང་ཚང་མའི་གི་དགོངས་པ་དེ་ཡག་པོ་ཅིག་བཞེས་པ་ཡིན་ན་ཆིག་སྒྲིལ་མ་ཡོང་ཡས་ཀྱི་གཞི་མི་འདུག་དེ་དང་མཉམ་དུ་ལ་ཁ་སང་ཉི་མ་གོང་དུ་ཞུས་པ་ཡིན། ད་ལྟའི་དུས་ཚོད་ལ་ང་ཚོ་ཅིག་བཀའ་མོལ་ཁ་ཤས་ཅིག་ཡང་སླར་གསོ་བྱེད་དགོས་ཡས་དེ་འདྲ་ཡོང་གི་འདུག་དཔེ་ཆ་བཞག་ན་དྲ་བརྙན་དགོན་གསུམ་གྱི་ངོས་འཛིན་རེད། ད་ལྟའི་གི་གཞོན་སྐྱེས་རྣམ་པ་ཚོ་ལ་ཁྱེད་རང་ཚོ་མ་འོངས་པའི་གི་སོན་རྩ་རེད། ད་དཔེར་ན་ང་ཚོ་རང་ནས་སློབ་གྲྭར་འགྲོ་བསྡད་པའི་ཕ་མ་རེད། ཅིག་རྒན་པ་རྣམ་པ་ཚོར་ཁྱེད་རང་ཚོ་མ་འོངས་པའི་སོན་རྩ་ཡིན་ད་ཟེར་དུས་འཇོན་གྱི་ཡོད་རུང་མེད་རུང་རང་བཞིན་གྱིས་ཅིག་ད་ཡིན་མདོག་མདོག་བྱས་བྱས་ནས་འགན་འཁྱེར་ཡས་ཅིག་ཡོང་གི་འདུག་ཨ། འདི་ཏན་ཏན་ང་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ང་ཚོ་ད་ལྟའི་དུས་ཚོད་ལ་དྲ་བརྙན་དགོན་གསུམ་གྱི་ངོས་འཛིན་འདི་བཞིན། དེའི་ནང་ནས་རོ་བོད་ནང་ལ་ཡོད་པའི་བོད་མི་གི་ད་ལྟའི་གི་དཀའ་སྡུག་གི་གནས་སྟངས་ཅིག་དགོངས་པ་བཞེས་པ་ཡིན་ན། ངའི་བསམ་པ་ལ་ང་ཚོ་གཅིག་སྒྲིལ་མ་བྱས་ནས་འགྲོ་སའི་གི་ལམ་ཁ་ཡོད་མ་རེད། གདམ་ཁ་ཡོད་མ་རེད་ཞུ་གི་ཡིན། དེ་རྣམ་པ་ལྷན་རྒྱས་ཚོ་ལ་བསྐྱར་དུ་ཞུ་ཡས་གཅིག་དང་། ད་དེ་དང་འབྲེལ་བའི་ད་དེ་དྲ་རྒྱའི་ཐོག་ནས་གཟིགས་བསྡད་མཁན་རེད། གཅིག་ལ་གཅིག་བརྒྱུད་རེད། དེ་འདྲས་ལབ་ཀྱི་འདུག་ཟེར་ནས་གསུང་རོགས་གནང་ཞེས་ཞུ་ཡས་ཡིན། ད་འདི་ནས་ང་ཚོ་ད་ག་རེ་ཟེར་དགོས་རེད། མ་འོངས་པའི་གི་གནས་སྟངས་དང་མི་ཉུང་ཤས་ཅིག་གི་གནས་སྟངས་འདི་ག་རེ་ཡིན་ན་ཡང་ཡོང་ཆོག་གི་རེད། ཡིན་པ་ཡིན་ན་ཡང་ང་ཚོ་སྐྱབས་བཅོལ་ནང་ལ་ང་ཚོ་གཞིས་ཆགས་བྱས་ནས་བསྡད་ཡས་མ་རེད་བསམ་གྱི་ཡོད། ང་འདྲ་བོ་ཞིག་མིན་ན་རོ། ཁ་ཤས་ངེས་པ་ང་ཚོ་གཞོན་ནུའི་ནང་ལ་འདུག་ཨ་ལ་ད་ཁོང་རྣམ་པ་ཚོ་མཁྱེན་གྱི་རེད། བགྲོ་གླེང་མང་པོ་བྱེད་ཀྱི་རེད། གལ་སྲིད་གོང་ས་མཆོག་དང་ད་བོད་པའི་སྒྲིག་འཛུགས་རེད། བོད་ཀྱི་ད་འཐབ་རྩོད་ཀྱི་རྣམ་པ་ཚོ་གི་ཅིག་ནས་ལས་དོན་སྒྲུབ་པ་ཡིན་ན་ལོག་གི་ཡིན་པས་ཟེར་ང་ཚོ་བགྲོ་གླེང་དེ་འདྲ་མང་པོ་ཡོང་གི་རེད། དེ་ན་ང་ཚོ་ལོག་དགོས་ཀྱི་རེད་ཞུ། བོད་ནང་ལ་འཛུགས་སྐྲུན་བྱེད་དགོས་ཀྱི་རེད། རོ། ཁོ་དེའི་སྐབས་དེའི་ཚེ་ལ་ཡང་མི་ག་རེ་ཟེར་དགོས་རེད། ང་རང་ཚོ་ལག་ཁྱེར་གྱི་གནས་སྟངས་ག་རེ་ཡོང་གི་འདུག་ཁོ་གནས་སྟངས་ཁག་ཁག་རེད། དེ་ཡིན་པས་ན་ང་ཚོ་ལོག་དགོས་ཀྱི་རེད། འཛུགས་སྐྲུན་བྱེད་དགོས་ཀྱི་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོ་སྔོན་མ་ཕ་གིའི་བལ་ཡུལ་ནང་ལ་ཡོད་བསྡད་པའི་སྐབས་དེ་སློབ་གྲྭའི་རྒན་ལགས་ཁ་ཤས་ཤིག་ཡོད། གལ་སྲིད་ད་1990 2000 དུ་བ་ལ་བོད་པའི་གནད་དོན་འདི་སེལ་བ་ཡིན་ན། འཛིན་གྲྭ་ལྔ་པ་ཕྲུ་གུ་བྱེད་མཁན་གྱི་འོ་ད་འགན་ཆེན་པོ་འཁྱེར་གྱི་གནས་སྟངས་ཆགས་ཀྱི་རེད་ཟེར་ནས་བཀའ་སློབ་གནང་གི་རེད། ཁོ་རང་བྱེད་དུས་ཕྲུ་གུ་ལ་སེམས་ཤུགས་སྤེལ་གྱི་ཡོད་རེད་བ། དེ་འདྲའི་གི་རྣམ་པ་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་ཚང་མས་གི་དེ་དགོངས་པ་ཞིག་གཞི་ལ་བཞག་པའི་གི་ང་ཚོ་བོད་ནང་ལ་ལོག་ཡས་ཀྱི་ཐོག་ལ་ཡང་འཐབ་རྩོད་ཀྱི་ལས་འགུལ་ནང་ལ་མཉམ་ཞུགས་གནང་དགོས་འདུག་བསམ་གྱི་འདུག་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ལྟ་འཐབ་རྩོད་ཀྱི་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་དེ་ཇེ་ཉུང་དང་ཇེ་སྡུག་རུ་འགྲོ་བསྡད་འདུག་བ། དེ་རིགས་དེ་མ་ཡོང་ཡས་ཅིག་ཚང་མའི་ངོས་ནས་དངོས་གནས་དྲང་གནས་ང་ཚོ་ཅིག་ག་རེ་ཟེར་དགོས་རེད། གང་ཅིའི་ཐོག་ནས་ཁོ་འཐབ་རྩོད་ཀྱི་ལས་འགུལ་ནང་ལ་རྣམ་པ་མ་འདྲ་ཏན་ཏན་ཡོང་གི་རེད། དེ་ང་ཚོ་བོད་པ་ཚང་མས་ཀྱི་འགན་བཞེས་ནས་དེ་འདྲ་ཞིག་གནང་ཡས་ཀྱི་ང་ཚོ་རེ་བ་དང་སོ་སོའི་ངོས་ནས་འབོད་སྐུལ་ཞུ་གི་ཡོད། ད་ག་ནང་བཞིན་གྱི་ད་བསམ་ཚུལ་དེ་འདྲ་ཡོང་གི་འདུག་གལ་སྲིད་ཁྱེད་རང་སླེབས་པའི་དབང་དུ་བཏང་བ་ཡིན་ན། ཨ་ནི་ལོ་གཉིས་ལོ་ད་ལོ་གསུམ་དེ་འདྲའི་བར་ལ་ཡང་ལས་འགུལ་ཆེན་པོ་དེ་འདྲ་སྤེལ་རོགས་གནང་ཟེར་གསུང་གི་འདུག་ཡིན་དང་ཡིན། ང་ཚོ་རོ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་མི་གཅིག་གིས་ད་ཡོང་གི་མ་རེད་དེ། ཡིན་པ་ཡིན་ན་མཉམ་རུབ་ཀྱི་ཐོག་ནས་ཏན་ཏན་འདི་འདྲ་སྤེལ་ཡས་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་དུས་ང་ཚོ་འཐབ་རྩོད་ཀྱི་ལས་འགུལ་དང་ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་རེད། ཨ་རི་གི་གྲོས་ཚོགས་གོང་འོག་གཉིས་རེད། ད་ག་ནང་བཞིན་ས་གནས་ཁག་ལ་ཡོད་པའི་དཔོན་རིགས་རྣམ་པ་ཚོ་དེ་འདྲའི་གི་བརྒྱུད་རིམ་ཐོག་ནས་ང་ཚོ་དངོས་གནས་ཞུ་གཏུག་གི་རིམ་པ་སྤེལ་བྱས་ནས་གནད་དོན་སྒང་ལ་ཡང་ཏན་ཏན་དགོངས་པ་སེལ་དགོས་ཡ་ཡོང་གི་རེད་བ། ཐབས་ལམ་འདིའི་ཐོག་ནས་ང་ཚོ་གནད་དོན་སེལ་གྱི་རེད་ཟེར་ཞུ་ཡས་ད་ཁག་པོ་རེད་དེ། སྔོན་མ་དུ་བ་ལ་ང་ཚོ་གཞོན་ནུ་ནང་ལ་གསུང་གི་འདུག་རྒན་པ་རྣམ་པ་ཚོ་ད་ཁྱེད་ཚོ་ཞེ་པོ་ཤེས་ཀྱི་འདུག་འདི་ལེན་ཐུབ་ཡས་ཀྱི་ག་རེ་ཟེར་དགོས་རེད། གདམས་ངག་ག་རེ་ཡོད་གསུང་གི་འདུག་གདམས་ངག་སུ་གཅིག་ལ་ཡོད་མ་རེད། འདས་པའི་ལོ་རྒྱུས་ནང་ལ་སོ་སོའི་རྒྱལ་ཁབ་རང་དབང་རང་བཙན་ཐོབ་པ་དང་སླར་གསོ་བྱུང་བ་དེ་ཚོ་ལ་གདམས་ངག་བྱུང་ཡོད་མ་རེད། གདམས་ངག་གཙོ་བོ་དེ་ལག་ལེན་རེད། དེ་ཡིན་དུས་ག་ལ་ཚང་མའི་ངོས་ནས་ལག་ལེན་བཏང་བྱས་ནས་འཐབ་རྩོད་སྒང་ལ་མཉམ་ཞུགས་གནང་རོགས་གནང་། འདི་འདྲས་བྱས་པ་ཡིན་ན་ཏན་ཏན་ང་ཚོ་ག་རེ་ཟེར་དགོས་རེད། ཉི་མ་གཅིག་སྐྱིད་པའི་ཉི་མ་ཤར་ཡས་ཀྱི་དུས་ཚོད་ཡོང་གི་རེད། ང་ཚོ་ནེ་ཝར་གིབ་ཨབ་གསུང་གི་འདུག་སྐུ་མདུན་གྱིས། ད་ག་ནང་བཞིན་གྱི་གནད་དོན་གཅིག་བླ་མ་ལྷན་རྒྱས་ཚོ་ལ་ཞུ་ཡས་གཅིག་ལ། མ་འོངས་པ་དང་ང་ཚོའི་གི་མདུན་ལམ་དེ་གལ་ཆེན་པོ་མ་བྱས་པ་ཡིན་ན། ཨ་ནི་ད་ལྟའི་ནང་ལ་ཡང་སྐུ་ལས་སྐྱོན་གྱི་མ་རེད་གསུང་གི་འདུག་ད་ལྟ་ང་ཚོ་དཀའ་ལས་མ་བརྒྱབ་པ་ཡིན་ན་མ་འོངས་པ་གི་གྲུབ་འབྲས་དེ་ཡོང་ཡས་ཅིག་མེད་པ་གནད་འགག་དེ་འདྲ་ཆགས་བསྡད་ཀྱི་འདུག་ དེ་ཡིན་དུས་གང་ལ་ད་ལྟ་དུས་ཚོད་ལ་དངོས་གནས་དྲང་གནས་ང་ཚོ་ཤུགས་རྒྱབ་བྱས་ནས་དགོངས་པ་བཞེས་དགོས་ཅིག་ཏན་ཏན་ང་ཚོ་ཤུགས་ཆེན་པོའི་སྒོ་ནས་རྣམ་པ་ལྷན་རྒྱས་ཚོ་ལ་འབོད་སྐུལ་ཞུ་འདོད་བྱུང་སོང་། ད་དེ་དང་འབྲེལ་བའི་ཐོག་ནས་དཔེར་ན། ས་གནས་དུ་བ་ལ་ཡིན་པས་ན་དངོས་གནས་མི་ནི་སོ་ཊ་འདྲ་བོ་ཞིག་ད་ཚང་བ་ལགས་དང་ཁོང་རྣམ་པ་ཚོ་འགན་བཞེས་པའི་སྐབས་དུ་སོ་སོ་གཞོན་ནུའི་གི་ལས་འགུལ་བྱས་ཟས་བཅད་ངོ་རྒོལ་གྱི་དེ་ལས་གཉིས་ནང་ལ་ཞབས་ཕྱི་ཞུ་ཡ་གོ་སྐབས་བྱུང་སོང་། མི་ནི་སོ་ཊ་ནས་དངོས་གནས་མོ་ཊ་ཕལ་ཆེར་མི་300 400 500་དེ་འདྲས་དངོས་གནས་ཆུ་ཚོད་ག་ཚོད་རེད་18 20་དེ་འདྲས་སླེབས་བྱས་ནས་སླེབས་པ་དེ་འདྲས་བྱུང་སོང་། ད་ཉེ་ལམ་འདིའི་རིགས་དེ་ཏོག་ཙམ་ཉུང་དུ་འགྲོ་དེ་ངེས་དང་གོ་ཡས་མི་འགྲོ་རུང་དེ་འདྲས་ཆགས་བསྡད་ཡོད། དེའི་རིགས་དེ་ང་ཚོ་ངོས་ནས་སླར་གསོ་ཏན་ཏན་བྱེད་དགོས་རེད་བསམ། ལྷན་རྒྱས་ཚོ་དགོངས་པ་ཅིག་བཞེས་རོགས་གནང་། དེ་ཚོ་ལ་ཐུགས་ཁུར་གནང་རོགས་གནང་། ད་ས་གནས་ལ་ཡོད་པའི་གི་ལས་འགུལ་སྤེལ་མཁན་གྱི་ཚོགས་པ་ག་རེ་ཡིན་པ་ཡིན་ན་ཡང་། ད་མིང་འབོད་བྱེད་མི་དགོས་ཅིག་ད་ལྟ་སྤྱི་འཐུས་ཀྱི་བརྒྱུད་རིམ་ནང་ཚོགས་པ་སྒྲིག་འཛུགས་ཚོ་མིང་འབོད་བྱས་ན་འགྲིག་གི་མ་རེད་གསུང་མཁན་དེ་འདྲའི་ཡོང་གི་འདུག་ད་ག་རེ་ཡིན་མིན་ལ་མ་ལྟོས་པའི་གང་ལྟར་འགན་འཁྱེར་རོགས་གནང་ཞུ་ཡིན། ད་ད་ག་ནང་བཞིན་གྱི། དཔེར་ན་ད་ང་ཚོས་མ་འོངས་པའི་གི་སོན་རྩ་གཞོན་སྐྱེས་རྣམ་པ་ཚོ་གལ་ཆེ་དོན་ཆེན་ཡིན་པ་སོང་ཙང་། དངོས་གནས་ད་ལྟའི་གི་འཛིན་རིམ་འཛིན་གྲྭའི་གི་ད་སློབ་གྲྭ་དེ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ལ་ཡང་ཕ་མ་དང་དགེ་རྒན་ད་ག་ནང་བཞིན་སྤྱི་མཐུན་ཚོགས་པའི་ལས་བྱེད་ཚང་མས་གི་ཐུགས་ཁུར་ཆེན་པོ་གནང་ནས་ང་ཚོ་དོ་སྣང་གནང་དགོས་ཡས་དང་། ལྷག་པར་དུ་འགན་ཡོད་མཁན་རྣམ་པ་ཚོ་གི་འདི་ཡག་པོ་ཡོང་ཡས་ལ་ཡང་བཀའ་མོལ་ཡང་སེ་ཡང་སེ་གནང་བ་ཡིན་ན་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ཡང་དོ་སྣང་ཆེ་ཡོང་གི་རེད་བསམ་གི། ད་འདི་སྔོན་མ་ངས་དཔེ་མཚོན་ཞུས་ཡོད་པ། ཁ་སང་ཇོན་ཨེཕ་ཁེ་ནེ་ཌི་སྔོན་མ་ཟླ་བའི་ནང་ལ་ཡང་ད་ཨ་རིའི་མི་འགྲོ་གི་ཡིན་ཞེས་གསུངས་དུས་དང་པོ་ཕྱག་ལས་རྒྱག་མཁན་དང་ཁྲལ་འདེད་བྱེད་མཁན་དང་རྐྱང་རྐྱང་བྱེད་མཁན་མང་པོ་བྱུང་བ་རེད་གསུངས་འདུག་ཡིན་པ་ཡིན་ན་ཡང་མི་མང་ཚང་མའི་གི་བསམ་བློ་ནང་ལ་འདི་འདྲས་ཅིག་བཟོས་བཞག་དུས་ད་དཔེར་ན་ང་ཚོ་དེང་འདིར་ཚོགས་ཁང་འདི་གི་གལ་ཆེའི་བྱེད་མཁན་ཡིན་ན་རེད། ད་གཙང་མ་བཟོ་མཁན་ཡིན་ན་རེད། གཅིག་ལ་ཡང་ཇོན་ཨེཕ་ཁེ་ནེ་ཌི་ཁྱེད་རང་འདི་ནང་ལ་ལས་ཀ་ག་རེ་ཡིན་བཀའ་འདྲི་གནང་དུས། པི་རེ་སི་ཌེན་ཊི་ངའི་ལས་ཀ་ཟླ་བའི་གྲོང་ཁྱེར་ནང་མི་སྐྱེལ་ཡས་ཡིན་ལབ་པ་རེད། བྱེད་དུས་བསམ་བློའི་ཚང་མའི་གི་བསམ་བློ་ལ་རང་བཞིན་གྱི་ང་ཚོའི་ལས་ཀ་འདི་ད་ད་ལྟའི་གི་ཨ་རི་གི་གནས་སྟངས་གལ་ཆེ་ཤོས་འདི་ཟླ་བའི་གྲོང་ཁྱེར་ནང་ལ་འགྲོ་ཡས་འདི་འདི་ལ་ཚང་མས་གི་ཕྱར་གྲུ་མཉམ་འདེགས་བྱེད་དགོས་རེད་བསམ་ཡས་གི་བསམ་བློ་འདི། དེ་ཡིན་དུས་ང་ཚོ་ཡིན་པས་ན་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་རེད། བོད་གཞིས་བྱེས་མཉམ་འཛོམས་དགོས་ཀྱི་རེད། དེ་འདྲའི་བྱེད་དུས་སྒང་ལ་ཚང་མའི་གི་བསམ་བློ་ལ་ང་ཚོ་གཞོན་སྐྱེས་དེ་ཚོ་ལ་ད་དངོས་གནས་མ་འོངས་པ་སོན་རྩ་རེད། འཐབ་རྩོད་ཀྱི་བརྒྱུད་རིམ་དེ་ཤེས་དགོས་ཀྱི་རེད། བོད་ཀྱི་གནད་དོན་དེ་ཤེས་དགོས་ཀྱི་རེད། དེ་ཡང་ཤེས་པ་དེ་བསམ་བློ་གུ་ཡངས་ཀྱི་ཐོག་ནས་ང་ངའི་གི་སྤུ་གུ་འདྲ་བོ་མ་ཡིན་པ། ངས་ཁ་སང་དཔེ་མཚོན་ཞུས་པ་ནང་བཞིན་ནས་ངའི་བུ་མོ་ལ་པཱ་ལགས་དགོངས་དག་རྒྱ་མི་ཅིག་དེ་རིང་གྲོགས་མོ་བྱེད་དགོས་ལབ་ཀྱི་འདུག་བྱེད་ཀྱི་མེད་ཅེས་ལབ་པ་ཡིན། ད་ངས་དགོངས་དག་ངའི་ལམ་སྟོན་ནོར་བ་རེད་ཞུ། ཁྱེད་རང་ང་ཚོའི་གི་རྒྱ་ནག་དམར་པོའི་གི་གཞུང་འདི་ང་ཚོའི་དགྲ་རེད་མ་གཏོགས་རྒྱ་མི་འདི་ང་མི་སེར་འདི་ང་ཚོའི་དགྲ་མ་རེད། གོང་ས་མཆོག་གིས་བཀའ་སློབ་དེ་འདྲ་གནང་གི་ཡོད་རེད་བསམ་གྱི། ཨ་ནི་མོ་རེ་ང་བློ་བདེ་བོ་ཆགས་སོང་ཞེས་བཤད་པ་ནང་བཞིན། ད་ག་ནང་བཞིན་གྱི་དཔེ་མཚོན་གཉིས་པ་དེ་ངས་གལ་ཆེན་པོ་དཔེ་བྱེད་ཀྱི་ཡོད། སློབ་གྲྭ་ལ་ཞལ་ལག་འཁྱེར་བྱས་ནས་འགྲོ་བའི་ཉིན་གང་དེ་ལ་ཐའེ་ཝན་བུ་མོ་སྙིང་རྗེ་པོ་གཅིག་གིས། ཨ་ནི་ཁྱེད་རང་ག་ནས་ཡིན་གསུངས་དུས་ང་ཐའེ་ཝན་ནས་ཡིན། ཨ་ནི་ཐའེ་ཝན་སྐོར་ལ་ག་རེ་ཤེས་ཀྱི་ཡོད་ལབ་དུས། ང་དཔེ་ཐའེ་ཝན་གྱི་མཛེས་པོ་དཔེ་སྙིང་རྗེ་པོ་ཡོད་རེད་ཟེར། ཁོང་ལ་དབྱིན་ཇི་སྐད་ཡང་བིའུ་ཊི་ཕུལ་ཡོད་རེད་གསུངས་སོང་། ཨ་ནི་བཞུགས་དུས་སྒང་ལ་ཨ་ནི་དབྱིན་ཇི་ཕ་གིའི་རྒྱ་མི་འགོ་ཁྲིད་ཞིག་ཁོའི་ལག་པ་བརྐྱངས་ནས་ང་ཡོང་གི་ཟེར། ཁོའི་ལག་སླེབས་ནས་སྡིངས་ཆའི་སྒང་ལ་སྐད་ཆ་བཤད་སའི་གི་གོ་སྐབས་དེ་ལེན་མ་ལེན་ལ་Taiwan is part of China ཅེས་ལབ་སོང་། ངའི་བསམ་པ་ལ་འདི་ཕ་མའི་གི་ཀླད་པའི་ནང་ལ་བླུགས་བཞག་རྒྱུ་རེད་བསམ་གྱི་འདུག་མ་གཏོགས་ཁོ་སྐྱེས་ཡོང་དུས་ནས་ཁོས་ཐའེ་ཝན་གྱི་རྒྱ་མིའི་གི་ཆ་ཤས་ཡིན་པ་ཅིག་ཁོས་ཤེས་ཐུབ་ཀྱི་མ་རེད་པ། དེ་འདྲས་ཡིན་དུས་གང་ལ་དེ་འདྲས་ཅིག་མ་ཡོང་ཡས་ཅིག་ང་ཚོ་ངོས་ནས་རྗེས་ལ་ང་ཚོ་ཁ་ལག་ཟ་བསྡད་པའི་སྐབས་མཚམས་ལ་ངའི་རྩ་ལ་སྐོར་ར་རྒྱབ་བྱས་ནས་ངའི་བུ་མོ་མིང་བོས་བྱས་ང་ཚོ་གཉིས་བོད་དང་རྒྱ་མིའི་བར་ལ་ཨིན་ཇི་སྐད་སྒང་ལ་ཌི་བེཊ་བྱེད་ཀྱི་ཡོད། ང་ཚོ་བགྲོ་གླེང་བྱེད་ཀྱི་ཡོད། དེ་འདྲའི་བགྲོ་གླེང་བྱེད་ཀྱི་ཡོད་ན་འགྲིག་གི་འདུག 1959་སྔོན་ལ་ང་ཚོ་བོད་དེ་རང་དབང་རེད། ང་རང་ཚོ་ང་རང་ཚོ་ལ་བདག་དབང་ཡོད་རེད། ཡིན་པས་ཡ་དེའི་རྗེས་ལ་རྒྱ་མི་གིས་བཙན་བཟུང་བྱས་རེད་ཟེར་ནས་ལབ་ཡས་དེ་ང་ཚོའི་སྤུ་གུ་གིས་ལབ་ཐུབ་པས་དེ་གནད་འགག་དེ་འགྲིག་གི་འདུག་ཞུ་གི་ཡོད་ངས། དེ་འདྲའི་གི་གནད་འགག་དེ་ཤེས་པའི་ཐོག་ནས་གཞོན་སྐྱེས་རྣམ་པ་ཚོ་ལ་དངོས་གནས་ལམ་སྟོན་བྱེད་ཡས་ད་དཔེ་མ་སྲིད་ང་ཚོ་གལ་ཆེན་པོ་རེད་ཤག་བོད་ནང་ལ་ད་དཔེ་མ་སྲིད་ཀྱི་ཛ་དྲག་ཆགས་ཡོང་གི་འདུག་ཨ། བཅའ་སྡོད་སློབ་གྲྭ་མིང་ཅིག་བཏགས་ཡོང་དུས་དེའི་གི་བརྒྱུད་རིམ་ནང་ད་ཉེ་ལམ་རྣམ་པ་ལྷན་རྒྱས་ཚོས་ཤེས་ཡོད་ཀྱི་རེད། བོད་སྐད་རྒྱག་མཁན་ཉུང་དུ་ཞེ་པོ་འགྲོ་གི་འདུག་བོད་སྐད་ཤེས་མཁན་ཉུང་དུ་འགྲོ་གི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་དེང་སང་ཉེ་ལམ་ཁྲིམས་ཀྱི་སྒྲིག་གཞི་གཏན་འབེབས་མང་པོ་བྱས་བྱས་ནས་ད་བཀའ་མོལ་དཀའ་ལས་ཁག་ཏུ་ཁག་ཏུ་མང་པོ་འགྲོ་གི་འདུག་ཨ། དེ་འདྲ་ཡིན་དུས་ཚང་མའི་ངོས་ནས་དངོས་གནས་ང་ཚོ་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡིན། ད་དེ་འདྲས་ཀྱི་ཞུས་པའི་ཐོག་ནས་ད་གང་ལྟར། ད་རེས་སོ་སོ་འདྲ་བོ་ཅིག་མིན་ན་དངོས་གནས་ད་རྒྱུན་རིང་པོ་ཅིག་ནས་སྤྱི་པའི་སྒྲིག་འཛུགས་མང་པོ་ཅིག་ལ་ཞབས་ཕྱི་ཞུས་པ་ཡིན། ཞུས་པའི་གི་བརྒྱུད་རིམ་ནང་ནས་རྣམ་པ་ལྷན་རྒྱས་ཚོའི་ངོས་ནས་ད་རྒྱབ་སྐྱོར་སྔ་རྗེས་རིམ་པ་མང་པོ་ཐོབ་སོང་། ད་དེ་ལ་ཁ་སང་ཕེབས་བསྡད་མཁན་ནང་ནས་ད་ད་ལྟ་སྐུ་ངོ་སྤྱི་ཟུར་ཚང་རེད་ལ་རེད། དབུས་རྒྱུན་ཟུར་པ་ནོར་བཟང་ལ་རེད། སྐུ་ངོ་རྒྱ་མཚོ་ལ་རེད། ད་ད་ག་ནང་བཞིན་གྱི་དེ་དངོས་གནས་རྒྱབ་སྐྱོར་གནང་མཁན་ཁོང་ཚོ་ལོ་གཞོན་པ་མང་པོ་ཡོད། ད་གཅིག་གཅིག་གཉིས་གཉིས་མིང་འདོན་མ་དགོས་དང་། དངོས་གནས་རྒྱབ་སྐྱོར་ཆེན་པོ་གནང་སོང་། དེ་ཚོ་བཀའ་དྲིན་ཆེན་པོ་ཡིན། སོ་སོའི་ངོས་ནས་ཡང་ད་རིང་དེ་དམ་བཅའ་བརྟན་པོ་ཞུ་ཡ་ཅིག་ལ། འདས་པའི་གནས་སྟངས་གཞི་ལ་བཞག་པའི་གི་ ད་ལྟ་ཡིན་པ་ཡིན་ན་དངོས་གནས་སྤྱི་ཚོགས་ཞབས་ཕྱི་འདི་ལྷག་བསམ་རྣམ་དག་ཞུ་གི་ཡོད། ད་དུང་ཡིན་པ་ཡིན་ན་ངས་རྣམ་པ་ལྷན་རྒྱས་ཚོ་ལ་གང་ལྟར་སྐུ་ཁམས་ཡར་རྒྱས་བལྟས་བྱས་ནས་ཞབས་འདེགས་ཞུ་འདུག་ཟེར་ཞིག་ངས་རྩ་བ་རང་ནས་མེད་པ་བཟོས་ཡོད། ང་ཚོས་རྒྱབ་སྐྱོར་བྱས་ཡིན་འགྲིག་ཤག་ཟེར་ཞིག་ངས་ཏན་ཏན་ཞུས་ཡོད་ཟེར། ངས་ཁ་ཧམ་བཤད་གང་ཡང་མེད། ངས་ཞུས་ཡོད། ག་རེ་བྱས་ནས་ཞུས་པ་ཡིན་ན། ཁས་ལེན་བྱས་པ་དེ་ང་ཚོ་བྱེད་དགོས་ཀྱི་རེད་ཟེར་ཞུ་གི་ཡོད། ངས་ད་ལྟ་བར་དུ་བྱས་པ་ཡིན། ད་དུང་ཡིན་ན་བྱེད་ཡོང་། བོད་པའི་རྒན་པ་རྣམ་པ་ཚོ་གསུང་གི་འདུག་ཉི་མ་ཐེངས་གཅིག་ང་ལ་བླ་མ་ཞིག་བཀའ་སློབ་གནང་སོང་། ད་ཁྱེད་རང་སྤྱི་པའི་ཞབས་ཕྱི་ཞུ་དགོས་རེད། བཀྲ་ཤིས་བདེ་ལེགས། ལམ་ལྷོང་ཡོང་ཤོག་གཉིས་པ་དེ་ལ་ག་རེ་གསུངས་སོང་ཟེར་བ་ཡིན་ན། གཏམ་མགོ་དེ་མ་མང་ཨ་གསུངས། གཏམ་མགོ་དེ་མང་རྒྱུ་ཡོད་མ་རེད། གཏམ་ཤུགས་དེ་མ་ཉུང་ཨ་གསུངས། ཡིན་པས་ན་ད་ལྟ་འོས་བསྡུ་གི་བརྒྱུད་རིམ་ཡིན་དུས་སོ་སོའི་བསམ་བློ་ལ་ག་རེ་ཡོད་པ་ག་འདྲས་ཡིན་པ་ལོ་རྒྱུས་འདི་འགྲེལ་བཤད་མ་བརྒྱབ་ན་ནི་རྣམ་པ་ལྷན་རྒྱས་ཚོ་ཡང་གསར་པ་མང་པོ་གིས་ངའི་སྐོར་ལ་ཤེས་ཐུབ་ཀྱི་མ་རེད་པ། འགྲེལ་བཤད་རྒྱག་དགོས། ད་ཡིན་པས་ན་རིན་པོ་ཆེ་ག་རེ་གསུང་དགོས་རེད་ཞུས་པ་ཡིན་ན། ཁྱེད་རང་ལོ་ལྔ་གྲུབ་པའི་རྗེས་ལ་ད་ལས་ཀ་མ་བྱས་བྱས་ལས་བསྡོམས་སྐྱོ་ཡས་མེད་ན་ཉུང་ཉུང་ཆགས་འདུག་ར། འདི་ད་ལས་བསྡོམས་འདི་བྱས་ཡིན་ད་ངས་དཀའ་ལས་རྒྱག་ཡོད་ཟེར་ནས་རྣམ་པ་ལྷན་རྒྱས་ཚོ་སྐུ་མདུན་ལ་སྤྱན་འབུལ་ཞུ་ཡས་ཡོད་པ་ཞིག་བྱེད་དགོས་རེད་གསུངས་པ། ད་འདི་ཚོ་གདམས་ངག་རེད། ད་འདི་ངས་ཏན་ཏན་ཡོད་པ་ཞུ་ཡོང་དགོས་རྣམ་པ་ལྷན་རྒྱས་ཚོ། ད་འདི་འདྲས་ཅིག་ཞུས་པའི་ཐོག་ནས་ད་སྤྱིར་བཏང་འདི་གའི་ཆ་ཚང་ཅིག་ད་ང་རང་ཚོ་ནམ་དུས་རྒྱུན་གྱི་གནས་སྟངས་རེད། ད་ལྟ་གོང་དུ་ང་ཚོ་སློབ་གྲྭའི་ཕྲུ་གུ་གི་བཀའ་མོལ་དེ་རེད། ཚང་མས་དངོས་གནས་ཐུགས་ཁུར་ཆེན་པོ་གནང་རོགས་གནང་། ད་འདི་ནས་ཡང་ད་ལྟ་ང་ཚོ་དེ་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་འོས་བསྡུ་དང་དེ་འདྲའི་འགྲོ་བསྡད་པའི་སྐབས་ཙམ་ལ་ཡང་གཅིག་གིས་གཅིག་ལ་ག་རེ་ཟེར་དགོས་རེད། གང་བྱུང་མང་བྱུང་ཞུས་བྱས་ཡང་གཅིག་གཅིག་རེ་གཉིས་གཉིས་གསུང་ཡས་དེ་འདྲའི་སྒང་ལ་ཕྲུ་གུ་རྣམ་པ་ཚོ་བསམ་བློ་འཁྲུག་ཡས་དེ་འདྲ་ཏན་ཏན་ཡོང་གི་འདུག་དེ་རིགས་དེ་མ་གནང་རོགས་གནང་ཞུ་གི་ཡིན། གཞོན་སྐྱེས་མང་པོ་ཞིག་ང་ཚོ་འོས་བསྡུ་སྐབས་ལ་ཡང་བོད་པའི་སྤྱི་ཚོགས་ལ་ཡང་ད་ང་ཡོང་གི་མེད། ཅ་ཟིང་པོ་འདུག་འདི་ལ་སོ་སོ་བསྡད་བསྡད་ན་འགྲིག་གི་འདུག་གསུང་མཁན་དེ་འདྲ་མང་པོ་འདུག་བྱས་ཙང་ཝིས་ཀོན་སིན་ལ་བློ་ཕམ་གྱི་གནས་ཚུལ་དེ་འདྲ་ཁ་ཤས་འདུག་དེ་ཚོ་ནི་བསམ་པ་བློ་ཕམ་པོ་རེད་བསམ། ང་ཚོའི་གི་གཞོན་སྐྱེས་རྣམ་པ་ཚོ་ལ་སེམས་ཤུགས་སྤར་དགོས་རེད། ལས་འགན་འཁྱེར་དགོས་རེད། གནས་སྟངས་བྱེད་དགོས་རེད། གདོང་ལེན་བྱེད་དགོས་རེད་ཟེར་ནས་ཤེས་དགོས་རེད་བ། ད་འདི་ནང་ད་གཞོན་ནུའི་མཐུན་ཤེས་ནང་ལ་ཡོད་པ་ནང་བཞིན་གྱི་གཅིག་དངོས་གནས་གཞོན་ནུའི་གི་དཀའ་ངལ་ག་འདྲས་ཞིག་བྱུང་ན་ཡང་ཨ་ནི་གཞོན་ནུ་རི་ལྟར་སྲ་བརྟན་དགོས་ཞེས་གསུངས་ཡོད། ད་འདི་ང་ཚོ་གཞོན་ནུ་ཙམ་མ་རེད། བོད་མི་རིགས་ཀྱི་གནས་སྟངས་འདི་ང་ཚོ་སྲ་བརྟན་རི་ནང་བཞིན་བྱས་བསྡད་དགོས་རེད་བསམ། དེ་ཡིན་དུས་གང་ཚང་མས་ཀྱི་ཐུགས་ཁུར་གནང་རོགས་གནང་། ད་འདི་གཙོ་བོ་དེ་ནི་དགེ་རྒན་དང་པོ་དེ་ཕ་མ་རེད་གསུངས་འདུག་བ། ད་དེའི་ནང་གི་གཞོན་སྐྱེས་རྣམ་པ་ཚོ་དངོས་གནས་དྲང་གནས་མ་འོངས་པའི་སོན་རྩ་རེད། ད་དེང་སང་སྐུ་ཡོན་ཡོད་རེད། སློབ་སྦྱོང་ཡོད་རེད། དེའི་ནང་ནས་ཡང་མང་པོ་ཅིག་ད་དེང་སང་དངོས་གནས་འདིའི་རིགས་དེ་མ་ཡོང་བའི་ཞིག་ང་ཚོ་ཉལ་ཐ་གཏོང་ཡས་འདྲ་པོ་དང་ཅིག་སློབ་གྲྭ་ལ་གཡོལ་བྱས་ནས་མ་འགྲོ་ཡས་འདྲ་པོ་དང་ཅིག་ཆུང་ཙག་གི་དེང་སང་བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་གསུངས་པ་དང་། ད་ལྟ་དངུལ་ཆེན་པོ་ཅིག་རག་ཡས་ལ་བསམ་བློ་བཏང་བྱས་ནས་སློབ་སྦྱོང་མཐའ་མ་འཁྱོལ་ཡས་འདྲ་པོ་དང་དེ་འདྲ་ཡོང་གི་འདུག་འདིའི་རིགས་དེ་རྩ་བ་རང་ནས་མ་ཡོང་ཡས་ང་ཚོ་བོད་མི་རིགས་གཅིག་འཕྲོ་བརླག་ཕྱིན་པ་ཡིན་ན་དཔེ་མ་སྲིད་ཕངས་པོ་རེད། ད་བོད་པའི་གཞོན་སྐྱེས་དེང་སང་ཨ་ནི་དེང་སང་ཨ་རིའི་སྲིད་འཛིན་གྱི་ཉེ་བོ་འདུག་བ་ལ་སླེབས་བྱས་ནས་ཕྱག་ལས་གནང་མཁན་འདུག་གསུང་གི་འདུག་ཨ་ནི་ད་ཀུ་ཤུ་རྟགས་ཅན་གྱི་ལས་ཁུངས་ཀྱི་དངོས་གནས་ག་རེ་ཟེར་དགོས་རེད། ད་ཚན་རིག་ཀླད་པ་ཡོད་མཁན་ནང་ལ་ཡང་འདུག་གསུང་གི་འདུག་ད་འདི་འདྲས་ཀྱི་དཔེ་དེ་ནུས་པ་ཆེན་པོ་ནང་ལ་མང་པོ་སླེབས་བསྡད་དུས་དེ་ཚོ་ང་ཚོ་དགའ་ཚོར་སྐྱེ་ཡོད་པ་རེད་བ། ཁ་སང་སྔོན་མ་ངས་ཞུས་པ་ཡིན་ན་ཇུའུ་མི་རིགས་ཀྱིས་ང་ཚོ་ལ་བསྟོད་བསྔགས་གནང་གི་འདུག་གཞོན་སྐྱེས་རྣམ་པ་ཚོ་ཡག་པོ་འདུག་གསུང་གི་འདུག་དེ་འདྲ་ཡིན་དུས་ག་ལ་ང་ཚོ་ད་དུང་ཡག་ལ་མཐའ་ཡོད་མ་རེད། ང་ཚོ་ཚང་མས་ཀྱི་ཏན་ཏན་ཤུགས་ཅིག་རྒྱག་དགོས་རེད་བསམ་གྱི་འདུག་ད་དེ་ནས་གནད་དོན་གཙོ་བོ་འདྲ་བོ་འདི་ང་ཚོ་ག་ཟེར་ན་འདི་གཞོན་སྐྱེས་འདི་གས་ཚང་མ་བོད་པ་ཡིན་པའི་གི་བསམ་བློ་འདུ་ཤེས་ཡོད་པ་དང་ལྷག་པར་དུ་ང་ཚོ་བོད་རིགས་སྤུན་ཟླ་གཅིག་ཡིན་བསམ་ཡས་ཀྱི་འདུ་ཤེས་འདི་ཏན་ཏན་ང་ཚོ་དགོས་རེད་བསམ་གྱི་འདུག་ད་འདི་ངས་ཁ་སང་སྔོན་མ་ལུང་འདྲེན་འདྲ་བོ་ཁ་ཤས་ཞུས་པ་ཡིན། ལྷག་པར་དུ་དཔེར་ན་འདི་གསུང་གི་འདུག་ཨ། There will always be unity if there is a brotherhood. ད་འདི་ད་རྩ་བའི་ངའི་དམ་བཅའ་འདི་ད་རེས་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལ་ཨིན་ཇི་མ་རྒྱག་ཡས་ཀྱི་བྱེད་དགོས་རེད་གསུང་གི་འདུག་རྒན་པ་རྣམ་པ་ཚོ། ད་ཡིན་པས་ན་ཚིག་འདི་དཔེ་མ་སྲིད་ཀྱི་ང་གལ་ཆེན་པོ་འདུག་ར། སྤུན་ཟླ་ཡི་འདུ་ཤེས་དམ་ཚིག་ར། རང་བཞིན་གྱི་བསམ་བློ་ཉེ་བོ་འདི་འདྲས་ཅིག་ཡོད་པ་ཡིན་ན་ང་ཚོ་གཅིག་སྒྲིལ་མ་ཡོང་ཡས་ཡོད་མ་རེད་ཞེས་གསུང་གི་རེད། ད་ང་ཚོ་བོད་རིགས་སྤུན་ཟླ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་ཡིན་གསུང་གི་རེད། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་གསུང་གི་རེད། ད་ང་ཚོ་ད་ལྟ་འདི་ཆབ་སྲིད་ཀྱི་གནས་སྟངས་ཆུང་ཆུང་ཅིག་གི་སྒང་ལ་ཨ་ནི་འཁོར་བྱས་ནས་དཔེ་ཁོ་རང་འཐབ་རྩོད་དང་དངོས་གནས་གལ་ཆེ་ས་དང་བརླག་འགྲོ་དུས་ཁག་པོ་ཆགས་ཀྱི་འདུག་བ། འདི་ང་ཚོ་སྔོན་མ་རྒན་པ་རྣམས་ཚོ་གསུངས་པ་ནང་བཞིན་རེད། རི་ཕར་རྒྱབ་ལ་དངོས་གནས་སྟོབས་ཆེན་ཆེན་པོ་ཞིག་བསྡད་དེ་ཡོད། འདི་ལ་ཡང་ང་ཚོ་འཐབ་རྩོད་བྱེད་ཡ་ལ་ང་ཚོ་གཅིག་སྒྲིལ་གྱི་ནུས་པ་དེ་མེད་དུ་མི་རུང་བ་ཞིག་རེད། དེ་འདྲ་ཡོད་དུས་རྣམ་པ་ལྷན་རྒྱས་ཚང་མས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་། ཨ་ནི་དེ་དང་འབྲེལ་བའི་གི་ད་མ་ཅིག་ཁ་སོ་རེད། དོན་དམ་བབ་པ་ཡིན་ན་ད་མང་པོ་ཞུ་མི་དགོས་པ་ཅིག་དེ་རིང་འདིར་དགོངས་ཚུལ་ཡོད་ན་དགོངས་ཚུལ་ཁ་ཤས་ཤིག་གསུངས། དེ་ནས་ང་ཚོ་རྣམ་པ་ལྷན་རྒྱས་ཚོར་དེ་རིང་དེ་ང་གཙོ་བོ་ཐུགས་རྗེ་ཆེ་ཞུ་ཡས་རང་ལ་བཅར་བ་ཡིན། དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ། ད་ད་རེས་འོས་བསྡུ་གི་བརྒྱུད་རིམ་འདི་འཁྲུག་པོ་རེད། ཅིག་དངོས་གནས་མང་པོ་ཅིག་གིས་གསུང་ཡ་དེ་འདྲས་ལ་ང་འདྲ་པོ་ཅིག་མེད་ན་ཁ་སང་ཐོལ་རྒྱག་ལངས་པ་རེད་མ་གཏོགས་འདི་ངས་འཆར་གཞི་གང་ཡང་མེད། ཡིན་ན་ཡང་མང་པོ་ཅིག་གིས་ད་རེས་འོས་བསྡུ་གི་བརྒྱུད་རིམ་འདི་ནང་ལ་བགྲོ་གླེང་ང་ཚོ་བྱེད་ཐུབ་མ་སོང་། སྔོན་མ་འདྲ་བོ་བྱས་ན་སོ་སོ་ཉམས་མྱོང་ལ་2011ལ་ལངས་པ་ཡིན། 2011ལ་མི་ནི་སོ་ཊ་ལ་གནང་བ་རེད། ནིའུ་ཡོག་ལ་གནང་བ་རེད། ཁེ་ན་ཌ་ལ་གནང་བ་རེད། ཀ་ལི་ཧྥོར་ནི་ཡ་ལ་གནང་བ་རེད། ཡིན་ན་ད་རིང་ང་ཚོ་བགྲོ་གླེང་བྱེད་ཐུབ་མ་སོང་། དམངས་གཙོ་གི་བརྒྱུད་རིམ་ནང་ལ་མི་མང་གི་འཐུས་མི་དེ་སྐུ་ཚབ་དེ་གི་བསམ་བློ་བཏང་སྟངས་ནང་གཅིག་ག་སོང་ད་གནས་སྟངས་མང་པོ་ཅིག་ད་བགྲོ་གླེང་དེ་མེད་དུ་མི་རུང་བའི་གི་གནས་སྟངས་ཆགས་ཀྱི་ཡོད་རེད། ཡིན་པས་ན་ད་རེས་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་གནང་གི་ཡོད་མ་རེད། ད་དུས་ཚོད་རྫོགས་འགྲོ་གི་ཡོད་རེད། དེ་འདྲས་ཡིན་དུས་གང་ལ་སོ་སོ་ངོས་ནས་མི་མང་ལ་བཅར་བྱས་ནས་ཅིག་ག་སོང་རེད། ད་བསམ་ཚུལ་མང་ཞུ་ཡས་རེད། རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་ཡང་ཅིག་སོ་སོ་ངོས་ནས་ཉན་རེད། དེ་གས་དེ་གལ་ཆེན་པོ་བྱས་བྱས་ནས་ཡོང་བ་ཡིན། དེ་འདྲ་ཡིན་དུས་འདིའི་གི་བརྒྱུད་རིམ་ནང་ལ་གནས་སྟངས་ག་རེ་ཡོང་འགྲོ་ཡོད་འགྲོ་ངས་ཤེས་ཀྱི་མ་རེད། ཡིན་པ་ཡིན་ན་ཡང་ཁོ་ཐོབ་པའི་དབང་དུ་བཏང་བ་ཡིན་ན། ཁ་སང་གོང་དུ་ཞུས་པ་ནང་བཞིན་ཞབས་བཀྱག་གལ་ཆེན་པོ་དེ་ནང་ལ་དངོས་གནས་གུས་བརྩི་དང་ལྡན་པའི་སྒང་ནས་ངས་ཞབས་ཕྱི་ཞུ་ཆོག་ཨ་ནི་མ་སླེབས་པ་ཡིན་པ་ཡིན་ན་ཡང་རྣམ་པ་ལྷན་རྒྱས་ཚོ་ངོས་ནས་ཡིད་ཆེས་བྱེད་ཆོག་པ་ཅིག་ལ་སླར་ཡང་ད་དེའི་དུ་བ་ཅིག་ག་སོང་རེད། གཞན་པ་ཅིག་ང་རང་ཚོའི་བོད་པའི་གནད་དོན་གྱི་སྒང་ལ་ལས་ཀ་བྱས་ནས་ངས་བསྡད་བསྡད་ཀྱི་རེད་མ་གཏོགས་ངས་གཡོལ་བྱས་ནས་རྩ་བ་རང་ཕྱིན་མི་ཡོང་། ད་ལྟ་ས་གནས་ཁག་ཁ་ཤས་ལ་ཡང་སྙིང་རྗེ་སེམས་ཤུགས་ཆག་བྱས་ཕྱག་ལས་མ་གནང་བ་དེ་འདྲས་ཡོང་གི་འདུག་གསུང་གི་འདུག་དེའི་རིགས་དེ་རྩ་བ་རང་ནས་མ་གནང་རོགས་གནང་གསུང་གི་འདུག་འདི་ངས་དཔེ་མཚོན་ཅིག་ཞུས་བྱས་རྣམ་པ་ལྷན་རྒྱས་ཚོ་ལ་མར་མཚམས་འཇོག་ཞུ་ཆོག་ཅིག་གོང་ས་མཆོག་ལ་སྔོན་མ་ལས་བྱེད་ཅིག་གིས་ད་དྲང་པོ་མི་འདུག་ང་དགོངས་པ་ཞུ་གི་ཡིན་ཟེར་ནས་གསུངས་བྱས་ནས་བཅར་བ་རེད་གསུང་གི་འདུག་བ། རྣམ་པ་ལྷན་རྒྱས་ཚོ་གསན་ཡོད་རེད་ད། ཨ་ནི་གོང་ས་མཆོག་གིས་ཞལ་ཤོབ་དང་སྦྲགས་ནས་ཨོ་རེད་ཏག་ཏག་རེད། ཁྱེད་རང་དགོངས་པ་ཞུ་ས་ཡོད་རེད། དགོངས་པ་ཞུ་ཡིན་པས་ན་ང་དགོངས་པ་ཞུ་ས་མི་འདུག་ཞེས་གསུངས་པ་རེད། དང་པོ་དེ་ལ། ཨ་ནི་གཉིས་པ་དེ་ལ་གོང་ས་མཆོག་གིས་འདི་གསུངས་པ་རེད་གསུང་གི་འདུག་བ། ཁྱེད་རང་དགོངས་པ་ཞུས་ནས་དྲང་པོ་མི་འདུག་ལབ་བྱས་ཡང་བསྐྱར་ཁྱེད་རང་གི་རྐུབ་བཀྱག་དེ་ལ་ཡང་དྲང་པོ་མེད་མཁན་ཅིག་སླེབས་པ་ཡིན་ན། ཨ་ནི་ཕན་ཐོགས་འདུག་པས། ཨ་ནི་འདི་ལ་སྤོ་བོ་ཁྱེད་རང་བསྡད་དེ་ན་ཡག་གི་མ་རེད་ཞེས་བཀའ་གནང་བ་རེད་གསུངས་འདུག་དེ་འདྲ་ཡིན་དུས་གང་ལ་སོ་སོའི་ངོས་ནས་རོ། སྤྱི་པའི་སྒྲིག་འཛུགས་ནང་ནས་འགན་འཁྱེར་དངོས་གནས་དཔུང་པ་ཟླ་ཤས་མཉམ་དུ་བྱས་ནས་ཕེབས། འགྲིག་པ་དེ་ལ་འགྲིག་པ་དངོས་གནས་འཚམས་འདྲི་ཞུས། མ་འགྲིག་པ་དེ་མ་འགྲིག་པ་འགྲིག་གི་མི་འདུག་ཟེར་ནས་མི་བཟང་སྤྱོད་དང་ལྡན་པའི་སྒང་ནས་ཞུ་དགོས་དེ་གལ་ཆེན་པོ་རེད་བསམ་གི་འདུག་ད་འདིའི་རིགས་དེ་ངས་ཁ་སང་གོང་དུ་ཞུས་ཚར་ནས་སོ་སོ་འདྲ་བོ་ཞིག་ན་འདས་པའི་ལས་ཀ་བྱས་པའི་སྐབས་མཚམས་དེ་འདྲའི་གི་གནས་སྟངས་མང་པོ་ཆགས་སོང་། ཡིན་ན་ཡང་ཞུ་གི་ཡོད། ང་ཚོ་རྒན་པ་རྣམ་པ་ཚོ་གིས་ལམ་སྟོན་གནང་བ་ནང་བཞིན་གཏམ་མགོ་འཛུམ་གྱིས་བསུས། གཏམ་འཛུམ་འཛུམ་ལ་བཞག་གོ་དོན་ཐིག་པར་སྨོན། ལབ་དགོས་ཡ་དེ་ལབ་དགོས་རེད་ད། འདི་ལབ་བྱས་ནས་ད་ལྟ་བར་དུ་སླེབས་པ་ཡིན། ད་གནས་སྟངས་པོ་དེ་འདྲའི་འདྲ་བོ་ཞིག་ཡིན། ད་འདི་ནས་མར་མཐའ་སྡོམ་འདྲ་བོ་ཞིག་རྣམ་པ་ལྷན་རྒྱས་ཚོ་ལ་སྡོམ་བརྒྱབ་བྱས་གནད་དོན་གཉིས་ཞུ་ཡས་གཅིག་ལ། དང་པོ་དེ་ལ་ང་རང་ཚོ་ཚང་མ་བོད་མི་རིགས་རེད། རོ། གོང་ས་མཆོག་གི་དབུ་ཁྲིད་རེད། ང་ད་ལྟ་འདི་དེ་རིང་འདིར་དཔེ་མཚོན་ཞུས་བྱས་ན་ང་དང་པོ་གཞོན་ནུ་བདམས་བྱས་ནས་བལ་ཡུལ་ནང་ལ་དོན་གཅོད་ཁང་ལ་ཚོགས་འདུ་འགྲོ་བའི་སྐབས་མཚམས་ལ་མི་ལོ་རྒན་ཅིག་ཁོ་རང་གིས་བཀའ་མོལ་དང་པོ་འགོ་བཙུགས་དུས། དེ་རིང་ང་འདིར་ག་རེ་བཤད་པ་དེ་དྲང་པོ་དྲང་བཞག་བཤད་ཀྱི་ཡིན། བཤད་དགོས་དང་དགོས་ང་ཚོ་རྒྱལ་བ་རིན་པོ་ཆེའི་སློབ་མ་རེད། དམ་ཚིག་ཡོད་པ་རེད། དམ་ཚིག་སྲུང་དགོས་རེད་ཞེས་གསུངས་པ་སོང་། སེམས་ལ་ཡང་དངོས་གནས་ཚོར་བ་ཞེ་པོ་ཅིག་སླེབས་བྱུང་། རོ། དེ་འདྲ་ཡིན་དུས་ག་ལ་ང་ཚོ་འདི་འདྲ་ཡིན་པའི་ཆ་ནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོད་པའི་ཐོག་ནས་ང་རང་ཚོ་བོད་མི་རིགས་ཡིན་པའི་ངོ་བོ་དང་མཚོན་དོན་འདི་ང་ཚོས་ད་རང་བཙན་ལག་དེབ་ཞུ་གི་ཡོད་ན་རེད། དཔྱ་ཁྲལ་ལག་དེབ་ཞུ་གི་ཡོད་ན་རེད། དང་བླངས་དཔྱ་ཁྲལ་ཞུ་གི་ཡོད་པ་ཡིན་ན་རེད། གང་ལྟར་དོན་གཅིག་མིང་གི་རྣམ་གྲངས་རེད། འདི་ང་ཚོ་ཚང་མས་ཀྱི་དཔེ་མ་སྲིད་གལ་ཆེན་པོ་རེད། རྣམ་པ་ལྷན་རྒྱས་ཚང་མས་ཀྱི་དགོངས་པ་བཞེས་རོགས་གནང་། ཁོ་ཆབ་སྲིད་དང་སུ་སླེབས་མ་རེད་དང་འདི་འདྲའི་གི་གནད་འགག་ངའི་བསམ་པར་ཁྱད་པར་གྱི་འགྲོ་གི་མ་རེད་བསམ། སོ་སོ་བོད་མི་ཡིན་པའི་གི་འགན་འཁྱེར་ཏེ། སོ་སོས་འདིའི་དཔྱ་ཁྲལ་དེ་ཕུལ་བ་ཡིན་ན་སོ་སོ་བོད་པ་ལ་ཉེ་དུ་འགྲོ་ཡས། བོད་མི་རིགས་ལ་དངོས་གནས་དྲང་གནས་ཀྱི་ཁ་སོ་རང་བཞིན་གྱི་བརྩེ་སེམས་མང་དུ་འགྲོ་ཡས་དེ་འདྲའི་ཏན་ཏན་ཡོང་གི་རེད། ལྷག་པར་དུ་དཔེར་ན་རྒན་པ་ཁ་ཤས་ཀྱིས་གསུང་གི་འདུག་བ། འདི་ཕུལ་བྱས་ནས་མཆོད་ཁྲི་ནང་ལ་ཡར་བསྒྲིགས་བྱས་ནས་སྐུ་ཕྱག་ཕུལ་སྐུ་འདྲ་མཉམ་དུ། ཏན་ཏན་བོད་ཀྱི་གནད་དོན་སེལ་ཡས་ལ་ངའི་བསམ་པ་ལ་གལ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གི། དེ་འདྲ་ཡིན་དུས་ལྷན་རྒྱས་ཚང་མས་ཀྱི་ལྷོད་ཡངས་དུ་མ་སོང་བ་དངོས་གནས་ཕུལ་རོགས་གནང་། རྣམ་པ་ལྷན་རྒྱས་ཚོ་ངོས་ནས་ཏན་ཏན་འདི་དགོངས་པ་བཞེས་ཀྱི་རེད། ད་ནང་བཞིན་གསན་བསྡད་མཁན་རྣམ་པ་ཚོ་གིས་དེ་ལ་ཡང་རྒྱབ་སྐྱོར་གནང་བྱས་ནས་དངོས་གནས་ང་ཚོ་བོད་མིའི་གི་སྒྲིག་འཛུགས་འདི་སྲ་བརྟན་གནས་ཡས་ལ་ང་རང་ཚོ་ཚང་མའི་ངོས་ནས་ཆ་ཤས་ལེན་དགོས་རེད། འདི་མི་གཅིག་གི་སྒྲིག་འཛུགས་མ་རེད། རོ། དབུ་ཁྲིད་རྣམ་པ་ཚོ་ཕེབས་ཡོང་གི་རེད། ཕེབས་འགྲོ་གི་རེད། ཡིན་ན་ཡང་བོད་མི་རིགས་ཀྱི་ད་གོང་ས་མཆོག་གིས་བསྐྲུན་བཞག་པའི་བཙན་བྱོལ་སྒྲིག་འཛུགས་འདི་ག་རེ་གནས་དགོས་ཀྱི་རེད་བ། ང་ཚོ་བོད་ལ་ཡང་མ་ཕེབས་བར་དུ་འདི་གནས་ཡས་ཆེད་དུ་ལ་ཚང་མའི་ངོས་ནས་མཐུན་འགྱུར་དགོས་ཀྱི་འདུག་ད་དེ་དང་འབྲེལ་བའི་ད་བོད་མི་མང་གི་འགན་ནང་ནས་དཔྱ་ཁྲལ་ལག་དེབ་ཕུལ་ཡས་དེ་གལ་ཆེ་ཤོས་བྱས། དུས་རྒྱུན་དོ་སྣང་བྱས་ཏེ་གལ་ཆེ་ཤོས་བྱས། ད་བསྐྱར་དུ་ཕྱི་ཟླ་4པའི་ཏ་རིག་26ལ་དངོས་གནས་འོས་བླུག་ག་ལ་ཡིན་གཅིག་མིན་གཅིག་རྣམ་པ་ལྷན་རྒྱས་ཚོ་ཕེབས་རོགས་གནང་། ད་དེ་གི་གོང་དུ་ཀརྨ་དཀོན་མཆོག་ལགས་གསུངས་པ་ནང་ལྟར། ང་ལ་ཡང་རྒྱབ་སྐྱོར་བྱས་པ་ཡིན་ན་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། མ་བྱས་པ་ཡིན་པ་ཡིན་ན་ཡང་འོས་བླུག་ག་ཏན་ཏན་ཕེབས་དགོས་འདུག་ཕེབས་རོགས་གནང་། ཆ་ཤས་ལེན་རོགས་གནང་། ཚང་མ་ལ་ཁོང་རྣམ་པ་ཚོ་མཁྱེན་གྱི་རེད། གསུང་གི་འདུག་བ་ལ། ང་ཚོ་ཡ་གི་དཔེར་ན་བྱང་ཨ་རི་ནང་ལ་སྤྱི་འཐུས་མང་དུ་བཏང་དགོས་གསུངས་རེད། མང་རུ་བཏང་ཡས་ལ་འདས་པའི་གནས་སྟངས་གཞི་ལ་བཞག་པའི་ད་ལྟ་མི་འབོར་ག་ཚོད་མང་དུ་ཕྱིན་ཡོད་རེད། ག་ཚོད་ཀྱི་ཆ་ཤས་ལེན་དགོས་རེད། ག་ཚོད་ཀྱི་ཅ་ལག་རག་དེ་མང་དུ་ཕྱིན་ཡོད་རེད། རོ། ས་གནས་ཁག་ཁ་ཤས་དེ་འདྲ་ཡོང་གི་འདུག་ཕྱིས་སུ་དཔེར་ན་མི་མང་པོ་སླེབས་ཡོད་རེད་དེ། ཡིན་ན་ཡང་ཅ་ལག་ལག་དེབ་ཕུལ་མཁན་དང་འོས་བསྡུ་ནང་ལ་དེབ་སྐྱེལ་བྱེད་མཁན་དེ་དེ་ཙམ་ཡོང་གི་མི་འདུག་གསུངས་འདུག་དེ་གས་རིགས་ཆ་ཚང་ཅིག་རྣམ་པ་ལྷན་རྒྱས་ཚོ་ཐུགས་ཁུར་བཞེས་བྱས་དངོས་གནས་ད་རེས་འོས་ཤོག་བླུག་ག་ཕེབས་ཡས་དེ་དཔེ་མ་སྲིད་ཀྱི་ང་ཚོ་གལ་ཆེན་པོ་རེད་བསམ་འདི་ང་དང་ཁོའི་སྐད་ཆ་མ་རེད། དེ་ང་ཚོ་བོད་མི་རིགས་ཀྱི་རོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཡང་དམངས་གཙོ་ལོངས་སུ་སྤྱོད་ཡས་དེ་གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་བའི་དམངས་གཙོ་ལོངས་སུ་སྤྱོད་ཡས་ཀྱི་རོ་ཐོབ་ཐང་ཆེ་ཤོས་དེ། དེ་ཡིན་དུས་ག་ལ་ང་ཚོས་རྒྱལ་ཁབ་གཞན་པ་ལ་བལྟས་པ་ཡིན་ན་ཡང་ང་ཚོ་ཁོ་མི་མང་ཉུང་སྐད་ཆ་མ་རེད། བརྒྱ་ཆ་ལ་དཔག་པའི་ང་ཚོ་ཁ་སང་འདས་པའི་ནང་ལ་དཔེར་ན་མི་90,000་ནས་50,000་མ་ཞིག་སླེབས་ཐུབ་མི་འདུག་40་ག་པར་ཕྱིན་པ་རེད་ཟེར་དྲི་བ་ཡོང་གི་འདུག་བ། དེའི་རིགས་དེ་ལ་ཡང་ང་རང་ཚོ་ངོས་ནས་ལན་འདེབས་གནང་ཐུབ་ཡས་ཤིག་དང་ལྷན་རྒྱས་ཚོ་ཚང་མ་ཕེབས་པ་དང་ལྷག་པར་དུ་རོགས་པ་རོགས་མོ་མང་པོ་ལ་རོགས་པ་རོགས་མོ་མང་པོ་མཉམ་དུ་ཕེབས་ཐུབ་ཡས་ཤིག་དགོངས་པ་བཞེས་རོགས་གནང་། ད། རྒན་པ་གཅིག་གིས་ང་ལ་གསུངས་སོང་། ད་རྩ་བའི་འོས་བསྡུ་གི་བརྒྱུད་རིམ་ནང་ལ་ཁྱེད་རང་དངོས་གནས་ཡག་པོ་རེད་ཟེར། མི་མང་ཐུག་བཅར་དཀའ་ལས་རྒྱབ་བྱས་པ་དེ་དཔེ་མ་སྲིད་ཡག་པོ་རེད། ཡིན་པ་ཡིན་ན་ཡང་གཙོ་བོ་དེ་དུས་མི་མང་ལ་ཡང་ད་བརྒྱུད་སྐུལ་རེད་བ་ཅིག་བྱས་ནས་འབོད་སྐུལ་ཞུས་བྱས་གནང་དགོས་རེད། དེ་གལ་ཆེ་ཤོས་རེད་གསུངས། ད་འདི་ཡིན་དུས་གང་ལ་ཨ་ནི་ཁོ་རང་གིས་ང་ལ་ག་རེ་གསུངས་སོང་ཞུས་པ་ཡིན་ན། ད་ད་རེས་ཁྱེད་རང་ལ་འོས་ཤོག་2800་ལྷག་ཞིག་འདུག་བྱས་དུས། དེའི་མི་2800་དེ་ལ་ཡང་འབོད་སྐུལ་ཞུས་བྱས་ནས། མ་བླུག་མཁན་མི་རེ་རེ་མཉམ་དུ་ཁྲིད་བྱས་ནས་ཁྱེད་རང་ཕ་གིར་བླུག་ག་འགྲོ་ཐུབ་ཡས་ཀྱི་བཟོ་ཐུབ་པ་ཡིན་ན་ཨ་ནི་དེ་ནི་ཁྱེད་རང་ཏན་ཏན་སླེབས་ཀྱི་རེད་གསུངས། ཡིན་པས་ན་གདེང་ཚོད་ག་ཚོད་ཡོད་གསུངས། ངས་ཞུས་མིན། སོ་སོའི་གི་འདས་པའི་2011་ལ་སླེབས་མ་སོང་། ཡང་ཁ་ཤས་འདི་གསུང་གི་འདུག་ས། ཐེངས་མ་གསུམ་ལངས་པ་རེད་གསུང་གི་འདུག་ས། ཐེངས་མ་གསུམ་མ་རེད་ག་ད་2011་ལ་ལངས་པ་ཡིན། ད་རེས་ལངས་པ་ཡིན། ཡིན་ན་གསུམ་བཞི་ག་ཚོད་གསུང་གི་ཡོད་ན་ང་ལ་ཁྱད་པར་མི་འདུག་ག་རེ་བྱས་ཞུས་པ་ཡིན་ན་ཁོ་བོད་མི་རིགས་ཀྱི་འགན་འཁྱེར་བྱས་ནས་སྡིངས་ཆ་འདི་སྒང་ལ་ལངས་ཡས་འདི་ངའི་སྤོབས་པ་རེད་མ་གཏོགས་ང་གསུམ་ལངས་ནས་ང་ཤོར་སོང་ང་ཐོབ་མ་སོང་ལབ་ཡས་འདི་གནས་སྟངས་མ་རེད། ང་འདི་གདེང་ཚོད་སྤོབས་པ་ཡིན། ཁ་སང་རྒན་གྱིས་སོ་སོའི་བསམ་ཚུལ་བཤད་ཡས་དང་ཆིག་སྒྲིལ་ལ་ཡང་བཀའ་མོལ་གནང་ཡས་གོ་སྐབས་རག་དེ་འདྲས་ཡིན་དུས་གང་ལ་ལྷན་རྒྱས་ཚོ་ཐུགས་ཆེ། དེ་འདྲས་ཡིན་དུས་གང་ལ་འདི་ང་གསུམ་ལངས་རེད་བཞི་ལངས་རེད་ཁྱད་པར་གང་ཡང་མེད། ང་ཡིན་ན་དངོས་གནས་འདི་ང་ད་རིང་གཉིས་པ་ཡིན། དེ་ཡིན་དུས་དེ་གཉིས་པ་དེ་ལ་ང་ཡང་ཅིག་ཡ་ཞབས་བཀྱག་འདི་གང་ལ་དངོས་གནས་སླེབས་ཐུབ་ཡས་ལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱི་རྒྱབ་སྐྱོར་གནང་རོགས་གནང་། ད་ད་རིང་རྩ་བའི་དེ་ལ། ཁ་སང་སྐུ་ངོ་ཚེ་དབང་རིག་འཛིན་ལ་གསུངས། སྐུ་ངོ་ཞབས་བཀྱག་གི་ཡོད་གསུངས། འདི་འདི་བློ་བདེ་པོ་འདུག་གཅིག་གཉིས་པ་དེ་ལས་ད་ད་རེས་ང་ཚོ་སྟབས་མ་ལེགས་པ་ཞིག་ལ་ཞུགས་མ་རེད། ཨ་ནི་ས་གནས་འདིའི་ནང་གི་དངོས་གནས་སྐུ་ངོ་ཚེ་དབང་རིག་འཛིན་ལ་ལྟ་དགོས་རེད། འཇིགས་མེད་ལ་ལྟ་དགོས་རེད། ངས་གུས་བརྩི་ཆེན་པོ་ཡིན། གཅིག་ནས་ཉེ་པོ་བྱས་ནས་ལས་ཀ་བྱས་པ་རེད། གཉིས་ནས་དངོས་གནས་ཁོང་རྣམ་པ་ཚོ་གིས་བློས་གཏོང་བྱས་བྱས་ལོ་6་། ནང་མིའི་དཀའ་ངལ་ལ་མ་འཛེམ་བྱས། རྒྱ་གར་ལ་བཞུགས་པ་རེད་བ། དེ་ཚོ་ང་ཚོས་བརྗེད་ཉན་གྱི་མ་རེད་དྲན། དེ་འདྲ་ཡིན་དུས་གུས་བརྩི་ཡོད། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་མི་ནི་སོ་ཊ་ང་ཚོ་ས་གནས་ཞེ་པོ་རྒྱག་པོ་གང་ཡང་མ་རེད། དྲ་རྒྱའི་བརྒྱུད་ལམ་ཐོག་ནས་ད་སྔོན་ལ་འཇིགས་མེད་ལ་ཡོད་རེད། ཡིན་ན་ཡང་ད་རེས་ཁོང་སླེབས་མ་ཐུབ་པ་རེད། བློ་ཕམ་རེད་དེ། རྣམ་པ་ལྷན་རྒྱས་ཚོ་སྐུ་མདུན་ལ་ངེད་ཀྱི་བྱང་ཨ་རིའི་སྐུ་ཚབ་དང་མི་ནི་སོ་ཊ་གི་སྐུ་ཚབ་མཚོན་ཐུབ་པ་བྱས་ནས་ངས་བཅར་ཡོང་དགོས། དེ་འདྲ་ཡིན་དུས་ང་ལ་གོ་སྐབས་གནང་རོགས་གནང་། དེ་འདྲ་ཞིག་ཞུས་པའི་ཐོག་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ། ཨ་ནི་མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་སྐུ་ཚེ་ཞབས་པད་བརྟན་ཡས་དང་དབུ་བཞུགས་ཀྱི་ཐོག་ནས་ང་ཚོ་བོད་ལ་ཡང་དངོས་གནས་གཞིས་བྱེས་མཉམ་འཛོམས་བྱུང་བྱས་ད་ལོ་50་རྗེས་ལ་ཡ་གི་ང་རང་ཚོ་རེད་བ་བཀའ་ཤག་དང་སྤྱི་འཐུས་བདམས་ཐོན་བྱེད་ཡས་ཀྱི་གོ་སྐབས་དེ་བོད་ནང་ལ་ཡོང་བ་ཤོག་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་བ་ཤོག་ངས་སྨོན་འདུན་ཡིན། ཐུགས་རྗེ་ཆེ། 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 ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་ནས་ང་ཚོ་དེ་ད་དེ་ནས་མཛད་རིམ་དེ་ཞུ་ཡ་དེ་གོང་དུ་ཞུས་པའི་ང་ཚོ་མཛད་རིམ་ཁ་ཐུག་ཏུ་ཞིག་ནས་ད་དེ་ཡང་རྣམ་པ་ཚོ་ནས་དེ་དྲི་བ་དང་དེ་འདྲའི་གནང་མཁན་དེ་འདྲ་ཡོད་པ་ཡིན་ན་དྲི་བ་བྱས། དེ་ཡང་དྲི་བ་མེད་པ་དེ་འདྲ་སོ་སོ་དགོངས་ཚུལ་གསུང་མཁན་དེ་འདྲ་ཡོད་པ་ཡིན་ན་ཡང་དྲི་བ་དེ་ཞུ་ཡ་ཡིན། རྣམ་པ་ཚོ་དྲི་བ་དང་དགོངས་ཚུལ་དེ་འདྲ་ཡོད་པ་ཡིན་ན། དྲི་བ་གནང་གི་ཡོད་པ་ཡིན་ན། དང་པོ་ཉིད་ལ་བསམ་བློ་ལོག་ཅིག་ཡང་མ་ལངས་པ་བྱས་ཟེར། ཡིན་ན་དེ་དང་ཡང་དམིགས་བསལ་ལངས་ཡས་མེད་པ་ཅིག་དང་བསམ་ཚུལ་བཤད་ཡས་མེད་པ་བྱུང་ན་གོ་སྐབས་འདི་ཟིན་པའི་ཐོག་ནས་ཀུན་དགའ་ལགས་ གཙོས་པའི་གི་དེར་ཕེབས་མཁན་ཚང་མ་ལོ་ལ་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ད་སྔོན་འགྲོའི་སྐབས་སུ་སོ་སོའི་གི་ངོས་ནས་ཀུན་དགའ་འཕྲིན་ལས་ལགས་དེར་ཕེབས་པའི་སྐབས་སུ་གཏམ་བཤད་བྱེད་ཀྱི་གོ་སྒྲིག་ཚོགས་ཆུང་ནས་ངོས་ནས་གོ་སྐབས་གནང་སོང་། དེའི་སྐབས་སུ་གཏམ་བཤད་བྱེད་པའི་གི་གཏམ་བཤད་ལ་ནི་མི་འདུག་སོ་སོའི་གི་རྒྱབ་སྐྱོར་བྱེད་པའི་གི་རྒྱུ་མཚན་བཤད་པའི་གི་བརྒྱུད་རིམ་ཐོག་ནས། ཁས་ལེན་ང་རང་གི་སྒེར་ངོས་ནས་ཀྱི་ཁས་ལེན་ཁ་ཤས་ཤིག་ཞུས་པ་ཡིན། ང་དེ་ནས་སྐད་ཆ་འདི་བཤད་པའི་རྗེས་ལ་ད་ལྟ་ཟླ་བ་གཅིག་གཉིས་ཀྱི་དུས་ཚོད་བརྒྱུད་རིམ་ནང་ལ་རོགས་པ་མང་པོ་ཅིག་ཐུག་ཡོད་རེད། ལས་ཀ་བྱེད་ས་མང་པོ་ཅིག་ལས་རོགས་མང་པོ་ཅིག་ཐུག་ཡོད་རེད། སྤྱི་ཚོགས་ནང་འགྲོ་བའི་སྐབས་སུ་རང་གི་ཀུན་དགའ་འཕྲིན་ལས་ལགས་ལ་ཁས་ལེན་ཞེ་པོ་བྱས་སོང་ཟེར་ནས་ཨེ་འདྲའི་བསམ་ཚུལ་ཤོད་མཁན་ཞུ་ཁ་ཅིག་སེམས་པ་གཙང་མ་བཏང་ཡག་ཐོག་ནས། ཨ་ནི་ང་རང་ངོས་ནས་ཁོ་ཚོ་ལ་ད་ག་རང་ལབ་ཡིན། ད་རེས་སྡིངས་ཆ་འདི་གི་བརྒྱུད་ནས་ཀྱི་ངས་ཀྱི་ཁས་ལེན་བྱས་པ་ལས་ལྷག་ཀུན་དགའ་འཕྲིན་ལས་ལགས་ཀྱིས་གནང་གི་ཡོད་པའི་གི་རེ་བ་ཡིད་ཆེས་གཙང་མ་གཙང་རྐྱང་ཡོད། དེ་འདྲ་སོང་ཙང་འོས་ཤོག་མུ་མཐུད་ནས་བླུག་རོགས་གནང་བྱས་ཀྱི་འབོད་སྐུལ་ཞུ་ཡ་ཡིན། རྒྱབ་སྐྱོར་བྱེད་པའི་གི་སྔོན་འགྲོའི་སྐབས་སུ་ང་ཚོས་རྒྱབ་སྐྱོར་བྱེད་པའི་གི་བརྒྱུད་རིམ་ལ་བལྟས་བྱས་ཀུན་དགའ་འཕྲིན་ལས་ལགས་ཨང་ཀི་གསུམ་པ་ནང་སླེབས་ཡོད་རེད། དངོས་གཞི་ལ་རྒྱབ་སྐྱོར་བྱེད་མཁན་གསུམ་པ་སླེབས་ན་ཕན་ཐོགས་ཀྱི་ཡོད་མ་རེད། དངོས་གཞི་ལ་རྒྱབ་སྐྱོར་བྱེད་མཁན་གཉིས་པ་ཡང་ན་དང་པོ་དེ་འདྲ་སླེབས་ཀྱི་ཡོད་རེད། ང་གཅིག་ཀུན་དགའ་འཕྲིན་ལས་ལགས་བྱང་ཨ་རིའི་སྤྱི་འཐུས་འཁོད་དགོས་ཡ་ལ་ཨང་ཀི་དང་པོ་ཡང་ན་གཉིས་པ་ཡང་ན་བརྒྱ་སླེབས་དགོས་ཀྱི་ཡོད་སོང་ཙང་ང་ཚོ་སྔོན་འགྲོ་ལ་རྒྱབ་སྐྱོར་བྱེད་པ་ལས་ལྷག་བྱེད་པ་རེད་ན་ཨང་ཀི་དང་པོ་གཉིས་པ་གཅིག་ལ་སླེབས་ཀྱི་རེད། དེ་འདྲ་སོང་ཙང་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་གི་ཡིན། ད་ལྟ་འདི་ཉིད་ལ་ཀུན་དགའ་འཕྲིན་ལས་ལགས་ཀྱི་གཏམ་བཤད་བྱེད་གར་འགྲོ་བའི་སྐབས་སུ་ཕལ་ཆེར་ཀལ་ཧྥོར་ནི་ཡ་ཡིན་པ་ཡོད། ཀལ་ཧྥོར་ནི་ཡ་གི་པཱ་ལགས་ཅིག་དྲི་བ་ཡར་བཏང་བའི་སྐབས་སུ་བསམ་ཚུལ་ལ་ནི་མི་ཁྱབ་པའི་ཀུན་དགའ་འཕྲིན་ལས་ལགས་ཀྱིས་ང་ལྕགས་མི་ཡིན་གསུངས་འདུག་ས། ཁོ་རང་པཱ་ལགས་ནི་གིས་ལྕགས་མི་མ་བཞག་གསེར་གྱི་མི་རེ་བཞག་སོང་ཟེར་བ། གསེར་ལབ་ཀྱི་ཡོན་ཏན་སྦྱོར་བ། དཀར། བཞུར། དེ་ག་གསེར་གྱི་ཡོན་ཏན་ཡོད་ཐོན་གྱི་ཡོད་གསུངས་དང་ཀུན་དགའ་འཕྲིན་ལས་ལགས་གསེར་ནང་ལོགས་ནས་གསེར་24་carat དེ་རེད། 24་carat ཡིན་པ་སོང་ཙང་24་carat དེ་ལ་ཡོན་ཏན་ཡོད་རེད། ལྗིད་ཁོག་ཡོད་རེད། རིན་ཐང་ཡོད་རེད། གསེར་བརྡར་བྱས་བཞུར་བྱས་གསེར་གྱི་རིན་ཐང་ཐོན་གྱི་ཡོད་པ་ནང་བཞིན་གྱི་ཀུན་དགའ་འཕྲིན་ལས་ལགས་བརྡར་ན་ཉམས་མྱོང་ཤེས་ཡོན་འཇོན་ཐང་ལྷག་བསམ་ཁས་ལེན་ཚང་མ་ཐོན་ཡོད་རེད། དེ་སོང་ཙང་འདི་གི་ཆེད་དུ་ལས་འགན་རྐུབ་བཀྱག་ཞུ་གི་ཡོད་རེད། རྐུབ་བཀྱག་མེད་པ་རེད་ཀྱི་ཀུན་དགའ་འཕྲིན་ལས་ལགས་ཀྱིས་ལས་ཀ་མུ་མཐུད་བྱེད་ཀྱི་ཡོད་སོང་ཙང་རྐུབ་བཀྱག་ཡོད་པ་རེད་ན་ད་ལྟའི་བྱེད་པ་ལས་ལྷག་སྡིངས་ཆ་ཡོད་པ་སོང་ཙང་མི་མང་ལ་འགན་འཁྱེར་ཡོད་པ་སོང་ཙང་སྡིངས་ཆ་ཕུལ་བ་རེད་ན་100%་གསེར་གྱི་ནུས་པ་ཐོན་པ་ནང་བཞིན་གྱི་ཀུན་དགའ་འཕྲིན་ལས་ལགས་བརྡར་བཞུར་ཚང་མ་བྱས་ན་ནུས་པ་ཐོན་གྱི་རེད་ཅེས་ངས་ཀྱི་ཁས་ལེན་ཞུས། ང་རང་གི་སྒེར་གྱི་ངོས་ནས་100%་ལྕགས་མི་མ་བྱས་གསེར་གྱི་མི་རེད་ལབ་པ་དེ་ལ་ཁས་ལེན་ཞུ་བའི་རིན་ཐང་ཆེན་པོ་ཞིག་རེད་ཞུ་ཡིན། ཨ་ཅེ་ནང་ནས་འོས་ཤོག་གི་བརྒྱུད་རིམ་འདི་གཅིག་རེད་བ། སྤྱི་བཏང་ནས་ང་ཚོ་1959་དེ་སླེབས་པའི་སྐབས་སུ་ང་ཚོ་འཐབ་རྩོད་རང་གི་ཆེད་དུ་ཆབ་སྲིད་འཐབ་རྩོད་རེད་མ་གཏོགས་དེ་མིན་འོས་ཤོག་འདི་བརྒྱུད་རིམ་རེད། སྤྱི་ཡོངས་ཀྱི་སྤྱི་ཚོགས་ནང་ང་ཚོ་སྐད་ཆ་བཤད་པའི་སྐབས་སུ་གཅིག་སྒྲིལ་གསར་གཏོད་ཆོས་རིག་གཞུང་སྐད་ཡིག་ལ་སོགས་པ་མང་པོ་བཤད་ཀྱི་ཡོད་རེད། འདི་གང་ལས་ཀ་ཡི་བྱེད་ཀྱི་ཡོད་རེད། དཔེ་སྲིད་ཆེན་པོ་ཡག་པོ་རེད། ནས་ང་ཚོ་ཚང་མ་དྲན་གསོ་ཞུ་ཡོད་ལ། 59དེ་སླེབས་པའི་སྐབས་སུ་ང་ཚོ་ངོས་ནས་ཅིག་བཙན་བྱོལ་གྱི་འཐབ་རྩོད་ political prison, political status ང་ཚོ་ཅིག་སྐྱབས་བཅོལ་ refugee ཡིན་པ་གསུམ་དང་འདི་གི་བརྒྱུད་རིམ་གྱི་ཐོག་ནས་ཀུན་དགའ་འཕྲིན་ལས་ལགས་ཀྱི་གཏམ་བཤད་ནང་ལ་ཡོད་རེད། ཀུན་དགའ་འཕྲིན་ལས་ལགས་ཀྱི་འབོད་སྒྲ་ནང་ལ་ཡོད་རེད། འཐབ་རྩོད་ངའི་གི་ཧ་ད་འོས་ཤོག་གི་བརྒྱུད་རིམ་གྱི་ཐོག་ནས་འཐབ་རྩོད་ཀྱི་ཆེད་དུ་ཁས་ལེན་ལ་གནས་མི་འདུག་འཐབ་རྩོད་ཀྱི་ཆེད་དུ་ལས་ཀ་བྱེད་ཀྱི་ཡིན་ལ་ནི་བཀའ་མོལ་གནང་མཁན་ཤུགས་ཆེ་ཤོས་ཅིག་ཀུན་དགའ་འཕྲིན་ལས་རེད་ཡ། ཡོད་བ། ཀུན་དགའ་འཕྲིན་ལས་ལགས་ཡིན་པ་སོང་ཙང་འཐབ་རྩོད་ཀྱི་གནད་འགག་ཆེན་པོ་ཡིན་པ་སོང་ཙང་དེ་འདྲ་སོང་ཙང་འདི་གི་གནད་འགག་གི་ཐོག་ནས་ཀྱི་ཀུན་དགའ་འཕྲིན་ལས་ལགས་འོས་ཤོག་བླུག་དགོས་ཡ་གི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་དེ་འདྲ་སོང་ཙང་ངས་ཀྱི་100%་སྔོན་འགྲོ་ལ་རྒྱབ་སྐྱོར་གནང་བ་ནང་བཞིན་གྱི་འདི་ལས་ཤུགས་ཆེ་ང་ཚོ་ཀུན་དགའ་འཕྲིན་ལས་ལགས་ཀྱིས་ཞུས་པ་ནང་བཞིན་གྱི་སོ་སོའི་གི་འོས་ཤོག་བླུག་ཡིན་ན་སོ་སོའི་གི་མཉམ་དུ་རོགས་པ་གཅིག་ལ་ཡང་བསྐྱར་ཅིག་འབོད་སྐུལ་གནང་ནས་མི་འདུག་སེམས་ཤུགས་སྤར་བྱས་འོས་ཤོག་ལ་འཁྱེར་ཐུབ་ན་དེ་ཡང་ནི་ཀུན་དགའ་འཕྲིན་ལས་དང་པོ་གཉིས་པ་གཅིག་ལ་སླེབས་ཐུབ་ཡ་གི་གང་རུང་གཅིག་ལ་འབྲེལ་བ་ཆེན་པོ་ཡོད་རེད་ཞུ་ཡིན། ད་རིང་ཀུན་དགའ་འཕྲིན་ལས་ལགས་བྱང་ཨ་རིའི་སྤྱི་འཐུས་འོས་བསྡུ་ནང་སླེབས་དགོས་ཡ་གི་གནད་འགག་ཆེན་པོ་རྒྱུ་མཚན་ང་རང་གི་ངོས་ནས་བལྟས་པའི་སྐབས་སུ་སྤྱི་ཚོགས་ལྷིང་འཇགས་ལ་གནད་འགག་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་རྒྱུ་མཚན་ག་རེ་ལབ་ཡོད་ཟེར་ན། སྤྱི་ཚོགས་ལྷིང་འཇགས་ལབ་པའི་སྐབས་སུ་སྤྱི་ཚོགས་ནང་ལ་ལྟ་བ་ལྟ་གྲུབ་མང་པོ་ཡོད་མཁན་གྱི་རྒྱབ་སྐྱོར་བྱེད་ས་གང་ཟག་མི་གཅིག་གིས་ཡར་འཁོད་ཐུབ་པ་རེད་ན། འདི་གི་སྤྱི་ཚོགས་ལྷིང་འཇགས་ལ་གཅིག་སྒྲིལ་དང་འཐབ་རྩོད་ལ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། རིགས་གཅིག་གི་རྒྱབ་སྐྱོར་བྱེད་ས་ལ་མི་འདུག་རིགས་གཅིག་གི་ལྟ་བ་ལ་མི་འདུག་ལྟ་གྲུབ་གཅིག་གི་སྒང་སླེབས་པ་རེད་ན་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ཁག་པོ་ཞེ་པོ་ཅིག་ཡོད་རེད། རྒྱུ་མཚན་ག་ཚོད་ན་ལྟ་བ་ལྟ་གྲུབ་གཅིག་པ་ལ་ནི་མི་འདུག་གུས་བརྩི་བྱེད་དེ་བསྡད་པ་རེད་ན་སྐྱོན་ཆ་བྱེད་མཁན་ཡོད་མ་རེད་བ། སྐྱོན་ཆ་བྱེད་མཁན་མེད་པ་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་མ་རེད། སྤྱི་ཚོགས་ནང་ལ་འགན་འཁྱེར་མཁན་ལ་ནི་མི་འདུག་འགན་འཁྱེར་དཔེ་བཞག་ན་ང་རང་ཚོ་སྤྱི་མཐུན་ཚོགས་པ་ལ་ནི་རེད། ཚོགས་པ་ག་རེ་ཡོད་དཔེ་བཞག་པ་ནི་ལྟ་བ་ལྟ་གྲུབ་གཅིག་པ་གཅིག་རྐྱང་ཅིག་སླེབས་བསྡད་པ་རེད་ན་གཅིག་གིས་གཅིག་བཤད་གཅིག་གིས་བཤད་གཅིག་གིས་ཁས་ལེན་བྱེད་འགྲོ་བསྡད་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་ སྤྱི་འཐུས་ལ་ཡོད་ན་ཚོགས་པ་སྒྲིག་འཛུགས་ག་འདྲས་ཅིག་སླེབས་ཡོད་ན་གི་ལྟ་བ་ལྟ་གྲུབ་འདྲ་མིན་སྣ་ཚོགས་ཡོད་པ་ཡིན་ན། ལས་ཀ་བྱེད་པའི་སྐབས་སུ་ངག་ཡག་པོ་བྱུང་བའི་སྐབས་སུ་བསྔགས་བརྗོད་མ་བྱུང་བའི་སྐབས་སུ་བཤད་མཁན་ཞིག་ཡོད་པ་རེད་ན། དེ་སོང་ཙང་འདི་གི་རྒྱུ་མཚན་བལྟས་བྱས་ཀུན་དགའ་ཐེག་ལ་ལགས་རྒྱབ་སྐྱོར་གནང་མཁན་གྱི་གནད་འགག་ཆེན་པོ་ཞིག་ཡིན་སོང་། ད་ལན་ཀུན་དགའ་ཐེག་ལ་ལགས་སྤྱི་ཚོགས་སྤྱི་འཐུས་ནང་འཁོད་པ་བྱས་ན་འཁོད་པ་གནད་འགག་ཆེན་པོ་ཞིག་འདི་འཐབ་རྩོད་རང་གི་ཆེད་དུ། བྱང་ཨ་རིའི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་རང་གི་ཆེད་དུ། བྱང་ཨ་རིའི་སྤྱི་འཐུས་ནང་ལ་བོད་པའི་སྤྱི་ཚོགས་ཧ་ཅང་དེ་དཀའ་ངལ་ང་དང་ཁྱོད་ཁྱོད་དང་ང་ང་ཚོ་དང་ཁྱོད་ཚོ་ལ་དེ་འདི་རུག་རུག་བཟོ་ཡ་གཅིག་གཅིག་གི་ཐོག་ནས་བཀའ་མོལ་གནང་དུས་རུག་རུག་བཟོ་ཡ་འདི་ཀུན་དགའ་ཐེག་ལགས་འཁོད་པ་དེ་གནད་འགག་ཆེན་པོ་ཞེ་པོ་ཞིག་མཐོང་དགོས་རེད་པ། དེ་སོང་ཙང་འདི་ཡི་རྒྱུ་མཚན་བལྟས་བྱས་ཀུན་དགའ་ཐེག་ལགས་འོས་ཤོག་སོ་སོས་བླུགས་པར་ཐུགས་ཆེ་ན་སོ་སོའི་གི་རོགས་པ་སྤུན་སྤུན་མཆེད་དགའ་བོ་ཉེ་བོ་རེད་ལས་རོགས་ཚང་མར་འབོད་སྐུལ་ཅིག་བྱས་འོས་ཤོག་བླུགས་ག་ངེས་པར་དུ་ཕེབས་རོགས་གནང་ཞེས་ངས་འབོད་སྐུལ་ཞུ་གི་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། བློ་བཟང་ལགས་ཐུགས་རྗེ་ཆེ་གནང་། དེ་ནས་དགོངས་ཚུལ་གསུང་མཁན་གཞན་པ་འདྲ་ཡོད་པ་ཡིན་ན། པད་མ་ལགས་གཞན་པ་འདུག་པས། ལགས་སེ། ཁྱོད་ལ་ངས་འདི་མའིག་འདི་མར་ཕུལ་ག་ཅེས་མར་ཕུལ་ག་ཀུན་དགའ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ལྟར་དྲི་བ་དང་ལན་རོགས་ད་ཚོགས་ཐོབ་ཤ་ཤ་རྩིས་མེད་ད། སྲིད་སྐྱོང་གི་བཀའ་བློན་དེ་འདྲ་འདེམས་སྒྲུག་བྱས་ནས་མར་སྤྱི་འཐུས་ལ་འཁྱེར་འོང་དོ། ལགས་སོ། དེའི་སྐབས་ལ་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་བཀའ་བློན་ཅིག་ཡོང་གི་མ་རེད་ཡོང་གི་རེད་ཅིག་བྱེད་འདུག་ད་དེ་ཀུན་དགའ་ལགས་ད་ཐོབ་ཤ་ཤ་ཟེར་གྱི་འདུག་དེ་ལ་རྒྱབ་སྐྱོར་100%ཙམ་གནང་རོགས་གནང་ལབ་ཁ་ཡི་སྲིད་སྐྱོང་གི་ཁྲིད་འོང་རྒྱུ་དེ་ཡག་པོ་བྱས་མ་སོང་། དེ་ཁོ་ཞེ་ལ་དཀའ་ཡས་ཡོད་ལ་སྤྱི་འཐུས་གྲོས་ཚོགས་ཚོགས་འདུ་ཁོང་དེ་མི་དེ་སླེབས་པ་དང་ལོག་པར་བཏང་ཤག་ལ་ཁོ་ཡག་པོ་བྱེད་དགོས་འདུག་ཟེར་གྱི་ཧ་གོ་མ་ཡོང་། འོ་དེ་གཅིག་བྱས། གཉིས་པ་དེ་ཨ་ནི་ཚོགས་གཙོ་གིས་ལག་པ་བརྐྱངས་ལག་པ་བརྐྱངས་ལབ་འདུག་འོ་དེ་ལ་འགྱུར་བ་དང་དེ་གློག་གི་གནོད་མེད་ཡོད་རྒྱུ་བཟོ་མེད་ཡག་ཟེར། དེ་ལ་ཚོགས་གཙོ་ལ་དཔེ་དཀའ་ངལ་འདུག་དེ་ནས་སྤྱི་འཐུས་ཁོ་རང་ལ་དཀའ་ངལ་འདུག་དེ་བཞིན་ཀུན་དགའ་རང་ལ་འཕྲད་པའི་ཉིན་པའི་དེ་ལག་པ་བརྐྱངས་ཡིན་བརྐྱངས་མེད་ཡང་ཁོ་རང་ཚོ་རྩོད་རྒྱག་གི་འདུག་འོ་དེ་ཡིན། ད་ཐོབ་ཤ་ཤ་རེད་འདུག་སྲིད་སྐྱོང་གི་བཀའ་བློན་ཁྲིད་ཡོང་རྒྱུ་དེ་ཁོ་ཡག་ཅིག་ནས་ཁྲིད་ཡོང་གི་རེད་འདུག་དུས་ཆ་འདི་ནས་ཁྲིད་ཡོང་གི་རེད། དེ་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ལ། འདི་ང་རང་གི་འབོད་སྐུལ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དགོངས་ཚུལ་གསུང་མཁན་གཞན་པ་འདྲ་ཡོད་མིན། རེ་བ་ཡོད། ག་རེ་ཟེར་ན་ཕྱི་ལོགས་བོད་དོན་འཐབ་རྩོད་ཁང་དང་དེ་གི་ཡིན་ཚང་མ་རྒྱ་གར་དེ་ནས་ཞུ་སོང་ཚང་མ། ད་དེ་ཚོ་གི་སྤྱི་ཚོགས་དེ་ལ་བལྟ་ནས་ཀྱི་ད་སོང་བོད་དོན་གྱི་ལས་འགུལ་དེ་མྱུར་དུ་འགྲོ་དེ་རེད། དེ་ཕྱི་ལོགས་ཀྱི་ད་གེ་ཡ་གང་གེ་སོང་ང་ཚོ་ལ་གཞོན་ནུ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་ད་གཏན་འཇགས་ཚོགས་པ་ཆེན་པོ་ཡིན་པ། དེ་གཉིས་དང་མཉམ་འབྲེལ་ཐོག་ནས་ཨ་ནི་ལས་འགུལ་མང་པོ་སྤེལ་ཡོད་པ་ཡོད་ཟེར། ག་ཟེར་ན་ཁོ་ཚོ་ད་ལས་འགུལ་སྤེལ་ཤུགས་ཆེན་པོ་ཆེ་ཤོས་ལ་ད་དེ་སྲིད་ད་རེད་འདུག་རོ། དེ་ཐོག་ལ་དེ་ནས་དངོས་གསལ་གྱི་ཁྱེད་རང་འདྲ་གི་ཉམས་མྱོང་ཅིག་ཁྲིད་ཚོ་མཉམ་འབྲེལ་ཐོག་ནས་མ་གཏོགས་དེ་མ་ཡིན་པ་གི་ཚོགས་པ་རེ་རེ་གི་ལས་འགུལ་སྤེལ་ཏེ་ཡང་དེ་ཙམ་ངེས་པ་དང་བསྟན་ཐུབ་འདུག་ཨ། དེ་ངས་རེ་བ་བྱས་ཡོད། ལགས་སོ། ཡིན་དང་ཡིན། སྐུ་ངོ་ལགས་ད་ལྟ་དེ་དྲི་བ་ཞིག་འདུག་ར། དྲི་བ་དེ་འདི་རེད་ཤག་ད་ད་ལྟ་སྐུ་ངོ་ལྟ་བུ་ཆ་མཚོན་པ་ཡིན་ན་ད་གཞོན་ནུ་སྔོན་མ་འདྲ་ཞིག་ཕྱག་ལས་མང་པོ་ཞིག་གནང་བ་རེད། འོ་དེ་འདྲ་བྱེད་དུས་ཙང་ད་དེང་དུས་དེང་སང་དུས་ཚོད་སྐབས་སུ་ཡ་ད་ཡང་གཞོན་ནུ་དང་ཨེ་འདྲ་ཅིག་ག་རེ་ཟེར་སྤྱི་འཐུས་ལ་ཡ་འོས་འདེམས་འདྲ་བོ་བྱུང་བ་ཡིན་ན་ཡང་མི་མང་ངོས་ནས་གཞོན་ནུ་དེ་འདྲ་ཅིག་འོས་འདེམས་བྱུང་ཤག་ད་རང་བཙན་གཙང་མ་གི་ངོ་བོ་དེ་འདྲའི་ཅིག་རྣམ་པའི་ཐོག་ནས་ཕྱག་ལས་གནང་གི་རེད་ཟེར་བྱས་ནས་ད་དབུ་མའི་ལམ་ལ་ཡ་ཅིག་ག་རེ་ཟེར་དེ་མ་ཕྱག་ལས་གནང་སྟངས་འདྲ་ད་གནང་སྟངས་གནང་ལུགས་དེ་ཚོ་ཡང་དེ་ལ་ཡ་ཁྱད་པར་འགྲོ་གི་རེད་ཟེར་བྱས་འོ་དེ་འདྲའི་ཅིག་མི་མང་ངོས་ནས་བསམ་ཚུལ་ཡོང་སྲིད་ཀྱི་རེད། འོ་དེ་ལ་ཡ་གདོང་ལེན་ག་འདྲ་ཞིག་གནང་གི་ཡིན་པ་ཟེར་འོ་དེ་དྲི་བ་རེད་ཤག་ད་ད་ལྟ་གོང་དུ་བཀའ་མོལ་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། ཨ་ནི་ལོ་གསར་ལ་སླར་ཡང་ཐེངས་དེ་རྗེས་ཨ་ནི་རྒྱབ་སྐྱོར་གྱི་བཀའ་མོལ་གནང་བྱས་པ་ལ་ཐུགས་རྗེ་ཆེ། ཨ་ནི་འདི་ནང་ནས་ལོ་གསར་ལ་ཡང་གཅིག་ད་ནི་གོང་དུ་སོ་སོའི་ངོས་ནས་ཞུས་ཡོད་ན་མེད་ན། ཨ་ནི་ཡང་སྲིད་ངས་དྲན་ཏེ་གཅིག་ང་རང་ཚོ་ཆབ་སྲིད་ཀྱི་རྒྱབ་སྐྱོར་རེ་ཞུ་ཡས་དེ་ཞུ་དེ་ཡིན། འདི་ཁོ་རང་གིས་དེ་ལ་དྲན་སྐུལ་ཞིག་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་དང་། འདི་ང་རང་ཚོ་བོད་མི་ཚང་མའི་གི་གང་ལྟར་བོད་མི་སྤྱི་བོ་གནམ་བསྟན་གྱི་སེམས་ལ་ཉར་དགོས་པའི་གནས་སྟངས་ཆགས་ཀྱི་འདུག་བསམ་གྱི་ཡོད། སུ་སུ་ངོས་ནས་ཡིན་ན་འདི་དྲན་གྱི་ཡོད། འདི་འདྲས་ཡིན་དུས་ཅིག་ག་རེ་ཟེར་དགོས་རེད། གོ་སྐབས་ནམ་ཡོད་ལ་ཡ་ཨ་ནི་ལས་འགུལ་རེད། ཨ་ནི་དེ་འདྲའི་སྒང་ལ་མཉམ་ཞུགས་གནང་དགོས་སྤེལ་དགོས་བྱེད་དགོས་འདི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་ལ་ཡ་ཨ་ནི་ཁྱེད་རང་ཡི་གེ་སླེབས་པ་རང་རྩིས་རྒྱབ་བྱས་ནས་གསུང་གི་འདུག་ད་དེ་ཚོ་སླེབས་པའི་དབང་དུ་བཏང་ནས་ལྟ་རྒྱུ་རེད་བ། ཡིན་ན་ཡང་རྟེན་འབྲེལ་བཟང་པོ་བསྒྲིགས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་དེ་ནས་ད་ལྟ་དེ་རང་བཙན་གྱི་མི་མང་པོ་ཞིག་གྲོས་ཚོགས་ནང་ལ་སླེབས་པ་ཡིན་ན་གསུང་ཡས་འདི་ང་ཚོ་ག་རེ་ཟེར་དགོས་རེད། བོད་པའི་སྤྱི་ཚོགས་ནང་ལ་ད་གིན་གོང་དུ་གསུངས་པ་ནང་བཞིན་རེད། དེ་ནང་ཁུལ་གྱི་ཆབ་སྲིད་ཀྱི་རྩེད་མོ་རུ་ཆགས་ཀྱི་འདུག་བསམ་གྱི་རེད་བསམ་པ། བོད་མི་སྤྱི་བོ་གནམ་བསྟན་གོང་ས་མཆོག་གི་བཀའ་མ་བརྩིས་མེད་ན་གོང་ས་མཆོག་ལ་དད་གུས་མེད་མཁན་ཡོད་མ་རེད། དེ་ང་ཚོ་གཅིག་མཁྱེན་དགོས་རེད། གཉིས་པ་དེ་ལ་ཡང་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དེ་དབུ་མའི་ལམ་རེད། དེ་ཚང་མས་ཤེས་དགོས་རེད། ཡིན་པ་ཡིན་ན་ཡང་རོ་གནས་སྟངས་ཀྱི་འོག་ནས་གོང་ས་མཆོག་གིས་བརྒྱུད་རིམ་འདིའི་ནང་བཀའ་སློབ་ག་རེ་གནང་ཡོད་རེད། དེ་ང་ཚོ་ཚང་མས་ཤེས་དགོས་པ་རེད་བསམ། ལྷག་པར་དུ་ང་རང་ཚོ་གི་གནས་ཡུལ་རྒྱལ་ཁབ་རྒྱ་གར་འདྲ་བོ་ཞིག་ཡིན་ན་རོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ལས་འགུལ་སྤེལ་སྟངས་དེ་ཚོ་ད་ང་ཚོ་ཞིབ་པོ་ཞིབ་པོ་ད་ཤེས་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་དཔེ་མཚོན་གཅིག་ཞིག་ཞུས་པ་ཡིན་ན། མ་ཧཱ་ཏྨ་གྷན་དྷི་རེད། ནེ་ཏཱ་ཇི་རེད། ད་ག་ནང་བཞིན་གྱི་བྷ་གཏ་སིང་རེད། ཁོང་རྣམ་པ་ཚོ་གིས་ལས་འགུལ་སྤེལ་ཡོང་བའི་སྐབས་དུ་ལ་དཀའ་ངལ་འཕྲད་པའི་བརྒྱུད་རིམ་དེ་འདྲ་བྱུང་ཡོད་རེད། དེ་མཐའ་དོན་ཨ་ནི་ཁོང་རྣམ་པ་ཚོས་མ་ཧཱ་ཏྨ་གྷན་དྷི་ལ་རྒྱ་གར་གྱི་ཨ་ནི་ཕར་ལ་གནང་ཡས་ཅིག་དང་གནས་སྟངས་ཅིག་རེད་མ་གཏོགས། དེ་ངའི་བསམ་པར་ད་ལྟ་བར་དུ་དཀའ་ངལ་འཕྲད་བཞིན་དཀའ་ངལ་བྱུང་ཡོད་མ་རེད་བསམ་སོང་། འདས་པའི་གནས་སྟངས་གཞིར་བཞག་ང་ཚོ་དཔེ་མཚོན་ཁོང་ཚེ་དབང་རིག་འཛིན་ལགས་རེད། ད་ག་ནང་བཞིན་གྱི་གཞོན་ནུ་གི་རྒྱལ་པོ་མང་པོ་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཡང་ནུས་ནང་ནས་ཕེབས་བསྡད་མཁན་གྱི་མི་དེ་ཚོ་ཆབ་སྲིད་ཀྱི་གོ་རྟོགས་ཡོད་པ་རེད་བ། སྤྱི་ཚོགས་ཀྱི་གནས་སྟངས་ཤེས་པ། བོད་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་དང་ཞེན་ཁོག་ཡོད་པ། གོང་ས་མཆོག་གི་བཀའ་དངོས་གནས་ཅི་གསུང་སྒྲུབ་མཁན་ཡིན་པའི་ཆ་ནས་འདི་ད་ལྟ་བར་དུ་ལ་ཡང་ལྷོད་ཡངས་ཕྱིན་ཡོད་མ་རེད། ད་དུང་ཡིན་པ་ཡིན་ན་འདི་འགྲོ་གི་མ་རེད། ལྷན་རྒྱས་ཚོ་ང་ཡིད་ཆེས་ཡོད་ཞུ་ཡིན། ག་རེ་བྱས་ནས་ཞུས་པ་ཡིན་ན་ང་འདིའི་སྒྲིག་འཛུགས་འདི་དང་སོ་སོ་ཉེ་བོ་ཞེ་པོ་བྱས་ནས་སླེབས་སོང་། དེ་འདྲའི་ཡིན་དུས་སྒང་ལ་འདི་ཏན་ཏན་དཀའ་ངལ་འཕྲད་ཀྱི་མ་རེད། ད་ལྟ་བར་དུ་ལ་དཀའ་ངལ་བྱུང་ཡོད་མ་རེད། མ་འོངས་པ་ལ་ཡིན་ན་ཡང་ཡོང་གི་མ་རེད། དེ་དང་མཚུངས་པའི་གི་ངས་རྣམ་པ་ལྷན་རྒྱས་ཚོ་ལ་དེ་རིང་འདིར་ཅིག་ཞུས་བཞག་པ་ཡིན་ན། བོད་མི་རིགས་ཀྱི་བསམ་བློ་བཏང་སྟངས་དེ་རེད་བ། ཚད་འཛིན་ས་དེ་གོང་ས་མཆོག་གི་བཀའ་སློབ་རེད། ལྷག་པར་དུ་དཔེར་ན་དེའི་སྐབས་སུ་དམ་བཅའ་དམ་བཅའ་བཞིའི་སྐབས་སུ་ཟམ་གདོང་རིན་པོ་ཆེ་གིས་གསུང་ཕེབས་ཡོད་རེད། ལྷག་པར་དུ་གཏན་འབེབས་བྱས་བྱས་ནས་དེབ་བཀྲམ་ཡོད། གལ་སྲིད་བོད་མི་ས་ཡ་6་ལ་སྐད་ཆ་དྲིས་པ་ཡིན་ན་དམ་བཅའ་དམ་བཅའ་བཞིའི་སྒང་རང་བཙན་དགོས་མ་གཏོགས་གཞན་པ་དགོས་གསུང་གི་མ་རེད་ཞེས་གསུངས། བོད་མི་མང་གི་མངོན་འདོད་འདི་རེད། ཡིན་པ་ཡིན་ན་ཡང་གོང་ས་མཆོག་མ་འོངས་གསལ་གཟིགས་མཁྱེན་པའི་ཡེ་ཤེས་སྙིང་རྗེ་གི་ངོས་ནས་དེ་འདྲ་ཡིན་པ་སོང་ཙང་དབུ་མའི་ལམ་གྱི་ཐོག་ནས་ག་སོགས་རེ་བ་དང་ནུས་པ་མྱུར་དུ་ཐོན་ཡས་ཅིག་དང་བོད་མི་མང་གི་བདེ་སྡུག་བོད་ནང་ཡོད་པའི་དཀའ་ངལ་མྱངས་ཡས་བདེ་སྡུག་སེལ་ཡས་ཅིག་ཆེད་དུ་ལ་ཁོང་ཚོ་གི་ག་སོགས་རེད་ད་ད་ལྟ་དེ་སྒྲིག་འཛུགས་ཀྱི་སྤྱི་འཐུས་ནང་ནས་གཏན་འབེབས་གནང་དགོས་པ། དེ་ཡིན་དུས་ད་ལྟ་བར་དུ་ལ་གུས་ཞབས་གུས་བརྩི་བྱས་ནས་སླེབས་པ་རེད། ད་དུང་ཡིན་པ་ཡིན་ན་ཡང་ཏན་ཏན་གུས་ཞབས་གུས་བརྩི་བྱས་ནས་ཏན་ཏན་སླེབས་ཀྱི་རེད་ཞུ་ཡིན། སོ་སོ་འདྲ་བོ་ཞིག་ཡིན་པ་ན་སླེབས་ཡིན་ན་དབུ་མའི་ལམ་གོང་ས་མཆོག་གིས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡིད་ཆེས་རྒྱབ་སྐྱོར་ཞུ་དང་ཞུ། ཡིན་པ་ཡིན་ན་ཡང་བོད་མི་ཞིག་ཡིན་པའི་ཆ་ནས་ག་ཚོད་རེད་ད། རང་བཙན་མི་དགོས་རང་བཙན་མ་རེད་ཟེར་གི་ང་སྤྱི་འཐུས་ཐོབ་པ་ཡིན་ན་རེད་མ་ཐོབ་པ་ཡིན་ན་འདི་ང་ཞུ་ཕོད་ས་མ་རེད། ངས་ཚིག་གཅིག་ཞུ་གི་ཡོད་དེ། ངས་ཚིག་གཅིག་ག་དུས་ནས་ངས་ཞུ་གི་ཡོད། ང་རང་ཚོའི་སྤྱི་ཚོགས་ནང་ལ་རང་བཙན་དབུ་མ་དེ་དཀྲུག་དཀྲུག་ཞེ་དྲག་མ་བཏང་རོགས་བྱེད་ཟེར་ནས་ཞུ་གི་ཡོད། དང་པོ་དེ། ལས་འགུལ། རོ། ཨིན་ཇི་སྒང་ལ་ཨེག་ཤན་ཟེར་གི་འདུག་བ། ལས་འགུལ་སྤེལ། ལས་འགུལ་གྱི་ངོ་བོ་ཐོག་ནས་ཁ་བྲལ་གི་རེད་མ་གཏོགས་ང་ཚོ་དེ་ལ་རང་བཙན་དབུ་མ་ཟེར་ནས་ནང་ཁུལ་གཅིག་རྩོད་བྱ་དུས་དུས་ཚོད་ཚང་མ་དེར་འགྲོ་གི་འདུག་བ། དེའི་རིགས་དེ་མ་ཡོང་བའི་གནང་རོགས་གནང་ཟེར་འབོད་སྐུལ་ཞུ། ལྷག་པར་དུ། རོ། རྒན་པ་ཁ་ཤས་ཀྱིས་འདི་ཁྱེད་རང་མ་ལབ་ན་གསུང་གི་འདུག་ངས་རྣམ་པ་ལ་འདི་ལབ་པ་ལ་ངའི་བསམ་པ་ངས་སྐྱོན་མཐོང་གི་མེད། རོ། ངས་ག་རེ་བསམ་གྱི་ཡོད་ཞུས་པ་ཡིན་ན་སོ་སོའི་ངོས་ནས་བསམ་པ་དེ། ངས་རྒྱལ་བ་རིན་པོ་ཆེ་གིས་ང་རང་བཙན་མི་དགོས་ཞེས་གསུང་གི་ཡོད་མ་རེད་ཞུ་གི་མེད། རང་བཙན་རྩོད་ཀྱི་མེད་གསུང་གི་ཡོད་རེད། འདི་ང་ཚོ་ཁྱད་པར་གནང་དགོས་འདུག་བསམ་གི། མི་མང་ནང་དེ་བྱས་ནས་ཁོ་གཅིག་རེད་ཁོ་གཉིས་རེད་ཁོ་གསུམ་རེད་ཟེར་འདིའི་ང་རང་ཚོ་གི་ཁོར་ཡུག་འདི་ག་རེ་འདུག་ཞུས་པ་ཡིན་ན། ཁ་སང་ང་རང་ཚོ་གི་སྤྱི་འཐུས་དང་སྲིད་སྐྱོང་དང་བཀའ་བློན་གྱི་གོ་ས་དེ་ལ་ཡང་རྩེད་མོ་རྩེ་དེ་བཟོ་འདྲ་ཞིག་མ་གཏོགས་ང་ཚོ་བོད་པའི་ཕུགས་རྒྱང་རིང་པོའི་གི་འཐབ་རྩོད་འདི་སྒང་ལ་ཡང་དགོངས་པ་མ་བཞེས་ཡས་འདྲ་ཞིག་ངས་མཐོང་གི་འདུག་ ང་ཚོ་ཚང་མས་ཀྱི་ཁ་ནས་གསུང་གི་ཡོད་རེད། ཞལ་ནས་གསུང་གི་ཡོད་རེད། ང་ཚོ་གོང་ས་མཆོག་གི་བཀའ་སྒྲུབ་དགོས་འདུག་གཅིག་སྒྲིལ་དགོས་འདུག་ང་ཚོ་བོད་ནང་ཡོད་བོད་མི་རྣམ་པ་ཚོ་གལ་ཆེན་པོ་རེད། ཚང་མས་གསུང་གི་ཡོད་རེད། གལ་སྲིད་གསུང་གི་ཡོད་པ་ཡིན་ན། སོ་སོའི་ངོས་ནས་གཅིག་སྒྲིལ་སྒང་ལ་བཀའ་སློབ་གནང་གི་ཡོད་པས། གནང་གི་ཡོད་པས། གཅིག་སྒྲིལ་ཡོང་ཡས་ལ་འབད་བརྩོན་གནང་གི་ཡོད་པས། རོ། ད་ག་ནང་བཞིན་གྱི་འགན་འཁུར་གནང་གི་ཡོད་པས། དེ་ཡིན་ཙང་མ། དབུས་སྲིད་སྐྱོང་ནས་བྱས་ནས་བཀའ་བློན་བཀའ་ཤག་རོ། སྤྱི་པའི་སྒྲིག་འཛུགས་ཚོགས་པ་སྒྲིག་འཛུགས་ནང་འགན་འཁྱེར་མཁན་ཚང་མ་ལ་དེའི་ཆ་རེད། མི་མང་དུ་ཚོས། དེ་འདྲའི་ཆ་ནས་ངའི་བསམ་པ་ལ་འདི་དོ་ཕོག་འགྲོ་ཡས་ཅིག་རྩ་བ་རང་ནས་ཡོད་མ་རེད་བསམ། འདིའི་རིགས་དེ་ང་ཚོ་ད་བཀའ་མོལ་དེ་ཉུང་དུ་བྱས། ང་ཚོ་འཐབ་རྩོད་དང་དགུང་ལོ། གོང་ས་མཆོག་དགུང་ལོ་ད་90་སྒང་ལ་ཡང་ཕེབས་དགོས་ཀྱི་ཡོད་རེད་བ། ས་ཁྲག་ཏུ་ཁྲག་ཏུ་ཁྲག་ཏུ་འགྲོ་བ་རང་སྔས་མ་ང་ཚོ་ད་གཞོན་སྐྱེས་གཞོན་ནུ་ནང་ལ་དང་པོ་དུ་བལ་ཡུལ་ལ་ད་90་ནང་ལ་ཡང་འཛུལ་ཡོང་བའི་སྐབས་ལ་ང་ཚོ་སྙན་གྲགས་ཅན་རེད་ཅེས་བཀའ་སློབ་གནང་གི་རེད། དབུས་རྣམ་པ་ཚོ་ཕེབས་ཤིང་ལས་བྱེད་རྣམ་པ་ཚོ་ཕེབས་ཤིང་གསུང་གི་རེད། ད་དངོས་གནས་སྙན་གྲགས་ཆགས་ཀྱི་འདུག་བ། གོང་ས་མཆོག་དངོས་གནས་སྐུ་གཟུགས་བབས་ལ་ཅིག་གཟིགས། བ། ཡིན་པས་ཡིན་ན་ཡང་ཁོང་སྤྱན་རས་གཟིགས་རེད། དེ་འདྲའི་ཡིན་པའི་ཆ་ནས་དགུང་ལོ་130་ལྷག་བཞུགས་གསུང་གི་རེད། དངོས་གནས་བཞུགས་པ་བཞུགས་ཀྱི་རེད། རེད་བ། ཡིན་པས་ཡིན་ན་ཡང་ང་རང་ཚོ་ངོས་ནས་ཀྱི་གནང་སྟངས་འདི་ཚང་མའི་ངོས་ནས་ད་ང་ཚོ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་རེད་བ། ཁོ་གཅིག་གཅིག་རེད། ང་གཅིག་གཅིག་རེད། འགྲེལ་བཤད་རྒྱབ་བསྡད་མེད་ན་ཕར་འགྲེལ་བཤད་ཅིག་རྒྱབ་དུས་སྒང་ལ་ངས་མ་གསུང་གི་ཡོད། རྒན་ལགས་རྣམ་པ་ཚོ་མཛུབ་གུ་ཤི་སོ་སོ་བཙུགས་ཀྱི་ཡོད་རེད། འདི་ང་ཚོ་མ་གནང་། ང་ཚོ་ཚང་མ་གཙོ་བོ་འདི་ང་ཚོ་གོང་ས་མཆོག་གི་ཐུགས་དགོངས་གཞི་ལ་ག་རེ་ཡོད་རེད་བ། ང་ཚོ་གཙོ་བོ་འདི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་དགོས་རེད། གཞིས་བྱེས་མཉམ་འཛོམས་དགོས་རེད། བཙན་བྱོལ་ནང་ལ་ཡོད་བོད་མི་ཉུང་ཉུང་འདི་ང་ཚོ་འཆམ་མཐུན་དགོས་རེད་བ། ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་མི་མང་པོ་སླེབས་དགོས་རེད། ཚོགས་པ་སྒྲིག་འཛུགས་ག་འདྲས་ཅིག་གིས་ལས་འགུལ་སྤེལ་བ་ཡིན་ན་ངས་རྒྱབ་སྐྱོར་གནང་བྱས་འགྲོ་དགོས་རེད་ཞུ་གི་ཡོད། དེ་ངས་ཁ་ཞེ་གཉིས་མེད་ཡིན་ད། སོ་སོ་ཡིན་པ་ཡིན་ན་ཡང་འདོད་པ་ཡོད་རུང་མེད་རུང་ཚོགས་པ་སྒྲིག་འཛུགས་སུའི་གི་ད་ལྟ་མིང་ཅིག་ཡོད་པའི་ཆ་ནས་སྐད་བཏང་གི་ཡོད་པ་ཡིན་ན་བཅར་གི་ཡོད་ད། དེ་ང་ཚོ་དམ་དམ་དཀྲུག་དཀྲུག་བྱེད་ཀྱི་ཡོད་མ་རེད་བསམ། དེ་འདྲས་ཀྱི་མ་གནང་ན་ཨ་ནི་ཁོ་ཁོ་རེད་ཞེས་བཞག་ཁོ་ཁོ་རེད་ཞེས་བཞག་པ་ཡིན་ན་ཨ་ནི་ང་ཚོ་རང་བཞིན་གྱིས་ག་དུས་ཡིན་ན་རྒྱང་དུ་རྒྱང་དུ་རྒྱང་དུ་འགྲོ་གི་འདུག་དེ་བྱེད་དུས་ངས་རྒྱང་དུ་མ་འགྲོ་ཡས་ཤིག་བོད་མི་ཚང་མ་རྒྱང་དུ་རྒྱང་དུ་མ་བཏང་རོགས་གནང་། མ་འགྲོ་རོགས་གནང་། བཏང་བཅུག་མཁན་ཡོད་པ་ཡིན་ན་བཏང་མ་བཅུག་རོགས་གནང་། དེ་འདྲ་ཡིན་དུས་ད་ལྟ་དྲི་བ་འདི་ལ་འཕྲོས་ཀྱི་སོ་སོའི་ངོས་ནས་ཡོད་ན་དེ་དོ་ཕོག་རྩ་བ་རང་ནས་འགྲོ་གི་མ་རེད། དབུས་བོད་མིའི་སྒྲིག་འཛུགས་འདི་ད་ལྟ་བར་དུ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་སྲ་བརྟན་གནས་ཡོད་རེད། མ་འོངས་པ་ཡིན་ན་ཡང་སྲ་བརྟན་གནས་ཀྱི་རེད། དེ་འདྲ་ཡིན་དུས་ད་གིན་གོང་དུ་ཞུས་པ་རང་ལ་ཕ་གིའི་ནང་ལ་མི་མང་གིས་ལས་འགུལ་བྱས་ཚར་རེད། ཕེབས་བསྡད་མཁན་དེ་ཚོ་གིས་གཅིག་ནང་ཁུལ་རེད་བ། དགའ་མི་དགའ་མདོག་གི་བཀའ་མོལ་རང་རེད་མ་གཏོགས་བོད་རྩ་དོན་ལ་དགོངས་པ་མ་བཞེས་མཁན་ངའི་བསམ་པ་ལ་དེ་འདྲའི་རྩ་བ་རང་ཡོད་མ་རེད་བསམ་འདུག་འདི་ངས་ཁས་ལེན་ཞུ་ཆོག་གི་རེད། སོ་སོ་ལྟ་བུ་ཡིན་པ་ཡིན་ན་ད་ག་རང་ཡིན་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ནི་ད་ལྟ་དྲི་བ་ཟུར་ལ་ཡང་ད་ལྟ་དྲ་རྒྱ་ཐོག་ནས་དྲི་བ་ཅིག་སླེབས་སོང་། ད་དྲི་བ་དེ་འདི་རེད་ཤག་ད་དེང་དུས་ང་ཚོ་ཅིག་ས་གནས་ག་རེ་ཟེར་དགོས་རེད། ད་བཙན་བྱོལ་ནང་ལོགས་ཡིན་ནའི་རེད། ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ལོགས་ལ་ཡང་སྒོར་གཞས་འདི་དར་སོ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་ང་ཚོ་གཞོན་སྐྱེས་ཚོ་ཅིག་གི་གོས་ལོག་དང་གཞས་དང་འདི་ཚོ་ལ་ཡང་རྟག་པར་རེ་བཞིན་ཅིག་དོ་སྣང་གནང་གི་ཆགས་བསྡད་ཡོད། ཡིན་ནའི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་རེ་ཟུང་ཅིག་དེ་ད་ཅིག་རྒྱ་མི་དང་མཉམ་དུ་ཡང་ཅིག་འབྲེལ་བ་ཡོད་དེ། སྒོར་གཞས་འཁྲབ་མཁན་ཚང་མ་ལོགས་ཅིག་རྒྱ་མིའི་གི་གཞས་འཁྲབ་གི་འདུག་ཟེར། ལག་པ་གཡུག་སྟངས་དེ་ཚོ་འགྲིག་མི་འདུག་ཟེར། ཡང་ཕྱོགས་གཅིག་བལྟས་པ་ཡིན་ན་ཡང་ཁོ་ཚོའི་ཅིག་ག་རེ་ཟེར་དགོས་རེད། དེ་ཡང་བསམ་ཚུལ་གསུང་གི་ཡོད་པ་ནང་བཞིན། ཡང་ཕྱོགས་གཅིག་བལྟས་དུས་ཙམ་ནས་ཡང་ཅིག་ག་རེ་ཟེར། གཞོན་སྐྱེས་ཚོ་ལ་ཡང་སེམས་ཤུགས་ཆག་གི་ཡོད་པ་ནང་བཞིན། འོ་དེ་འདྲའི་ཅིག་གནས་སྟངས་ཡོང་གི་ཡོད་ས་རེད། འོ་དེའི་ཐོག་ལ་ཡང་ང་རང་དྲི་བ་ཅིག་རེད་ཤག་སྒོར་གཞས་ཐོག་གི་དང་པོ་དེ་ལ་ངས་ནི་ག་རེ་ཟེར་དགོས་རེད། རང་བཞིན་གྱིས་བསམ་བློ་ཞེ་དྲག་མ་བཏང་བྱས་ནས་སྒོར་གཞས་ལྟ་བསྡད་པའི་སྐབས་མཚམས་ལ། ཅིག་དངོས་གནས་བསྔགས་བརྗོད་བྱེད་ཀྱི་གནས་སྟངས་འདྲ་བོ་ཅིག་མཐོང་གི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན། དང་པོ་དེ་ལ་བོད་ཆས། བོད་པའི་གི་རྣམ་པ་རེད་བ། བོད་མི་རིགས་ཡིན་པའི་མཚོན་དོན། དེའི་ནང་ནས་ཡང་སོ་སོ་ལྟ་བུ་ནས་གལ་ཆེ་དོན་ཆེན་འདི་བོད་པའི་བོད་པ་འབྲེལ་བ་བྱེད་ས་དང་བརྒྱུད་ལམ་ཅིག་ཡོད་བསྡད་པ་འདི་དཔེ་མ་སྲིད་ནས་གལ་ཆེན་པོ་མཐོང་། དེ་འདྲ་ཡིན་དུས་ངས་ཁོང་རྣམ་པ་ཚོ་ལ་བསྔགས་བརྗོད་ཞུ་གི་ཡོད། ཡིན་ན་ཡང་སོ་སོས་འབོད་སྐུལ་ཅིག་ག་རེ་ཞུ་དགོས་ཞུས་པ་ཡིན་ན། སྒོར་གཞས་ཀྱི་ནང་ལ་ཡིན་པ་ཡིན་ན་ཡང་སྔ་མའི་ཕྱི་མའི་སྔ་མའི་འགོ་མ་བཙུགས་སྔོན་ལ་ཞུ་གི་ཡོད་ན་རེད། གྲུབ་པའི་རྗེས་ལ་ཞུ་གི་ཡིན་ན་རེད། དངོས་གནས་ང་རང་ཚོ་ས་གནས་ས་ཐོག་ལ་འགན་འཁྱེར་མཁན་ད་སྤྱི་ཚོགས་ནང་ཕྱག་ལས་གནང་མཁན་མང་པོ་ཡོད་རེད། དེ་འདྲའི་གི་མཚམས་རེ་མཚམས་རེ་བཀའ་སློབ་ཐུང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 ་གི་བོད་པའི་སྒང་ལ་གསུང་ཐུབ་པ་ཡིན་ན་དགེ་མཚན་ཡོད་རེད་བསམ། འདི་ཡང་སོ་སོའི་ངོས་ནས་བསམ་བློ་དུས་དང་རྣམ་པ་ཀུན་ཏུ་འཁོར་བསྡད་ཡས་ཅིག་ཡིན། ད་སྤྱི་བཏང་སྤྱི་ཚོགས་ནང་ལ་ཡང་ང་ཚོ་རང་དབང་ལུང་པ་དམངས་གཙོ་ཐོབ་བསྡད་མཁན། ལྷག་པར་དུ་ཨ་རི་ལྟ་བུ་ནང་ཡོད་དུས། ཅིག་ཚང་མའི་གི་སྨྲ་བརྗོད་ཀྱི་རང་དབང་དེ་བེད་སྤྱོད་བྱས་ནས་འགྲེལ་བཤད་དེ་བེད་སྤྱོད་བྱས་ནས་ཡོང་གི་འདུག་བ། ཡིན་པ་ཡིན་ན་ཡང་ ཕལ་ཆེར་དེ་ཚོ་ཁག་པོ་ཡིན་གྱི་རེད་མ་གཏོགས་ངའི་བསམ་པ་ལ་བྱུང་བ་ཡིན་ན། དྲ་རྒྱའི་བརྒྱུད་ལམ་ནང་ནས་སྤྱི་ཚོགས་ཀྱི་འགན་འཁྱེར་མཁན་རྣམ་པ་ཚོ་ཐོན་ནས་སྐྱོན་བརྗོད་གནང་བ་ལས། དེ་དང་འབྲེལ་བའི་གོ་སྒྲིག་གནང་མཁན་རྣམ་པ་ཚོ་ཚུར་བཀའ་མོལ་ཞིག་དང་གོ་བསྡུར་དང་དངོས་གནས་བོད་པའི་གི་རིག་གཞུང་ལ་ཚད་དང་ལྡན་པ་ཞིག་འདས་པའི་གནས་སྟངས་གཞི་ལ་བཞག་པའི་ག་རེ་རེད་འདུག་རོ། འདི་གའི་བཀའ་མོལ་ཞིག་གནང་ནས་ང་ཚོ་ག་ལེ་ག་ལེར་མར་སྒྲོམ་གཞི་ཅིག་ལ་སླེབས་ཐུབ་པ་བྱུང་བ་ཡིན་ན་དགེ་མཚན་ཡོད་རེད་བསམ། གནས་སྟངས་ཅིག་ག་རེ་ཡོང་གི་འདུག་ཞུས་པ་ཡིན་ན་མཚམས་རེ་ད་ང་ཚོ་བོད་བསམ་བློ་ཅིག་བཏང་བ་ཡིན་ན་འདུག་བལྟས་བསྡད་དུས་ང་ཚོ་བོད་ལབ་དུས་དེ་འདྲ་ང་རང་ཚོ་བཙན་བྱོལ་ནང་ཡོད་དུས་ཞེ་པོ་ཅིག་ཤེས་ཀྱི་ཡོད་མ་རེད། དེ་རྒྱ་ཆེན་པོ་རེད་བ། མདོ་དབུས་ཁམས་གསུམ་རེད་བ། ཆེན་པོ་རེད། དེ་འདྲ་ཡིན་པའི་ཆ་ནས་སོ་སོ་སོ་གི་ལུང་ཚན་གྱི་ཡང་གནས་སྟངས་རེ་རེ་ཡོང་གི་འདུག་བ། དེ་གའི་ཆ་ཚང་ང་ཚོ་གུས་ཞབས་ཞུ་དགོས་རེད་བསམ། གུས་ཞབས་ཞུས་པའི་ཐོག་ནས་ཨ་ནི་དངོས་གནས་ང་ཚོ་ཚང་མ་ཚོ་ཕྱོགས་བསྡོམས་བྱས་མཁས་པ་བྱས་ལྷག་པར་དུ་རིག་གཞུང་ལ་དོ་སྣང་ཡོད་མཁན་རྣམ་པ་ཚོ་དངོས་གནས་ག་འདྲས་རེད་དགོས། འདི་ཚོ་འགྲེལ་བཤད་ཡོད་པའི་ཐོག་ནས་སོ་སོའི་ངོས་ནས་ཞིབ་འཇུག་བྱས་ནས་གསུང་གི་ཡོད་ན་བཀྲ་ཤིས་བདེ་ལེགས་རེད། ཞིབ་འཇུག་གང་ཡང་མེད་པའི་ཐོག་ནས་ཨ་ནི་སྐྱོན་བརྗོད་བྱས་པ་ཡིན་ན་ཨ་ནི་སྤྱི་ཚོགས་འཁྲུག་རུ་འགྲོ་བ་དེའི་རིགས་འདི་མ་ཡོང་བ་ཞིག་གལ་སྲིད་སྐྱོན་བརྗོད་གནང་གི་ཡོད་པ་ཡིན་ན་ཡང་བཟང་སྤྱོད་དང་འབྲེལ་བའི་ཐོག་ནས་ད་ལྟ་གནས་སྟངས་འདི་ང་ཚོའི་རིག་གཞུང་ལ་དོ་ཕོག་སྤྲད་འགྲོ་གི་འདུག་ཁྱེད་རང་ཚོ་འདི་འདི་འདྲས་རེད་ཤག་ཨ་ནི་འདས་པའི་གི་གནས་སྟངས་གཞི་ལ་བཞག་པའི་གི་འདི་འདྲས་མི་འདུག་བ་ཞེས་གསུངས་པ་ཡིན་ན་ནང་ཁུལ་གྱི་འཆམ་མཐུན་དང་གཅིག་སྒྲིལ་ལ་ཕན་གྱི་འདུག་བ། དེ་ནི་ང་ཚོའི་སྤྱི་ཚོགས་ནང་ལ་དེང་སང་ནས་ཀྱི་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་དམངས་གཙོ་ཤུགས་ཆེན་པོ་བྱས་དཔལ་འབྱོར་གྱི་རང་དབང་ཐོབ། ཨ་ནི་གང་ལ་གང་འཚམ་གནས་སྟངས་ཡག་པོ་ཆགས་ཡོང་དུས་ཨ་ནི་འདས་པའི་ཡ་ག་སུ་རེད་ད། ཀྱག་ཀྱག་ལ་ང་ད་འགྲིག་གི་མི་འདུག་སྟེ་ཨ་ནི་གཅིག་གི་གསུང་ཆོས་དེ་ལ་ལན་དུ་རེ་རེ་གནང་ཡོང་དུས་ཡག་པོ་མི་འདུག་བ། དེའི་རིགས་དེ་མ་ཡོང་བའི་ཚང་མའི་ངོས་ནས་ང་ཚོ་འབོད་སྐུལ་ཞུ་དགོས་ཀྱི་འདུག་བསམ། དེ་འདྲས་ཞིག་མ་བྱས་པ་ཡིན་ན་ང་ཚོ་ཏན་ཏན་ཁག་པོ་ཆགས་ཡོང་ས་རེད་ཞུ་ཡིན། ཐུགས་རྗེ་ཆེ། ཨ་རེ་དགོངས་འགལ་མེད་པ་ཞིག་ད་ལྟ་ང་ཚོ་དེ་བཀའ་མོལ་གྱི་བརྒྱུད་རིམ་ནང་ལ་ཡང་དྲན་སྐུལ་ཞུ་དགོས་གཅིག་ལ་ཨ་ནི་དེང་གི་སོ་སོའི་གི་དབུ་མའི་ལམ་དང་འབྲེལ་བའི་གི་རྩ་བའི་རྣམ་པ་ལྷན་རྒྱས་ཚོ་བརྒྱུད་རིམ་འདི་ཆ་ཚང་མཁྱེན་གྱི་ཡོད་རེད། ད་ང་ཚོ་འདྲ་བོ་ཞིག་ན་དུས་རྒྱུན་བལ་ཡུལ་ནང་ལ་འགན་འཁྱེར་མཁན་ཡིན། ཨ་ནི་གདམ་བྱ་འདེམས་བྱེད་བཞི་དེ་ཐོག་མར་ཕེབས་བྱས་ནས་ཨ་ནི་རང་བཙན་དབུ་མ་རང་ཐག་རང་གཅོད་ཨ་ནི་གཅིག་གཅིག་ག་རེ་རེད། བདེན་པའི་ཨུ་ཚུགས། བདེན་པའི་ཨུ་ཚུགས་བཞི་ཡོད་པ། ད་དེ་ཡི་བརྒྱུད་རིམ་ནང་དུ་མར་སླེབས་ཡོང་དུས། མི་མང་གིས་བདམས། དེ་བདམས་ནས་གྲོས་ཚོགས་ཀྱི་སྟེང་ལ་ཕར་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་གོང་ས་མཆོག་གིས་ཨ་ནི་ཐུགས་དགོངས་གཞི་ལ་ཡོད་པའི་གནས་སྟངས་ཅིག་རེད་ཞེས་གསུངས་བསྡད་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་གང་ལ་ཚང་མའི་ངོས་ནས་གང་ལྟར་གོང་ས་མཆོག་གི་ཡེ་ཤེས་སྙིང་རྗེ་གི་སྟེང་ལ་ཕོག་པ། རེད་བ། ཡེ་ཤེས་སྙིང་རྗེ་གི་གཟིགས་ཏེ། དེ་འདྲ་གི་བྱིན་རླབས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ཁོ་བརྒྱུད་རིམ་གཅིག་ཐོག་ནས་གྲོས་ཚོགས་ཀྱི་ག་རེ་ཟེར་གཏན་ལ་ཕབ་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སོ་སོའི་ངོས་ནས་ཡིན་པ་ཡིན་ན་དེ་ལ་གུས་བརྩི་རྒྱབ་སྐྱོར་ཏན་ཏན་ཞུ་གི་ཡིན། གནས་སྟངས་ག་རེ་ཆགས་པ་ཡིན་ན་རྒྱབ་སྐྱོར་ཞུ་གི་ཡིན། ཡིན་པ་ཡིན་ན་ཡང་ངས་ད་ལྟ་ཞུ་ཡས་འདི་རེད། ག་ཟེར་ན་ང་ཚོས་ད་ལྟ་བོད་པའི་གི་གནས་སྟངས་འདི་གི་འཐབ་རྩོད་ནང་ལ་ཡང་འདི་ཏོག་ཙམ་ཅིག་ང་ཚོ་ཡང་འདི་གས་ཀྱི་རིགས་འདི་ང་ཚོ་ཆབ་སྲིད་ཀྱི་ནང་ལ་རྩེད་མོ་རྩེ་སའི་གི་གནས་སྟངས་འདྲ་བོ་ཅིག་བཟོ་འདྲ་བཟོ་འདྲ་བྱེད་ཀྱི་འདུག་ཨ། འདི་ངའི་བསམ་པ་ལ་རྩ་བ་རང་ནས་ཡག་པོ་མ་རེད་བསམ་གྱི་འདུག་ཚང་མས་ཀྱི་དགོངས་པ་ནན་ཏན་བཞེས་དང་། འདིའི་རྐྱེན་པས་བྱས་ནས་ང་ཚོ་སྤྱི་ཚོགས་གཅིག་སྒྲིལ་ལ་དོ་ཕོག་འགྲོ་གི་འདུག་འདི་མ་ཡོང་ཡ་ཞིག་ང་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་གོང་ས་མཆོག་གིས་ཡིན་པ་ཡིན་ན་ཡང་བཀའ་སློབ་ལམ་སྟོན་ནང་ལ་བོད་མིའི་སྐྱིད་སྡུག་ཉམས་མྱོང་གཅིག་པ་ཡིན་ཞེས་བཀའ་གནང་གི་ཡོད་རེད་མ་གཏོགས། འདི་ང་ཚོ་དེ་འདྲའི་ཞིག་གི་གནས་སྟངས་འོག་ནས་ཡང་གནས་སྟངས་ག་སོགས་རེད་ཁ་ཆེ་རུ་དང་དཀའ་ངལ་ཆེ་རུ་ཕྱིན་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བ། ཞུ་བའི་སྙིང་དོན་དུ་གང་ལྟར་བོད་པའི་གི་བཙན་བྱོལ་སྒྲིག་འཛུགས་འདི་ཨ་ནི་བརྒྱུད་ལམ་ག་འདྲའི་ཞིག་ངོས་ནས་ཡང་བདེན་མཐའ་གསལ་ཐུབ་ཀྱི་ཡོད་པ་ཡིན་ན་ཚང་མས་ཀྱི་ཤུགས་རྒྱབ་ཡས་ཅིག་དང་ནུས་པ་འདོན་ཡས་ཆགས་དགོས་པ་རེད། དེ་འདྲ་ཡིན་དུས་ཚང་མས་ཀྱི་དུས་དང་རྣམ་པ་ཀུན་ཏུ་སྤྱི་ཚོགས་ནང་ལ་ཡང་དོ་སྣང་གནང་དགོས་ཞིག་ཆགས་ཀྱི་འདུག་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་གོང་ལ། ད་ང་ཚོ་དགོངས་ཚུལ་གསུང་ཡ་དེ་ལ་ཨོ་ཌི་ཊར་འདྲ་ཅིག་ཨོ་ལགས་གཅིག་འདུག་ལགས་སེ། བཀྲ་ཤིས་བདེ་ལེགས་ཀུན་དགའ་ལགས། ཨ་ནི་མི་ནི་སོ་ཊ་ནས་ཐེངས་མ་གསུམ་པ་ཕེབས་པ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ནས་ཁ་སང་སྔ་མ་ཨ་ནི་སྔོན་འགྲོ་འོས་བསྡུ་ལས་འགུལ་སྐབས་སུ་སོ་སོ་ནང་པ་ཡིན་ན་ས་གནས་ཨ་རིའི་རིམ་པས་སྐྱེ་ཁུ་ཆུ་རུ་འགྲོ་ལུས་ཡ་རག་མ་སོང་། ད་ལྟ་འདི་ གྲ་སྒྲིག་ཆ་ཚང་ཡོད་ཅེས་ཞུ་ཡ་ཡིན། ཀུན་དགའ་ལགས་ཕེབས་ཡ་ལ་བརྒྱ་ཆ་100་ཐམ་པ་སྤོབས་པ་ཡོད་ཅེས་ཞུ་ཡ་ཡིན། དེ་ནས་ང་རང་དྲི་བ་གཉིས་ཡོད། གལ་ཏེ་ཀུན་དགའ་ལགས་ཡ་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ཐོབ་པ་ཡིན་ཤག་རེད་ད། ཐོབ་ཚར་བའི་གཞུག་གུ་ལ་ཨ་རིའི་ནང་ལོགས་ལ་སྤྱི་མཐུན་ཚོགས་པ་ཁ་ན་ཏི་ཀ་འདྲ་བ་ཞིག་ཡིན་ན་སྤྱི་མཐུན་ཚོགས་པ་གཉིས་ནས་ཆགས་བསྡད་ཡོད་རེད་ད་ལྟ། དེའི་ཐོག་ལ་ཀུན་དགའ་ལགས་ཀྱི་བསམ་བློ་ག་རེ་ཡོད། དེ་ཚོ་གཅིག་སྒྲིལ་བྱས་ཡ་དེ་ཀུན་དགའ་ལགས་ཀྱིས་ཕྱག་ལས་གནང་གི་ཡིན་དང་གནང་གི་མེད། དེའི་ཐོག་ལ་བསམ་ཚུལ་ག་འདྲ་ཡོད་ཅེས་བཤད་གཅིག་དེ་རེད། གཉིས་པ་དེ་ད་ཀུན་དགའ་ལགས་ཨ་ནི་ཨ་ཞུ་སྤྱི་འཐུས་ལ་ཡ་ཐོབ་འགྲོ་དུས། ཆོལ་ཁ་གཅིག་གི་སྤྱི་འཐུས་མ་རེད། ཆོལ་ཁ་གསུམ་གྱི་སྤྱི་འཐུས་ཆགས་ཡོད་པ་རེད། ཨ་ནི་ཆོལ་ཁ་གསུམ་ལས་གྲུབ་པའི་སྤྱི་འཐུས་ཆགས་བསྡད་ཡོད་དུས། ཁྱོད་རང་ཆོལ་ཁ་གསུམ་གྱི་ཚོགས་པ་སུ་ན་ཅིག་གིས་ཁྱོད་ལ་འགྲེལ་བཤད་གཏོང་ན་ཕེབས་རོགས་ལ་ཞུས་པ་ཡིན་ན་ཁྱོད་ཕེབས་ཀྱི་ཡིན་ན་ཕེབས་ཀྱི་མེད། ཡང་སྤྱི་འཐུས་རྣམ་པ་ཚོ་ཕྱོགས་གཅིག་ལ་ཕེབས་གཅིག་ལ་མ་ཕེབས་བྱེད་ཀྱི་འདུག་དེ་རིང་བྱས་ན་མགོ་ལ་བསྡད་མཁན་ཁྱོད་མགོ་ལ་བསྡད་མཁན་ཡིན་པ་ཡིན་ན་འདི་ལ་ཕོ་ཡ་བརྒྱ་ཆ་100་རེད་བ། དེ་ནི་མགོ་ལ་བསྡད་མཁན་དེ་སོང་རྗེས། ཆོལ་ཁ་ཚང་མ་ལ་ཅིག་ལྟ་ལྟ་བུ་ཅིག་བྱེད་ཀྱི་ཡིན་ན་བྱེད་ཀྱི་མེད་ཟེར་བ་དྲི་བ་དེ་ཡིན་ན་འོ་ཅིག་བྱས་ན། ད་དང་པོ་དེ་ལ་ཁྱེད་ཀྱིས་སྤྱི་འཐུས་སླེབས་པ་རང་དབང་དུ་རྩིས་རྒྱབ་སོང་འདུག་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡིན། གཉིས་པ་དེ་ལ་ད་ཁ་སང་སྔོན་འགྲོ་ལ་ཡང་ཕེབས་ཐུབ་མི་འདུག་ཕྱི་ལོགས་བཞུགས་ཕེབས་བཞག་ཨ་ནི་དངོས་གཞི་ལ་ཡང་མཉམ་ཞུགས་གནང་སོང་རྒྱབ་སྐྱོར་གནང་ཡང་ཞུ་ལུགས་ཡིན་སོང་དེ་ལ་བཀའ་དྲིན་ཆེ་ཞུ་ཡིན། དེ་ནས་ད་ང་ཚོ་སྤྱི་ཚོགས་ནང་ལ། དཔེར་ན་ས་གནས་ལ་ངས་དེང་ཞུས་པ་ནང་བཞིན་རེད། དམངས་གཙོ་ཆེད་ཐོག་ནས་ཕྱི་རྒྱལ་ནང་ལ་ཕེབས་བསྡད་མཁན་ཚོ་ས་གནས་ས་ཐོག་ལ་ད་འཇོན་པ་ག་ཚོད་རེད་མཁྱེན་རྟོགས་ཆེ། སྤྱི་ཚོགས་ནང་ལ་འགན་འཁུར་མཁན་མང་པོ་ཞིག་ཕེབས་བསྡད་དུས་བསམ་བློ་མཐུན་མ་མཐུན་རྐྱེན་པས་ཀྱིས་སྤྱི་ཚོགས་ནང་ལ་དཀའ་ངལ་ཏོག་ཙམ་ཡོང་གི་འདུག་བ། འདིའི་རིགས་འདི་ངས་དུས་དང་རྣམ་པ་ཀུན་ཏུ་ཞུ་གི་ཡོད། ང་ཚོ་ཁོ་དཀའ་ངལ་ཡོང་གི་རེད་དེ་ཡིན་པ་ཡིན་ན་ཡང་གྲོས་གཞི་གཞི་བཟུང་གིས་ཐག་གཅོད་བྱས་ནས་ཕེབས་རོགས་གནང་། ག་དུས་ཡིན་པ་ཡིན་ན་ཡང་འདི་མ་གནང་རོགས་གནང་། རྒྱབ་བརྟེན་ནས་མ་ཕེབས་རོགས་གནང་། གནས་སྟངས་འདི་གཞི་ལ་བཞག་པའི་གི་ག་རེ་ཟེར་དགོས་རེད། ད་ང་ཚོ་ཡིན་པ་ཡིན་ན་སྒྲིག་འགལ་ཅིག་གི་འབད་བརྩོན་སྒང་ལ་གནང་རོགས་གནང་། སོ་སོ་འདྲ་བོ་བྱས་ན་ཏན་ཏན་དེ་ལ་ཡ་སྒྲིག་འགལ་སྒང་ལ་ཡ་འབད་བརྩོན་ཞུ་གི་ཡིན་ཞུ་ཡིན། འགྲིག་དགོས་ཀྱི་རེད། ང་ཚོ་དེང་གི་གོང་དུ་ཞུ་བ་ནང་བཞིན་རེད། ང་ཚོ་ལ་གདམ་ག་ཡོད་མ་རེད། མཉམ་དུ་ཕེབས་དགོས་ཀྱི་རེད་མ་གཏོགས་ང་ཚོ་འདུག་ཁ་ཁ་བྱས་ནས་ཕྱིན་པ་ཡིན་ན་འཐབ་རྩོད་སྒང་ལ་རེད། བོད་གཅིག་སྒྲིལ་རེད། བོད་ནང་ལ་ཡོད་བོད་མི་གི་མངོན་འདོད་སྒྲུབ་ཡས་ལ་ང་ཚོ་ཕན་གྱི་མི་འདུག་ང་ཚོ་འགྲིག་དགོས་ཀྱི་རེད། སོ་སོ་འདྲ་བོ་ཕྱིན་པ་ཡིན་ན། གལ་སྲིད་སླེབས་པའི་དབང་དུ་བཏང་བ་ཡིན་ན་འབོད་སྐུལ་ཞུས་བྱས་ནས་ཁོང་རྣམ་པ་ཕྱོགས་གཉིས་ཆར་ཡང་མཉམ་འཛོམས་ཀྱི་ཐོག་ནས་སྒྲིག་འགལ་གྱི་འབད་བརྩོན་བྱེད་ཀྱི་ཡིན། གང་ལྟར་ཤུགས་རྒྱག་གི་ཡིན་ཞུ་ཡིན། དེ་ནས་ད་ང་ཚོ་བོད་མི་མང་གི་སྤྱི་འཐུས་འདེམས་སྒྲུག་བྱུང་ཚར་ནས་རྡ་རམ་ས་ལ་ལ་དམ་འབུལ་ཞུས་པའི་རྗེས་ལ་བོད་མི་མང་གི་སྤྱི་འཐུས་ཞེས་གསུང་དགོས་པ་རེད། དེ་འདྲ་ཡིན་དུས་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ང་རང་ཚོའི་ནང་ལ་ཡོད་པའི་བཙན་བྱོལ་སྒྲིག་འཛུགས་སུས་ཀྱིས་མགྲོན་འབོད་གནང་གི་ཡོད་པ་རེད། ངའི་བསམ་པ་ལ་ང་ཚོ་འདི་བཅར་དགོས་རེད་བསམ། ཁ་ཤས་ཞུས་པ་ཡིན་ན་ང་ཚོ་འདི་ཁ་ཤས་ལ་བཅར་ཁ་ཤས་ལ་མ་བཅར་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ། ད་ག་ནང་བཞིན་གྱི་ཚོགས་པ་སྒྲིག་འཛུགས་ཀྱི་ཡིན་པ་ཡིན་ན་ཡང་ཁོ་ས་གནས་ས་ཐོག་ལ་ཡོད་པའི་གི་འདས་པའི་གི་ག་རེ་ཟེར་དགོས་རེད། ང་ཚོ་གཞུང་ཞབས་རྙིང་པ་རེད། སྤྱི་འཐུས་ཟུར་པ་རྣམ་པ་ཚོ་རེད། ལས་ཐོག་སྤྱི་འཐུས་རེད། ཚོ་ཚང་མའི་གི་གུས་བཀུར་གཅིག་པ་དགོས་རེད་བསམ། དེ་གནང་ན་ངའི་བསམ་པ་ལ་ཏོག་ཙམ་ང་ཚོ་གཅིག་སྒྲིལ་ལ་ཕན་གྱི་རེད་བསམ། ག་རེ་ཟེར་ན། འདིའི་མི་དེ་ལ་ཡང་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གཉེན་འཁོར་རྒྱབ་དཔུང་ཡོད་རེད། དེ་རང་བཞིན་གྱིས་ང་ཚོ་མ་སྐྱིད་པ་བཟོས་ནས་དུམ་བུ་དུམ་བུ་ཆགས་པའི་ཆགས་ཡོང་དུས་དཀའ་ངལ་བྱུང་གི་འདུག་དེའི་རིགས་དེ་མ་གནང་རོགས་གནང་། དེ་འདྲས་ཀྱི་ཞུས་པའི་ཐོག་ནས་རྣམ་པ་ལྷན་རྒྱས་ཚོ་ཅིག་ག་རེ་ཟེར་དགོས་རེད། ཚང་མའི་གི་ཧ་གོ་དོན་རྟོགས་ཡོད་པའི་ཆ་ནས་ཅིག་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་བ་ཡིན་ན་ཏན་ཏན་དོན་འགྲུབ་ཡས་བྱུང་གི་རེད། སོ་སོ་འདྲ་བོ་ཞིག་མེད་ན་ད་ལྟ་ཡིན་པའི་ནས་གལ་སྲིད་ས་གནས་ས་ཐོག་ལ་ཡང་ཡོད་པའི་ཆ་ནས་འགན་བཅོལ་བའི་ཆ་ནས་མགྲོན་འབོད་སུས་བཏང་བ་ཡིན་ན་ངས་བཅར་གྱི་ཡོད་ཞུ་ཡིན། ཐུགས་རྗེ་ཆེ། གྲོས་ཚོགས་ཀྱི་ད་ལས་འགན་གཙོ་བོ་དེ་ད་ཁྲིམས་བཟོ་ཁང་གསུང་དགོས་པ། ཁྲིམས་བཟོ་ཡག་གི་གཙོ་བོ་ལ་ཨ་ནི་ཁྲིམས་ལ་ཐོག་ལ་ཕེབས་དུས་ཨ་ནི་འདི་ནང་ལ་ཨ་ནི་སྲིད་དོན་ཁང་ངོས་འཛིན་ག་རེ་ཡོད་ན། དཔེར་ན་ང་ཚོ་ད་ལྟ་ད་ཁ་ཡོད་ལག་ཡོད་ས་རིང་ནང་འདེམས་སྐད་བཤད་པ་ཡིན་ན། རྒྱ་གར་ནང་ལ་ད་ཕྱི་རྒྱལ་ཁ་ཅིག་གི་དང་ཕྱི་རྒྱལ་གྱི་འབྲེལ་མཐུད་ཞུ་མཁན་འདུག་རྒྱ་གར་ནང་ཡོད་མི་བོད་པ་འདི་ཚོ་ལ་ང་ཚོ་འདུག་པ་ཡིན་ན་ཕྲུ་གུ་ལོ་14་མན་དང་12་མན་དང་ནང་ལ་གཅིག་པུ་བཞག་ཡ་མེད་ཟེར་མི་ཡོང་བ། ང་ཚོ་འདི་ཁྲིམས་ནས་དམིགས་བསལ་གྱི་ང་རང་ཚོ་ད་སྤྱི་ཚོགས་ནང་ཁུལ་ལ་ཁྲིམས་དམིགས་བསལ་མེད་སོང་ཙང་ཕྲུ་གུ་སློབ་གྲྭ་ཁྲོད་ད་སོ་སོ་བཏང་ཁྲིམས་ཚོ་བ་ཁོ་ཚོ་གང་རང་ནས་བཟང་ངན་མང་པོ་བྱུང་ཡོད་རེད། རྡ་རམ་ས་རང་ལ་རེད་པ། ཨ་ནི་ང་རང་ཚོ་གི་གཞུང་གི་སྤྱན་གྱི་འོག་ད་ག་རང་ལ་ལོ་མང་པོ་སྔོན་ལ་བུ་མོ་ཆུང་ ཆུང་ཆུང་ཅིག་སློབ་གྲྭ་གྲོལ་བ་ན་ཨ་ནི་ཁོ་རང་གི་ནང་བསྡད་ས་དེ་ལས་བྱེད་ཡིན་སོང་ཙང་ད་གྲོལ་ཡོད་མ་པ་འདི་ག་མ་གྲོལ་དུས་ཨ་ནི་བུ་མོ་དེ་བཙུན་མོ་རྩ་ཡ་མ་བྱས་ཨེ་མ་བྱས་ཀྱི་མ་ཤེས་པ། མ་བྱན་གཅིག་གི་སྤྱི་ཚབ་ཀྱི་རྡ་རམ་ས་ལས་བྱེད་ཀྱི་སྤྱི་ཚབ་ཀྱི་མ་བྱན་གཅིག་གིས་བཙན་གཡེམ་བཏང་དེ་མ་ཚད་བསད་འོ་དེ་འདྲ་བྱུང་ཡོད་རེད། འདི་སྐབས་ལ་ང་རང་ཚོའི་ཁྲིམས་ཞིབ་ལྷན་ཁང་དང་ཚང་མ་ད་ཁྲ་ཀྲུ་ལའི་གསུམ་ཆ་ཡོད་རེད། ཕྱིས་སུ་ང་ཚོ་སུ་མོ་ཊོ་ཟེར་མཁན་དེ་སྐད་གྲགས་ཆེན་པོ་ཅིག་ཡོད་རེད། སུ་མོ་ཊོ་དེ་ཚོ་གཙོ་བོ་ཁྲིམས་བཟོས་ལ་བེད་སྤྱོད་བྱེད་ནས་བྱུང་ཡོད་མ་རེད། ང་ཀུན་དགའ་ལགས་དེ་སྤྱི་འཐུས་ཕེབས་པ་ཡིན་ན་ཨ་ནི་ཕྲུ་གུ་ལོ་13་14་མན་འདབ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་དེ་འདྲའི་བུ་ཆུང་བུ་ཆུང་བཏང་ཡས་མེད་གསུངས་ན་མི་སྐྱ་པ་ཅིག་ཡོད་ཟེར། དེ་ནང་དུ་ཨ་རི་ཡིན་པ་ཡིན་ན་1994་ལ་མེ་གན་ཀེན་ཀ་མེ་གན་གྱི་ལོ་ཕེ་ཌ་རལ་ལོ་ཟེར་བ། དེ་ལོ་དེ་ག་རེ་ཟེར་ཀྱང་མཁྱེན་གྱི་རེད་བ་ར་ས། སོ་སོའི་ཁོར་ཡུག་གཡས་གཡོན་ལ་ཀོ་མི་ནི་ཊི་གཡས་གཡོན་ལ་སེག་ཤུ་ཨལ་ཨ་སོལ་དེ་འདྲ་མི་དེ་འདྲ་སླེབས་པ་ཡིན་ན་ཨ་ནི་དེ་ཁྲིམས་ཀྱི་རེ་ཇི་སི་ཊར་བྱེད་དགོས་ཡོད། དེ་མ་བྱས་པ་ཡིན་ན་ཨ་ནི་ད་ལྟ་བུ་མོ་དེ་ལོ་7་དེ་དེ་འདྲའི་མི་གཅིག་གིས་ནི་བསད་པ་རེད་བ། ད་སེག་ཤུ་ཨལ་ཨ་སོལ་གྱིས་བསད། ཁོ་ག་ལ་ཡིན་ན་དེ་འདྲའི་ངན་ཁྲིམས་དེ་འདྲ་བཟོས་ལ་ཨ་ནི་ང་ཚོ་ག་རེ་ཡོད་ཟེར་དེ་གཅིག་བྱས་པ། གཉིས་པ་དེ་ལ་དེ་ད་ལྟ་ང་ཚོ་ད་ཡིན་པ་ལོ་བློ་བཟང་སེང་གེ་ཟམ་གདོང་རིན་པོ་ཆེ་ཁྱོན་ནས་བློ་བཟང་སེང་གེ་འགོ་བཙུགས་སུ་ནས་ང་ཚོ་འདི་བཟོས་རེད་བ། ཁ་སང་ཧེལ་ཐི་ཨིན་ཤུ་རེན་སི་བཟོས་རེད་བ། འདི་བཟོས་དུས་སྒང་ལ་ད་འདི་ཡན་བཙན་དབང་ཐོག་ནས་བཟོས་ཀྱི་མ་སོ་སོ་གི་འདི་ཀོན་ཊི་བིའུ་ཊི་བྱས་པ། འདི་སྐབས་ལ་ཡིན་པ་ད་ལོ་15་16་སྔོན་ལ་སྒོར་མོ་3000་3000་ཅིག་ཡིན་པ་ཡོད་ནས་ཅིག་ད་མི་གཅིག་ཡིན་ན། ང་འདི་ཁོང་ས་ཁོ་རང་ལ་ངའི་གཞིས་ཆགས་རེད་བ། སྒོར་མོ་3000་སྤྲད་མ་ཐུབ་ནས་ཧེལ་ཐི་ཨིན་ཤུ་རེན་སི་བཟོ་མ་ཐུབ་མཁན་མང་པོ་འདུག་རེད་བ། ད་ལྟ་ཡིན་ན་ཡོད་རེད། དེ་འདྲ་ཡིན་ན་ད་མི་ཧེལ་ཐི་ཨིན་ཤུ་རེན་སི་བོད་གཞུང་ཚང་མ་ལོ་ཡིན་གཅིག་མིན་གཅིག་ཕི་རི་སྤྲད་དགོས་རེད། དེ་འདྲ་དཀའ་ལས་ཁག་པོ་རེད། ང་རང་ཚོ་ཡིན་ན་འདི་སྐབས་འདི་དེ་འདྲའི་སྐོར་ལ་ཐབས་ཤེས་དང་འབད་བརྩོན་དང་ག་རེ་གནང་གི་ཡིན། ད་ལྟ་ང་ཚོ་ཉེ་ཆར་ད་རྡ་རམ་ས་ལ་བཀའ་མོལ་བྱུང་ཡོད། ང་ཚོའི་གི་འཕྲོད་བསྟེན་གྱི་གནས་སྟངས་འདི་ཨ་ནི་རྒྱལ་ཁབ་རང་བཙན་ཡོད་པ་ཅིག་ལས་ཡག་ཡོད་རེད་ཟེར་འགྲོ་གི་རེད། ད་ང་གཞིས་ཆགས་ནས་འཚར་སྐྱོ་རེད། གཞིས་ཆགས་ནས་ཁྱིམ་སྐྱོ་རེད། ཟླ་ཉིན་དང་ཕྱི་ཟླ་དང་པོ་ནས་གཞིས་ཆགས་དེ་འདྲའི་གི་ཀི་ལི་ནིག་འདུག་གོ་ཅིག་རྒྱབ་པ་ཡིན་ནའི་དེ་འདྲའི་ཨ་ནི་སྨན་བཅོས་ཅིག་བྱེད་ག་འགྲོ་ནས་མ་ཅིག་པ་ཅིག་རྒྱབ་ག་འགྲོ་ནས་ཀྱི་པེ་ཤ་སྤྲོད་འདུག་མ་ཤེས། དེ་འདྲའི་རྒྱལ་ཁབ་རང་བཙན་ཡོད་པ་ལས་དེ་ལྷག་དེ་འདྲའི་ཁེ་ཙམ་མི་འདུག་དེ་འདྲའི་སྐོར་ལ་ཁོང་ཚོ་སྲུང་སྐྱོབ་བྱེད་ཐུབ་ན་ལ་ཧེལ་ཐི་ཨིན་ཤུ་རེན་སི་སྤྲད་རོགས་ཞུ་ངེས་ཞིག་འདུག་ལ། ཨ་ནི་དེ་ཚོ་ལ་ཡང་ཅིག་ཤུགས་རེ་ཁྲིམས་རེ་ད་ཁྲིམས་རེ་བཟོས་པ་ཡིན་ན་ཨ་ནི་དེ་ཅིག་རེད་བ། ཨ་ནི་དེ་ཁོང་ལ་དགོངས་ཚུལ་ག་རེ་ཡོད་ཟེར་ཅིག་ད་གསུམ་པ་དེ་ཡང་ད་ལྟ་དྲན་སོང་། ད་ང་ཚོ་སྤྱི་ཚོགས་ནང་ལ་ཁྲིམས་དང་སྒྲིག་གཞི་ཟེར་ཅིག་གཉིས་ཡོད་པ། སྒྲིག་གཞི་དེ་སོ་སོ་སོ་སྤྱི་ཚོགས་སྡེ་ཚན་སོ་སོ་གི་ཀོ་མི་ནི་ཊི་སོ་སོ་སོ་གི་སྒྲིག་གཞི་ཡོད་པ། ཁྲིམས་དེ་ང་ཚོ་བཅའ་ཁྲིམས་ཡོད་པ། ཀོན་སི་ཊི་ཊུ་ཤན། ད་ཁྲིམས་དང་སྒྲིག་གཞི་གཉིས་ཀོ་མི་ནི་ཊི་མཐུན་གྱི་མི་འདུག་ན་ཁྲིམས་ཀྱི་དབང་སྒྱུར་དགོས་རེད་གསུང་གི་འདུག་ད་ལྟ་ཉེ་ཆར་སྤྱི་འཐུས་ཀྱི་སྤྱི་འཐུས་དང་སྤྱི་འཐུས་ནང་ཡ་དང་དེ་འདྲའི་གནས་ཚུལ་བྱུང་བ་ཡིན་ན། སྡེ་ཚན་ཁ་ཤས་ཀྱིས་ཁོ་རང་ཚོའི་གི་སྒྲིག་གཞི་གི་བྱས་ནས་ཨ་ནི་མི་ཁ་ཤས་སྤྱི་འཐུས་ནས་མར་འཐེན་དགོས་བྱུང་ཡོད་ད། དང་པོ་ཡང་ན་ཐོབ་ཁོ་རང་ཡོད་མ་རེད་ད། མ་ཐོབ་སྔོན་ནས་ཁྱོད་རང་ལངས། ཁྱོད་རང་ཡང་ན་ཁྱོད་རང་དགོངས་པ་ཞུ་དགོས། ཡང་ན་དེ་འོས་ཤོག་ནས་ཁོ་རང་མར་འཐེན་དགོས་ཡོད་ཟེར་ལབ་རེད་བ། དེ་ཡིན་ན་ང་ཚོ་གི་ཀོན་སི་ཊི་ཊུ་ཤན་ནང་ལ་བཅའ་ཁྲིམས་ནང་ལ། If you are 18 years old ཡིན་པ་ཡིན་ན་ཨ་བབ་ཡིན་ན་ཁྱེད་རང་འོས་ཤོག་ལངས་ཡས་དང་ཡང་ན་ལོ་25་ཡར་ལངས་མེད་ན་ཁྱེད་རང་སྤྱི་འཐུས་ལངས་ཆོག་ཡས་ཀྱི་ཐོབ་ཐང་ཡོད། ད་འདི་སྒྲིག་གཞི་འདི་ཁྲིམས་དེ་ཨོ་ཝར་རུལ་བྱས་ཡོད་རེད། འདི་འདྲ་ཡིན་པ་ཡིན་ན་ད་ཁྲིམས་དང་སྒྲིག་གཞི་གཉིས་ངོས་བཞིན་ད་དོན་དག་སོ་སོ་གི་ངོས་བཞིན་འདི་རྩེ་རྒྱལ་ད་འགྲོ་བ་ཡིན། དོན་དག་སོ་སོ་གལ་ཆེན་མ་བཟོ་བ་འདི་འདྲའི་མི་གསུམ་རེ་ཅིག་མར་འཐེན་དགོས་བྱུང་སོང་བ། འོ་དེ་ཚོ་ལ་ནི་དགོངས་པ་ལ་སྤྱི་འཐུས་ནས་ཡོང་ཕན་ཐོགས་ལ་ནི་ཁྲིམས་བཟོ་ཡས་ཀྱི་ཨ་ནི་དེ་འདྲའི་གི་འཆར་གཞི་ག་རེ་ཡིན་ན་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་དང་པོ་དེ་ལ་ད་ལྟ་སྤུ་གུ་གི་གནས་སྟངས་དང་སྐོར་ལ་ཅིག་གསུངས་སོང་། ད་དེ་ཚོ་ཡང་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་ངས་བསམ་པ་ལ་དགོངས་ཚུལ་ཕུལ་ཡས་ད་ཏན་ཏན་ཡོང་གི་ཡོད་དེ། ཡང་གཏན་འབེབས་བྱས་དེ་འདྲ་ག་འདྲ་ཡིན་ན་ད་ལྟ་ངས་ཁྱོད་ཚོར་དྲང་པོ་ཞུས་པ་ཡིན་ན་རྒྱུས་མངའ་ཞུ་གང་ཡང་མེད། ཡིན་པ་ཡིན་ན་ཡང་སྤྱི་ཚོགས་ཀྱི་འགན་ཞིག་ཡོད་པའི་ཆ་ནས་ཏན་ཏན་བརྒྱུད་སྐུལ་དང་འབོད་སྐུལ་ཞུ་ཡས་དེ་འདྲ་ཏན་ཏན་ཡོང་གི་རེད་ཟེར། ལྷག་པར་དུ་དཔེ་ཆ་བཞག་ན་ད་ལྟ་ཁྱེད་ཀྱི་བཙན་གཡེམ་དང་འབྲེལ་བ་རེད། དེ་ཚོ་ངོས་ནས་ཡང་ཅིག་མཚམས་རེ་དེ་འདྲའི་ང་ཚོ་དྲ་རྒྱའི་བརྒྱུད་ལམ་ཐོག་ནས་གོ་ཡོང་དུས་དང་གསར་འགྱུར་ཐོག་ནས་གོ་ཡོང་དུས་བློ་ཕམ་ཏན་ཏན་ཡོང་གི་འདུག་བ། འདིའི་རིགས་འདི་ལ་ཁོ་ང་རང་ཚོའི་གནས་སྟངས་ཙམ་མ་ཡིན་པའི་ཐོག་ནས་ས་གནས་ས་ཐོག་གི་ཁྲིམས་ཤིག་ཡོད་རེད། འདིའི་གི་རྒྱ་གར་གཞུང་གི་ཁྲིམས་ཤིག་ཡོད་རེད། དེ་གཞི་བཟུང་གི་བཙན་བྱོལ་བོད་མིའི་གི་གནས་སྟངས་གཞི་ལ་བཞག་པའི་གི་ང་ཚོའི་ག་རེ་ཟེར་དགོས་རེད། ལམ་ལུགས་ད་ལྟ་ག་འདྲ་ཡོད་པ་ཆ་ཚང་ཞིག་ངས་བལྟས་བྱས་ནས་མ་འོངས་པ་ལ་ཡང་འདི་སྒང་ལ་ཡང་དངོས་གནས་བསམ་ཚུལ་ཞུ་ཡས་དང་འགན་ཏན་ཏན་འཁྱེར་གྱི་ཡིན་ཞེས་ཞུ་ཡས། དེ་ནས་ད་ལྟ་སློབ་གྲྭ་ནས་སྤུ་གུ་ལོ་ཆུང་ཆུང་ཕར་ཚུར་ཕེབས་དང་གསུང་ཡས་ཞུ་བ། ད་དེའི་རིགས་དེ་ཁྲིམས་ལ་གཏན་འབེབས་བྱས་ནས་ཕ་མའི་གི་ གནས་སྟངས་དང་ཡང་མང་པོ་ཅིག་ཐོག་ནས་ལྕོགས་ཀྱི་ཡོད་རུང་ལྕོགས་ཀྱི་མེད་རུང་ད་དེ་ཚོ་ཡང་ང་ཚོ་ག་ཚོད་རེད་ས་གནས་ས་ཐོག་ལ་བལྟས་བྱས་དགོངས་པ་བཞེས་བྱས་གོ་བསྡུར་བྱས་བྱས་རེད་འདུག་མ་གཏོགས་ད་འདིའི་བར་ལ་སྔོན་མ་ཚོ་ལ་བཀའ་མོལ་ཏོག་ཙམ་བྱུང་སོང་། ཡང་གཅིག་གིས་ཁ་སང་དུ་ཞུས་པ་ཡིན་ན་ནས་པཱ་ལགས་ཀྱིས་ག་ཚོད་རེད་ཤོག་གུ་སྒང་གི་རྨོན་དེ་ངས་དངོས་གནས་ཞིང་ཁ་ལ་འགྲོ་གི་མི་འདུག་ཅེས་གསུངས་ནས་དེ་འདྲས་བྱུང་བའི་ལོ་རྒྱུས་ཡོད་རེད་གསུངས། ད་ཁོ་བྱེད་དུས་དངོས་ཡོད་ག་རེ་རེད་འདུག་ངས་ཕ་གིར་བལྟས་བྱས་ནས་ངས་དངོས་གནས་འདིའི་སྒང་ལ་ཡང་འབད་བརྩོན་ཞུ་གི་ཡིན། སོ་སོ་འདྲ་བོ་ཕྱིན་པ་ཡིན་ན་ཕྲུ་གུ་ལོ་ཆུང་ཆུང་ཕྲུ་གུ་ལྔ་གི་ཕ་མ་ཡིན། དེ་འདྲས་ཡིན་དུས་ཁོ་ཚོ་གལ་ཆེན་པོ་རེད། ཏན་ཏན་དོ་སྣང་བྱེད་ཀྱི་ཡིན་ཞུ་ཡིན། དེ་ནས་ད་ལྟ་health insurance་དེ་ད་ལྟ་ཅིག་འདས་པའི་གི་གནས་སྟངས་གཞི་ལ་བཞག་པའི་གི་མང་པོ་ཅིག་གིས་ནི་ད་སོ་སོ་འགྲོ་བའི་སྐབས་མཚམས་ལ་གོ་བསྡད་དུས་ནི་ཡག་པོ་དཔེ་འདུག་འདི་གི་ཕན་ཐོགས་ཆེན་པོ་བྱུང་སོང་། ནང་མི་བོང་བུ་དོན་ནི་སྐྱབས་སོང་གསུང་མཁན་དེ་མང་པོ་ཞིག་གོ་བསྡད་འདུག་ད་ཡིན་པ་ཡིན་ན་ཡང་དངོས་གནས་ད་ལྟ་ཁྱེད་ཀྱིས་གསུང་ཡས་དེ་རེད། ད་ག་སོ་རེད། ད་ང་ཚོ་ཡ་གཞུང་ལ་ཡ་ཕུལ་ཡས་དེ་ལོ་ལ་སྒོར་མོ་སྔོན་མ་ཡིན་ན་3000་རེད། ད་ལྟ་ཡིན་ན་རང་འཇགས་ཡིན་ན་ག་འདྲས་ཡིན་ན་གསུང་ཡས་དེ་དེ་ཚོ་དང་ཕུལ་མ་ཐུབ་མཁན་དེ་ཚོ་ལ་དངོས་གནས་ང་ཚོ་སྤྱི་ཚོགས་ཀྱི་བརྒྱུད་ལམ་ཅིག་གི་ཐོག་ནས་ཕྱག་རོགས་གནང་མཁན་ཅིག་ཏན་ཏན་ཡོད་ཀྱི་རེད། ད་ང་ཚོ་གནང་ཐུབ་དགོས་ཀྱི་རེད་བསམ་གྱི་འདུག་སོ་སོ་འགན་ཅིག་ཡོད་པའི་ཆ་ནས་ཞུ་ཡས་དང་ལྷག་པར་དུ་དཔེ་ཆ་བཞག་ན་ད་ལྟ་བར་དུ་ལ་སྤྱི་ཚོགས་ནང་ལ་ཡང་ཅིག་ཉམ་ཐག་རེད། དཀའ་ངལ་ཡོད་པ་རེད། དེ་འདྲས་མང་པོ་ཅིག་གིས་འབྲེལ་བ་བྱས་བྱས་ནས་རོགས་པ་བྱས་པ་དེ་འདྲས་སོ་སོའི་ངོས་ནས་བྱུང་སོང་། ཡིན་པས་ན་ད་ལྟ་འདི་སྤྲད་ཐུབ་མ་སོང་། དེ་ལ་དཔེ་ཆ་དེ་འདྲས་རོགས་པ་བྱེད་རོགས་བྱེད་ཟེར་མཁན་དེ་ད་ལྟ་བར་དུ་མ་བྱུང་། འདི་ཡིན་དུས་གང་ཡང་དེ་མ་འོངས་པ་དེ་ཚོ་ངོས་ནས་ང་ཚོ་ཚང་མས་དོ་སྣང་བྱེད་ཅིག་དང་། ཨ་ནི་རྒྱ་གར་གྱི་དཔེར་ན་3000་ནས་5000་ཟེར་བ་ཞིག་ལབ་ཡིན་ན་ཨ་རི་ལ་ཟ་རྒྱུ་བྱས་ན་ཆེན་པོ་མ་རེད་བ། དེ་ཚང་མས་ཀྱི་ངོས་ནས་ཕྱར་གྲུ་མཉམ་འདེགས་གནང་དགོས་ཞིག་འདུག་བསམ་གྱི་འདུག་འདི་ཡིན་དུས་ངས་ཁ་སང་དུ་བ་ལ་ཞུས་པའི་དཔེ་མཚོན་ཞིག་དཔེར་ན་ང་ཚོ་ད་བྱང་ཨ་རིའི་ནང་ལ་རེད། ལྷོ་བྱང་ཨ་རིའི་ནང་ཡོད་པའི་བོད་མི་རྣམ་པ་ཚོ་རེད། ཅིག་ད་ནིའུ་ཡོག་ནང་ལ་རེད། ཁོ་ང་ཚོ་ལེགས་པའི་ཆ་བལྟས་པ་ཡིན་ན་ཡོད་བསྡད་པ་ཡང་ཞན་པའི་ཆ་མང་པོ་ཡོད་པ་བྱེད་དུས་ཡང་ལེགས་པའི་ཆ་ནས་བྱས་པ་ཡིན་ན་ང་ཚོ་མོན་གྷོ་ལ་ཡང་ནང་མི་ཞིག་དཀའ་ངལ་འཕྲད་བྱས་ནས་རྒྱ་གར་སྒོར་མོ་10000་ལས་ལྷག་བསྡུས་པ་དེ་འདྲ་བྱུང་སོང་བ་རེད། དེ་ཡང་ང་ཚོ་ངོས་ནས་གཟི་བརྗིད་རེད། དེ་འདྲ་ཡིན་དུས་ཨ་རི་ནས་དངོས་གནས་ཞལ་འདེབས་ཆེན་པོ་བསྡུས་བསྡད་ཡོད་པ་རེད། དེ་ཚོ་ལ་འཚམས་འདྲི་དང་བཀའ་དྲིན་ཆེ་ཞུས་པ་དང་སྦྲགས་ནས་སླད་མ་འོངས་པར་ཡིན་པ་ཡིན་ན་དངོས་གནས་མཐུན་འགྱུར་གནང་རོགས་གནང་། སྔོན་མ་ང་རང་ཚོ་དང་འབྲེལ་བ་ཡོད་མཁན་གྱི་གྲོང་པ་ཅིག་ད་ལྟ་ཝི་སི་ཀོན་སིན་ལ་ཡོད། ད་ངས་མིང་ཞུ་མི་དགོས་པ་ཞིག་ཨ་ནི་རྒྱ་གར་བལ་ཡུལ་ནས་ཁོ་ཚོ་རོགས་པ་དགོས་འདུག་ཅེས་གསུངས་དུས་ཨ་མ་ལགས་ཀྱིས་ལན་ཅིག་བརྒྱབ་ཤག་འདི་ངས་དེ་རིང་འདིར་ཞུ་ཆོག་ག་རེ་གསུངས་འདུག་ལབ་ན་ཨ་མ་ལགས་ཨ་མའི་བུ། ང་ཚོ་དེ་ལ་སྟོང་ནས་སྟོང་ཁྲི་འབུམ་བསགས་ཡས་ཀྱི་བསམ་བློ་རེད། ཁོ་ཚོ་ཉིན་རེ་ཉིན་རེ་གི་ཁ་ལག་ཟ་ཡས་ཀྱི་གནས་སྟངས་མ་འདང་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ང་ཚོ་བསགས་ཡས་དེ་ལ་ཁོ་ཚོ་ལ་ཕན་ཐོགས་ན་ཡག་མི་འདུག་ཨ་མའི་བུ་རོགས་པ་བྱེད་ལབ་པ་ཡིན་གསུངས། ཕྲུ་གུ་དེ་གས་ཨ་མ་ལགས་ཡིན་དང་ཡིན་དང་རོགས་པ་བྱས་པ་རེད། ཨ་མ་ལགས་དུས་ཚོད་རྣམ་པ་ཀུན་ཏུ་དེ་འདྲའི་གསུང་གི་རེད། ད་ལྟ་ཁོ་རང་ཚོ་ནང་མིའི་འཚོ་བ་གནས་སྟངས་ཡག་ཐག་ཆོད། དེ་ཡིན་དུས་གང་དེའི་དཔེ་མཚོན་དང་སྦྲགས་ནས་རྣམ་པ་ལྷན་རྒྱས་ཚང་མས་ཐུགས་ཁུར་གནང་ནས་གནང་རོགས་གནང་ཞེས་ཞུ་ཡིན། ད་དེ་ནས་ད་ལྟ་ཁྲིམས་དང་སྒྲིག་གཞི་གཞིར་བཟུང་གི་ལོ་དང་བབ་དང་གནས་སྟངས་དང་དེ་ཚོ་ཚང་མ་ལ་ཡ། ད་ནི་ངས་ཁ་སང་གོང་དུ་ཞུས་པ་ཡིན། ད་སོ་སོ་འདྲ་བོ་བྱས་ན་ལོ་ཕལ་ཆེར་ད་18 19་དུ་བ་བྱས་ནས་སྤྱི་ཚོགས་ནང་ལ་དོ་སྣང་བྱས་འགན་འཁྱེར་ནས་ཡོང་བསྡད་པ་རེད། ད་ལྟ་དེ་མ་ཐག་ཏུ་ངས་ཀྱི་འདི་དང་འདི་ལ་འདི་བྱེད་ཀྱི་ཡིན་ཞེས་ཞུས་བྱས་མི་གཅིག་གི་ནུས་པ་ཐོན་ཡས་གང་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ད་དེ་རིང་འདི་ང་དྲན་པའི་ཐོག་ནས། རྒན་དབང་རྒྱལ་ལགས་འདས་པོ་དེ་གི་སྔོན་མ་2011་ལ་ང་ཚོ་བགྲོ་གླེང་གྲུབ་པའི་རྗེས་ལ་ང་རང་སྒེར་གྱི་གཏམ་བཤད་བྱེད་པའི་སྐབས་སུ་སླེབས་བྱས་ནས་ཁྱེད་རང་འདྲ་བོ་ཅིག་སླེབས་པ་ཡིན་ན། བཀའ་མོལ་གནང་ཡས་ཀྱི་བརྒྱུད་རིམ་ནང་ནས་ཕ་གི་མི་དེ་ལ་ཡང་བསམ་ཤེས་གོ་ཤེས་བྱས་བྱས་ནུས་པ་ཐོན་པ་ཞིག་ཡོང་ཐུབ་ས་རེད། ལྷོ་བྱང་ཨ་རིའི་ནང་ལ་ཡང་སྤྱི་འཐུས་མང་རུ་བཏང་ཡས་ལ་ཁྱེད་རང་གི་ནུས་པ་ཐོན་ས་རེད་ཅེས་རྒན་ལགས་ཀྱིས་བསྟོད་བསྔགས་དང་སྦྲགས་ནས་འདི་འདྲ་གསུངས་སོང་། ད་དེ་རིང་འདིར་ངས་བེད་སྤྱོད་བྱས་བྱས་ན་ནི་དངོས་གནས་མ་འོངས་པར་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་བྱེད་ཡས་དེ་ཚོ་ལ་མང་པོ་ཅིག་གིས་རྒྱབ་སྐྱོར་དང་ག་ཚོད་རེད་ཁོ་མོས་འདུན་དགོས་པ་རེད། འདི་དངོས་གནས་ང་རང་ཚོ་སྤྱི་པའི་སྒྲིག་འཛུགས་ཡར་རྒྱས་འགྲོ་ཡས་ལ་ཡ་ཨ་ནི་ངས་གཞི་ལ་བཞག་པའི་གི་ཨ་ནི་ཕན་ཐོགས་ཡོད་པ་དེ་གས་དངོས་གནས་འགྱུར་བ་བཏང་ཡས་དང་སྤྱི་ཚོགས་ནང་ལ་ཡ་ཕན་ཐོགས་མེད་པ་དང་དཀའ་ངལ་ཡོད་པ་དེ་རིགས་འདི་ང་ཚོ་ག་ཚོད་རེད་ད་ཁོ་མ། གནོན་འཕྲི་སྤོ་གཅོག་ག་རེ་བྱེད་དགོས་འདུག་དེ་ལ་ཏན་ཏན་དོ་སྣང་བྱེད་ཀྱི་ཡིན། ལྷག་པར་དུ་ངས་གཅིག་འདི་ཞུ་གི་ཡོད། ད་ལོ་ལ་ཡ་ཐེངས་གཅིག་གཉིས་ཚོགས་འདུ་བཅར་དགོས་རེད། ཚོགས་འདུ་མ་བཅར་སྔོན་ལ་ཡ། ད་ས་གནས་འདུ་བ་ལ་བཅར་ཡས་གོ་སྐབས་ཏན་ཏན་ཡོང་སྲིད་པ་རེད། མེད་པ་ཡིན་ན་ཡང་དྲ་རྒྱའི་བརྒྱུད་ལམ་ཐོག་ནས་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་གསུང་ཡས་རེད། ག་ཚོད་རེད་ང་ལ་ཡ་ད་འདི་འདྲ་འདི་འདྲ་བྱས་ནས་བསམ་འཆར་གནང་མཁན་འདི་འདྲ་གི་ང་ཚོ་འཆར་གཞི་གཅིག་གི་རིམ་པ་ཞིག་བཟོ་གི་ཡིན། ད་དེང་སང་ང་ཚོ་དྲ་རྒྱའི་བརྒྱུད་ལམ་ལས་སླ་བ་མ་རེད། དེ་འདྲས་བཟོ་གི་ཡིན། ཨ་ནི་དེའི་སྐབས་སུ་རྣམ་པ་ལྷན་རྒྱས་ཚོ་གནང་རོགས་གནང་། ཨ་ནི་གྲུབ་པའི་རྗེས་ལ་ཡིན་པ་ཡིན་ན་ཡང་ད་དྲ་རྒྱའི་བརྒྱུད་ལམ་ཐོག་ནས་རྩ་བའི་ང་ཚོ་ད་ལྟ་ཆ་ཚང་ཅིག་གཟིགས་ཡས་ཡོད་རེད། ང་ཚོ་ཞུ་དགོས་ཀྱི་མ་རེད། ཡིན་པ་ཡིན་ན་ཡང་ལྷོ་བྱང་ཨ་རི་དང་འབྲེལ་བའི་གནད་དོན་གལ་ཆེ་ག་རེ་ག་རེ་ག་རེ་ཡོད་པས་འདི་ཚང་མ་མར་མཁྱེན་རྟོགས་ཡོང་ཡས་ཆེད་དུ་ལ་སོ་སོའི་ངོས་ནས་དེ་ཚོ་འགྲེམས་སྤེལ་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། དེ་ཡིན་དུས་གང་ལྟར་ཞུ་དོན་འདི་མི་མང་དང་མཉམ་དུ་ལ་ཟམ་པ་བྱས་བྱས་ནས་དུས་དང་རྣམ་པ་ཀུན་ཏུ་ངས་ འབྲེལ་བ་ཞུ་ཡོང་གོ། ཨ་ནི་དེའི་སྐབས་སུ་རྣམ་པ་ལྷན་རྒྱས་ཚོ་གི་དགོངས་ཚུལ་དེ་ཚོ་དངོས་གནས་ཕུལ་དུ་ཕྱིན་པ་ཞིག་ངས་ཞུ་ཐུབ་ཡས་དང་ཨ་ནི་གྲུབ་འབྲས་ཡོད་པ་ཞིག་སོན་ཐུབ་ཡས་ལ་སོ་སོས་དཀའ་ལས་རྒྱག་གི་ཡིན་ཞུ་ཡིན། ཐུགས་རྗེ་གནང་། དེ་ལ་ད་ལྟ་འདི་དྲ་རྒྱ་ཐོག་བྲིས་པ་ཅིག་རེད་ཤག་ད་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་རྒྱ་བལ་འབྲུག་གསུམ་བརྩིས་པའི་བཙན་བྱོལ་ནང་ལོགས་ལ་ཡ་ད་ང་ཚོ་ཆོལ་ཁ་གི་འོས་མི་བཞེངས་ཡ་ཆོག་གི་ཡོད་རེད། ཨ་ནི་འོས་བསྡུ་ནང་ལོགས་ལ་ཡ་ག་རེ་ཟེར་རེད། ད་ཆ་ཤས་ནས་འོས་འཕེན་ཆོག་གི་ཡོད་རེད་ཟེར་ཡ། ད་ང་ཚོ་ཕྱི་རྒྱལ་ཁག་ལ་བཞུགས་ཡོད་དེ་ཚོ་ཆོལ་ཁ་ནང་ལོགས་ལ་ཡ་བཞེངས་ཆོག་གི་ཡོད་མ་རེད། ད་ག་ནང་བཞིན་འོས་བླུག་ཡ་གི་ད་ལྟ་ཐོབ་ཐང་དེ་ཡོད་མ་རེད། དེ་ཡ་དགོངས་ཚུལ་ག་རེ་ཡོད་ན་ཟེར་བ་དེ་འདྲ་ཞིག་ཤག་དེ་འདྲ་སོང་། ད་ང་ཚོ་བཙན་བྱོལ་ནང་ལ་ཡ་རྒྱ་བལ་འབྲུག་གསུམ་ནང་ལ་ཆོལ་ཁ་གི་འོས་མི་ནང་ལོགས་ལ་ཡ་བཞེངས་ཡ་ཆོག་གི་ཡོད་རེད། འོས་འཕེན་ཆོག་གི་ཡོད་རེད་པ། ཡིན་ནའི་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཡ་དཔེ་ཆ་བཞག་ན་ཨ་རི་འདྲ་ཅིག་ཡིན་ན་ཨ་རི་གི་ད་ལྟ་སྤྱི་འཐུས་རྣམ་པ་ཚོ་འོས་གཞི་བཞེངས་མཁན་ང་ཚོ་ཅིག་ཆོལ་ཁ་ནང་ལོགས་ལ་ཡ་འོས་འཕེན་ཡ་གི་ཐོབ་ཐང་དེ་ཡོད་མ་རེད་པ། དེ་ཅིག་དགོངས་ཚུལ་ག་རེ་ཡོད་ན་ཞུ་བ་དེ། ལགས་སོ། ཐུགས་རྗེ་གནང་། ད་ལྟ་དེ་ཆོལ་ཁ་གི་གནས་སྟངས་གཞི་ལ་བཞག་པའི་གི་དཔེར་ན་མི་འབོར་འདིའི་ནང་ལ་སྤྱིར་བཏང་ད་ལྟ་ང་ཚོ་ཕྱི་ལོགས་ཡང་ཨ་རིའི་ནང་ལ་བསམ་ཚུལ་ཆེན་པོ་རེད། ག་རེ་བྱས་ནས་ཞུས་པ་ཡིན་ན་ད་ལྟ་དཔེར་ན་རྒྱ་བལ་འབྲུག་གསུམ་ལ་ཡོད་པའི་གི་མི་འབོར་དང་ལྷོ་བྱང་ཨ་རི་དང་ཡུ་རོབ་རེད་བ། ད་ག་ནང་ལ་ཡོད་པའི་གི་མི་འབོར་དེ་དཔེར་ན་བརྒྱ་ཆ་འདྲ་པོ་གང་ལ་གང་འཚམ་ཉེ་བོ་ལོངས་ཡོང་གི་འདུག་གསུང་མཁན་དེ་འདྲ་མང་པོ་འདུག་བ། ད་ཉེ་བོ་ལོངས་ཀྱི་ཡོད་ན་མེད་ན་60་40་ཡིན་པའི་གི་གནས་སྟངས་དེ་འདྲ་གསུངས་བསྡད་ཀྱི་འདུག་དེ་འདྲས་ཅིག་གཞི་ལ་བཞག་པའི་གི་དངོས་གནས་ང་ཚོ་འགྱུར་བ་ཅིག་ཏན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 ་ང་ཚོ་འགྲོ་དགོས་འདུག་ཨ། དེ་འགྱུར་བ་འགྲོ་ཡས་ལ་ཡང་ཨ་ནི་འདས་པའི་གི་གནས་སྟངས་དང་ད་ལྟའི་ངས་ད་གིན་འབོད་སྐུལ་ཞུས་པ་ནང་བཞིན་ནས་འོས་ཤོག་འཕེན་པ་དང་དཔྱ་ཁྲལ་ལག་དེབ་ཕུལ་མཁན་གྱི་གྲངས་ཀ་གཞི་ལ་བཞག་པའི་གི་ཨ་ནི་ང་ཚོ་དངོས་གནས་ག་སོང་རེད། མི་འབོར་གྱི་གྲངས་ཚད་དེ་ཏན་ཏན་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ད་ཡིན་པ་ཡིན་ན་ཡང་ད་བྱང་ཨ་རི་དང་ཡོ་རོབ་བཅས་ཨོ་སི་ཀྲེ་ལི་ཡ་དང་ཨེ་ཤི་ཡ་ནང་ལ་ཡོད་པའི་གི་སྤྱི་འཐུས་ལྔ་དེ་གི་བརྒྱུད་རིམ་ཐོག་ནས་མི་འབོར་མང་རུ་བཏང་ཡས་མ་གཏོགས་ཆོལ་ཁའི་གི་ཐོག་ནས་ད་ལྟ་རྡོབ་དེ་ག་ལ་འདི་བྱེད་འདི་བྱེད་མ་བྱེད་ཞུ་ཡས་དེ་ཏན་ཏན་ཁག་པོ་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་དགོངས་ཚུལ་དེ་འདྲ་ཁ་ཤས་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། ཡང་ཆོལ་ཁའི་གི་ད་མི་འབོར་མང་པོ་ཅིག་དེར་ཡང་ཕེབས་ཚར་དུས་ཨ་ནི་ང་ཚོས་གི་བུད་མེད་གཉིས་ལ་གོ་སྐབས་ཡོད་པ་ནང་བཞིན་དུ་བ་ནས་ཆོལ་ཁ་རེ་ནས་མི་གཉིས་རེ་གོ་སྐབས་ཕུལ་ན་གསུང་མཁན་དེ་འདྲའི་ཡང་དགོངས་ཚུལ་ཡོང་གི་འདུག་ཡིན་པ་ཡིན་ན་ཡང་ངའི་ངོས་ནས་ད་ལྟ་འདི་ཅིག་ཁ་སོ་རེ་ཡག་ཤོས་རེད་ཟེར་གྱི་བསམ་བློ་ནང་ལ་ཁས་སླེབས་མ་སོང་། འདི་འདྲ་ཡིན་དུས་ད་ངས་འདས་པའི་གི་དངོས་གནས་སྤྱི་པའི་སྒྲིག་འཛུགས་ནང་གི་འགན་འཁྱེར་མཁན་རེད། ད་ལྟ་བའི་གི་གཞོན་སྐྱེས་མཁས་དབང་ཚོ་རེད། མི་མང་གི་དགོངས་ཚུལ་རེད། ལྷག་པར་དུ་དཔེར་ན་སྤྱི་ཟུར་རྣམ་པ་ཚོ་རེད། ཁོང་རྣམ་པ་ཚོ་གི་དགོངས་ཚུལ་བསྡུ་རུབ་བྱས་བྱས་ནས་ང་ཚོ་རེད་བ་ཁོ་རང་གཅིག་གི་ལོ་དེར་མཐོ་འབྲིང་གསུམ་གྱི་གྲོས་བསྡུར་སྒང་ཟེར་བྱས་དེ་གྲོས་བསྡུར་ཞུས་བྱས་ནས་མ་འོངས་པ་ལ་གྲོས་ཚོགས་ནང་ལ་ཡང་འདིའི་ཐོག་ལ་ཏན་ཏན་སོ་སོ་སླེབས་པའི་དབང་དུ་བཏང་བ་ཡིན་ན་ཏན་ཏན་ངེད་ཀྱི་ག་རེ་ཟེར་དགོས་རེད། གསུང་མ་འཇོན་ནས་མ་ཡིན་པ་འདི་སྒང་ལ་ངས་བསམ་ཚུལ་ད་དོན་དང་ལྡན་པ་ཅིག་ཕུལ་ཐུབ་པའི་ངའི་ངོས་ནས་དྲ་རྒྱའི་བརྒྱུད་ནས་དྲི་བ་གནང་མཁན་ཡང་ངས་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁོང་ཚོ་གསུང་མཁན་ཡོད་མིན་ན། མེད་པ་ན་འོ་དེ་འདྲའི་ཅིག་གང་བཞག་གི་ཡིན། ད་མ་མཇུག་མ་སྒྲིལ་གོང་ལ་ཡ་ཀུན་དགའ་ལགས་ནས་དེ་མཇུག་སྡོམ་གྱི་གསུང་བཤད་རྒྱག་གསུང་ཡ་ཡོད་ན་འོ་དེ་ཅིག་གསུང་ཚར་རྗེས་ལ་ཡ་ཐུགས་རྗེ་ལེགས་འབུལ་ཞུ། ད་མཐའ་དོན་འདི་ལ་ཡ་དེ་འདྲ་ཞུ་ཤེས་ན་རྣམ་པ་ལྷན་རྒྱས་ཚོ་ལ་སླར་ཡང་ག་རེ་ཟེར་དགོས་རེད། ད་སྤྱི་འཐུས་སྔོན་འགྲོ་གི་འོས་བསྡུ་བརྒྱུད་རིམ་གྱི་ནང་ལ་རྣམ་པ་ལྷན་རྒྱས་ཚོ་གི་རྒྱབ་སྐྱོར་ཆེན་པོ་ཐོབ་ནས་ཅིག་སོ་སོའི་གི་བློ་ཡུལ་ལ་མ་ཤོང་ཡ་འདྲ་བོ་ཅིག་བྱུང་སོང་། ད་རེས་ཀྱི་འོས་བསྡུ་གི་བརྒྱུད་རིམ་འདི་འཁྲུག་པོ་བྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གནས་སྟངས་ཅིག་གི་འོག་ནས་རྣམ་པ་ལྷན་རྒྱས་ཚོ་བཞུགས་དགོས་མ་རེད། ད་དེ་འདྲའི་ཅིག་འོག་ནས་ག་འདྲས་བྱེད་ཀྱི་ཡོད་ན་བསམ་པའི་ཐེ་ཚོམ་ཆེན་པོ་བྱུང་སོང་། ཡིན་པ་ཡིན་ན་ཡང་རྒྱབ་སྐྱོར་ཆེན་པོ་ཐོབ་བྱས་ནས་ད་རིང་འདིར་ཡ་སྔོན་འགྲོ་ནང་ཐོབ་ནས་དངོས་གཞི་ལ་སླེབས་པ་རེད། འདི་འདྲའི་ཡིན་དུས་རྣམ་པ་ལྷན་རྒྱས་ཚང་མས་ཀྱིས་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ། ཨ་ནི་སོ་སོའི་ངོས་ནས་ད་ལྟ་བར་དུ་ལ། ག་རེ་ཟེར་དགོས་རེད། ཕྱི་གསལ་ནང་གསལ་ལྷག་བསམ་རྣམ་དག་ག་རེ་ཡིན་པ་དེ་རྣམ་པ་ལྷན་རྒྱས་ཚོ་སྐུ་མདུན་ལ་ཞུས་ནས་བཅར་བ་ཡིན། དེ་ལ་ངས་ལས་གང་ཡང་མེད། རེད་བ། དེ་ཡིན་དུས་སོ་སོའི་གི་བསམ་བློ་བཏང་སྟངས་དེ་གང་ལྟར་སྤྱི་བོ་གི་སྤྱི་གཙུག་དེ་ལ་གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་དེ་ང་ཚོ་སྙིང་ག་ལ་བཞག་བོད་མི་རིགས་དེ་ང་ཚོ་གི་སེམས་ལ་བཞག་ནས་དངོས་གནས་དྲང་གནས་ང་ཚོ་ལས་ཀའི་སྒང་ལ་ཡང་ལག་ལེན་ཕྱིན་པ་ཡིན་ན་འདི་ནོར་གི་མ་རེད། འདི་རྩ་བ་རང་ནོར་གི་མ་རེད། དེ་འདྲ་ཡིན་དུས་གང་ལ་ད་ལྟ་བར་དུ་ལ་ཡིན་པ་ཡིན་ན་བསམ་བློ་མཐུན་དང་མ་མཐུན་དང་གནས་སྟངས་དེ་འདྲ་ཏན་ཏན་ཆགས་བྱུང་ཡོང་གི་རེད་དེ། ཡིན་པ་ཡིན་ན་ང་ཚོ་ཆེ་ས་ནས་རྩ་བ་རང་ནོར་གི་མ་རེད། དེ་ངས་ནོར་མི་ཡོང་། ལྷག་པར་དུ་ད་ལྟ་དེ་ཁོང་རྣམ་པ་གཉིས་དང་རྒྱབ་སྐྱོར་གནང་མཁན་རྣམ་པ་ཚོ་འདས་པའི་བཀའ་སློབ་གནང་བྱས་དུས་ལ་ཐོན་ནས་རྒྱབ་སྐྱོར་གནང་མཁན་རྣམ་པ་ཚོ་ལ་ངས་ག་དུས་ཡིན་པ་ཡིན་ན་ངས་ག་ ཟག་བློའི་གྲོད་པ་ལ་སྐྱེས་གྲོད་པའི་ཆུ་མི་རྫོགས་ཟེར་བ་ནང་བཞིན་དེ་འདྲའི་གི་རྩ་བ་རང་ནས་ཞུས་མི་ཡོང་། དོན་གྱི་གོང་དུ་ཞུས་པ་ནང་བཞིན་སོ་སོ་གི་ད་ཆེན་སྐྱེས་པ་ཆགས་ན་ངས་འགོག་ཤུགས་རྩ་བ་རང་ནས་ནོར་མི་ཡོང་། ལྷག་པར་དུ་སྤྱི་ཚོགས་ཀྱི་བརྒྱུད་རིམ་ནང་ལ་ཡང་ད་ག་ལ་གང་འཚམ་ད་གིན་གོང་དུ་ནོར་བཟང་ལགས་གསུངས་པ་ནང་ལྟར་རེད། ངས་ཀྱི་ཞུ་ཡས་དེ་ག་རེ་ཞུས་པ་ཡིན་ན་ད་ལོ་17་18་ནས་བྱས་ནས་ལས་ཀ་བྱས་ནས་སླེབས་ཡོང་དུས་ད་འགྲིག་འདུག་འགྲིག་མི་འདུག་ད་འགྲིག་འདུག་གསུངས་ནས་བསྟོད་བསྔགས་གནང་མཁན་ད་ཁག་པོ་རེད། ད་མི་འདུག་གསུང་མཁན་དེ་མང་བ་ཡོད། ཡིན་པ་ཡིན་ན་ཡང་འདི་བློས་མ་བཏང་བྱས་ནས་སླེབས་དུས་ཨ་ནི་དབྱིན་ཇི་གི་བཤད་སྲོལ་ཞིག་གསུངས་ཏེ་ང་ལྕགས་ཀྱི་མི་ཡིན་ཞུས་པ་རེད། དེ་འདྲས་ཀྱི་གནས་སྟངས་གཞི་ལ་བཞག་པའི་གི་སོ་སོའི་ངོས་ནས་ཚུར་ག་རེ་ལབ་ཀྱི་ཡོད་ན་ཡང་ང་ཚོ་བོད་མི་རྒྱལ་བ་རིན་པོ་ཆེ་གི་མི་སེར་འབངས་མི་སེར་ཞིག་ཡིན་པའི་ཆ་ནས་ང་ཚོ་སྐྱེས་ཕོ་རབ་མོ་རབ་ཅིག་ཁོག་པའི་ནང་ནས་ད་ལི་སྟོང་གསུམ་ཤོང་པ་རེད་ཟེར་དཔེ་ཡོད་པ་ནང་ལྟར་གྱི་ཤོང་བ་བྱས་ནས་བཟོད་བསྲན་བྱས་ནས་ནི་དངོས་གནས་གནད་དོན་འདི་སྒང་ལ་འགྲེལ་བཤད་རྒྱག་ཁྱོད་ཀྱི་ཁ་དང་མིག་དང་རང་འགྲེལ་བཤད་མེད་པ་བྱས། གནད་དོན་སྒང་ལ་འགྲེལ་བཤད་རྒྱག་ནས་ད་ལྟ་བར་དུ་ལ་ལས་དོན་ག་འདྲས་ཅིག་འགན་འཁྱེར་བ་ཡིན་ན་ཡང་བཀྲ་མ་ཤིས་པ་དེ་འདྲ་བྱུང་མ་སོང་། ད་དུང་ཡིན་པ་ཡིན་ན་ཡང་ངའི་བསམ་པ་ལ་ཡོང་གི་མ་རེད། དེ་འདྲས་ཡིན་དུས་སྒང་ལ་རྣམ་པ་ལྷན་རྒྱས་ཚོའི་ངོས་ནས་ཨ་ནི་ད་རེས་དངོས་གནས་ག་རེ་ཟེར་དགོས་རེད། ད་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་ད་ནི་གོང་དུ་གསུངས་པ་ནང་ལ་རེད། མི་གཉིས་ལས་ལྷག་འགྲོ་ས་ཡོད་མ་རེད། ཨ་ནི་གཅིག་ལ་ཤེས་ཞབས་བཀྱག་གཅིག་གི་ནང་ལ་ཡང་ཨ་ནི་ང་ལ་གོ་སྐབས་གནང་རོགས་གནང་། ཨ་ནི་གོ་སྐབས་གནང་བའི་གི་བརྒྱུད་རིམ་ནང་ལ་ཁ་སང་གོང་དུ་ངས་ཞུ་གྲུབ་པ་ཡིན། ད་ད་རིང་མཐའ་དོན་ཞུ་ཡ་ལ་ཡང་གཅིག་སོ་སོའི་ངོས་ནས་བློ་སྦྱང་བྱས་བྱས་དུས་ཚོད་བཏང་ཡས་རེད། ནང་མི་གི་རྒྱབ་སྐྱོར་རེད། ད་གང་ཅིའི་ཐོག་ནས་ད་རིང་ང་གྲ་སྒྲིག་ཡོད། དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚོ་ངོས་ནས་རྒྱབ་སྐྱོར་གནང་བྱས་སྤྱི་འཐུས་གཉིས་ནང་ནས་གཅིག་གི་དེ་གོ་སྐབས་དེ་རྣམ་པ་ལྷན་རྒྱས་ཚོ་ལ་གནང་རོགས་གནང་། ང་ལས་ཀ་བྱེད་ག་ཡོང་གི་ཡིན་ཞུ་གི་ཡོད། ང་ཞབས་བཀྱག་རྩོད་པ་ཡོང་གི་ཡིན་ཞུས་མེད། འདི་ཡང་རྣམ་པ་ལྷན་རྒྱས་ཚོར་མཁྱེན་རྟོགས་བྱས་ནས་ཞུ་ཡས་ཡིན། འདས་པའི་གི་ད་བལ་ཡུལ་ནང་ལ་ཡོད་པའི་སྐབས་མཚམས་ལ་དབུས་མངའ་རིས་སྤྱི་མཐུན་ཚོགས་པའི་གི་བརྟན་བཞུགས་སྐབས་དང་པོ་ཕུལ་བའི་རྗེས་ལ། ཨ་ནི་ཁྱེད་རང་དབུས་གཙང་ནང་ནས་སྤྱི་འཐུས་ནང་ལ་ལངས་རོགས་བྱེད་ཟེར་ནས་གསུངས་སོང་། དེ་ཡིན་པས་ན་ལོ་གཅིག་དང་ཕྱེད་ཀ་གཉིས་ནང་ནས་ཨ་རི་ལ་ཡང་འགྲོ་གི་ཡོད། ངས་གོ་སྐབས་ཞུས་མེད། དེ་འགྲིག་གི་མི་འདུག་སོ་སོ་གི་དུས་ཚོད་དང་འཚམ་གི་མི་འདུག་རན་གི་མི་འདུག་གོ་སྐབས་ཞུས་མེད། འདས་པའི་གི་ཡིན་པས་ན་2000་ད་ནས་དེ་བ་སླེབས་བྱས་ནས་སྐབས་13་14་ལ་ཡང་མི་མང་གིས་གོ་སྐབས་གནང་སོང་། དེའི་སྐབས་སུ་ཐོབ་ཡས་འདྲ་བོ་རྩིས་རྒྱག་པ་ཡིན་ན་ལས་སླ་པོ་རེད། མི་འབོར་ཕལ་ཆེར་200་300་ནས་500་བར་གྱི་རྒྱབ་སྐྱོར་ཐོབ་ཡིན་ན་ཐོབ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་དེའི་སྐབས་སུ་འདི་ང་ལ་རན་གྱི་མི་འདུག་ངས་ཁ་ཞེ་གཉིས་མེད་ཀྱི་ཞབས་ཕྱི་ཞུ་སའི་གི་ང་རང་ལ་ཡང་གནས་སྟངས་མི་འདུག་ངས་དགོངས་པ་ཞུ། ད་འདི་ཡིན་དུས་2011་ལ་ཡང་སོ་སོ་ག་ལ་གང་འཚམ་གྲ་སྒྲིག་ཡོད་པའི་རྣམ་པའི་ཐོག་ནས་རྣམ་པ་ལྷན་རྒྱས་ཚོ་སྐུ་མདུན་བཅར་བ་ཡིན། འོས་ཤོག་ཁ་ཤས་ཅིག་སླེབས་མ་སོང་། ཨ་ནི་ད་རེས་དེ་ལ་ཡང་སྔར་ལས་ལྷག་པ་གི་གྲ་སྒྲིག་ཨང་གསར་ཡོད། དེ་འདྲ་ཡིན་དུས་ལྷན་རྒྱས་ཚོས་གོ་སྐབས་གནང་རོགས་གནང་ཞེས་ཞུས་པ་དང་། ཨ་ནི་མཐའ་དོན་སླར་ཡང་ང་ཚོ་གང་ལྟར་ངོས་ནས་ང་ཚོ་ཆབ་སྲིད་པའི་སྐྱབས་བཅོལ་རེད། གོང་ས་མཆོག་བཀའ་གནང་དགོས་རེད། འདི་གཞིར་བཟུང་གིས་ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ཐོག་ནས་ང་ཚོ་ཚང་མས་ཀྱི་རྡོག་གཅིག་ཏུ་ནུས་པ་སྤུངས་བྱས་དངོས་གནས་ཕོ་བྲང་པོ་ཏཱ་ལ་སྐུ་མདུན་ལ་མ་འོངས་པའི་གི་ལོ་གསར་འཁྲུངས་སྐར་སྐུ་མདུན་དང་བསྟན་བདག་བླ་ཆེན་རྣམ་པ་དང་དངོས་གནས་གཞིས་བྱེས་མཉམ་འཛོམས་ཀྱི་ཐོག་ནས་བཏང་ཡ་ཡོང་ཡ་ཅིག་ངེད་ཀྱི་ཁ་ཞེ་གཉིས་མེད་ཀྱི་སྨོན་འདུན་ཡིན། ད་དེ་ང་ཚོ་ཚང་མས་ཀྱི་སྨོན་འདུན་ཡིན་དགོས་རེད་བསམ། འོ་འདི་འདྲས་ཞུས་ཚེ་དེ་རིང་འདི་སླར་ཡང་ད་རྒྱབ་སྐྱོར་གནང་མཁན་རྣམ་པ་ཚོ་རེད། མི་མང་ཚོ་རེད། ཕྱག་རོགས་གནང་ཟེར་ནས་དངོས་གནས་ཅིག་ད་ཞལ་ལག་ནས་མ་གི་གསོལ་ཇ་ནས་གྲ་སྒྲིག་ནས་མང་པོ་ཞུ་གནང་ཤག་ལྷན་རྒྱས་དང་རྣམ་པ་ལྷན་རྒྱས་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་སྐུ་ཚེ་རིང་། ཐུགས་རྗེ་ཆེ། ཨ་ནི་ད་ལྟའི་ཚིག་གཅིག་ཞུ་ཡ་ལ། ད་གལ་སྲིད་ཐོབ་པའི་དབང་དུ་བཏང་པ་ཡིན་ན། ངེད་ཀྱི་ག་རེ་ཟེར་དགོས་རེད། རྣམ་པ་ལྷན་རྒྱས་ཚོ་གོ་ཡས་ཐོས་ཡས་མེད་པ་བྱས་ནས་བསྡད་མི་ཡོང་། ཏན་ཏན་མི་ནི་སོ་ཊ་དུ་བ་ལ་བཅར། ལྷན་རྒྱས་ཚོ་བཀའ་ག་རེ་གནང་གི་ཡོད་པ་ན་སྒྲུབ་ཡས་ལ་ཏན་ཏན་སོ་སོ་ངོས་ནས་ཁས་ལེན་ག་རེ་ཟེར་དགོས་རེད། ད་དང་དུ་ལེན་བྱས་ནས་ངས་ཞུ་གི་ཡིན། དེ་འདྲ་ཡིན་དུས་གང་ལ་ལྷན་རྒྱས་ཚོ་ག་རེ་ཟེར་དགོས་རེད། ཐུགས་ལྷོད་ལྷོད་གནང་རོགས་གནང་། ཏན་ཏན་ངས་ག་རེ་ཟེར་དགོས་རེད། ད་ལས་ཀ་ག་རེ་ཡིན་པ་ཡིན་ན་ཡང་སོ་སོའི་ངོས་ནས་ཞུ་ཡས་ཀྱི་གྲ་སྒྲིག་ཨང་གསར་ཡོད། ཨ་ནི་དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་ངས་སླར་ནས་སླར་ཡང་མཇལ་ཡོང་ཞུ་ཡིན། ཐུགས་རྗེ་ཆེ་གནང་། སྐུ་ཚེ་རིང་། ཐུགས་རྗེ་གནང་། ད་མཇུག་སྡོམ་དེ་མ་མཇུག་མ་སྒྲིལ་ཡོད་དུས་ཟེར། གཙོ་བོ་ང་ཚོ་ད་དེ་ང་ཚོ་ཀུན་དགའ་ལགས་ཀྱི་རྒྱབ་སྐྱོར་ཚོགས་ཆུང་ང་ཚོ་མི་ནི་སོ་ཊའི་ངོས་ནས་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་ཡས་འདི་ད་གཙོ་བོ་ང་ཚོ་དེ་ད་རིང་འོས་བསྡུ་ནང་ལོགས་ཡ་ཆ་ཤས་ལེན་ཡ་དེ་རེད། མཉམ་དུ་ཡ་དེ་ག་ཚོད་བཅའ་སྒྲིག་ལ་དེ་དེ་ཚོ་དེབ་སྐྱེལ་གནང་ཡ་རེད། དེ་ཕུལ་མི་དངུལ་དེ་ཚོ་ཕུལ་མེད་པ་ཡིན་ན་འོ་དེ་ཚོ་ཕུལ་ཡ་ད་དེ་ཚོ་ད་ལྟ་དུས་ཚོད་ཡོད་བསྡད་པ་ཅིག་རེད། འོ་དེ་ཚོ་ཚང་མ་ལོག་ཆ་ཤས་ལེན་ཡ་གཅིག་ད་ཨ་ནི། རྣམ་པ་ཚོ་མཁྱེན་གསལ་རེད། ང་ཚོ་རྐུབ་བཀྱག་གཉིས་ཡོད་རེད། རྐུབ་བཀྱག་གཉིས་ཀ་སྒང་རྐུབ་བཀྱག་གཅིག་གཅིག་ཞུགས་མེད། རྐུབ་བཀྱག་གཉིས་ཀ་སྒང་ལ་ཡང་མི་ཚད་ལྡན་ཅིག་ ཡོང་དགོས་ཡ་གཅིག་ང་ཚོ་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད། འདི་ནང་ལོགས་ནས་ཨ་ནི་གོ་སྐབས་གཅིག་འདི་ཀུན་དགའ་ལགས་ཡ་གྲ་སྒྲིག་ཨང་གསར་ཡས་གསུངས་ན་གསུངས། ད་ག་ནང་བཞིན་རྣམ་པ་ཚོ་ནས་འོས་འཕེན་རོགས་གནང་ཞེས་ཇོ་བོ་འདི་རེ་བ་དང་སྨོན་འདུན་ཞུ་གི་ཡིན། ཨ་ནི་དེ་ནས་གཅིག་དང་ཡ་ཨ་ནི་ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལ་བརྟན་པ་དང་ཨ་ནི་བོད་ལ་ཡ་མྱུར་དུ་ང་ཚོ་གདན་འདྲེན་ཞུ་ཐུབ་པ་འདི་རེ་བ་དང་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ་གནང་སོང་། ད་ང་ཚོ་དུས་ཚོད་ཆུ་ཚོད་1་ཙམ་ཅིག་ཡོད་ལབ་ཀྱི་ཡོད། ཨ་ནི་རྣམ་པ་ཚོ་ཡང་དེ་སྐབས་ལ་ཀུན་དགའ་ལགས་མཉམ་དུ་བཀའ་མོལ་གནང་ཡ་དང་འདྲ་ཡོད་པ་ཡིན་ན་འོ་དེ་འདྲའི་དུས་ཚོད་ཅིག་ཡོད། འོ་དེ་ཞུ་གི་ཡིན། ཐུགས་རྗེ་ཆེ་རྣམ་པ་ཚོ།